ཡ་ད་དེ་རིང་ཁོས་དེ་དྲུག་རེད། So today, So some Thai people understand English. Oh, okay. We are talking. Oh, this is first time. So Thailand མི་ཁ་ཤས་དབྱིན་ཇི་སྐད་གོ་གི་ཡོད་ཀྱི་རེད། ཨ་ནི་དེ་རིང་། Particularly or specially for Thai Buddhist brothers, sisters. I'm extremely happy. རྒྱ་སྐད་སྐད་སྒྱུར་ག་རེ། རྒྱ་སྐད་སྐད་སྒྱུར། རང་ལ་ཡང་དབྱིན་ཇི་གཅིག་རོགས་བྱེད་མི་ཆོག་ག་རེ། སུས་རོགས་བྱེད་དགོས་རེད། In mid-60, I had opportunity having the Rosary Day pilgrimage to Thailand, and I very much impressed your country, Buddhist country. Of course, there are other sort of follow of, I mean, follow of other faith also there, but basically Buddhist country. Lot of Buddhist temple, lot of Buddhist statue, and lot of monk. Of course, naturally, amongst thousands, thousands of monk, some rubbish monk also, you see, possible. But basically, you see, your country is really Buddhist country, and practice of Vinaya is very good, very good discipline. I very much impressed. So basically, we are the follower of same teacher. That's Buddha Shakyamuni. And also, you see, the practitioner of Four Noble Truth, same. And 37 also the practice, same, common practice. And of course, Vinaya practice also same. Except little differences. The Tibetan Vinaya, according Mula Sarvasiddhivadin. So our precept, according Pratimoksha, 253. According Pali Pratimoksha, Theravada Pratimoksha, about 200, around 20 like that. So these are minor differences, but basically same. Like four Parajika, 13 sort of Sangha, whatever called, all these same. So differences, major differences, you are practice, your practice according Pali tradition. We, not only Pali tradition, but also Sanskrit tradition. So Sanskrit tradition is concerned, of course, after Buddha, firstly, it's a Takshashila Buddhist institution developed. Then later, the Nalanda institution develop. So most great masters of that institution, Nalanda institution, these not only Buddhist scholar, but also is a top scholar of Sanskrit sort of language. So many of these scholars like Nagarjuna, Aryadeva, Arya Asanga, all these top scholars, they are writing mainly in Sanskrit. So 8th century, on the invitation of Tibetan emperor Trisong Detsen, the one of the top scholar or master of Nalanda institution, Shantarakshita, came to Tibet. He established Buddhism. He as a monk. So Vinaya practice, Pali tradition there. And then on top of that, he also is a great scholar of Buddhist logic and Buddhist Madhyamika philosophy. So there are a lot of also text about Buddhist philosophy, Madhyamika philosophy mainly, and also Chittamantra philosophy. These sort of philosophical sort of lot of philosophical text in Sanskrit language, and then also the logic, mainly text wrote by Dignaga and Dharmakirti. So these not available, not only in Sanskrit, not only in the Pali language, but also not available in Chinese translation, only Tibetan translation. So usually I describe Tibetan Buddhism is pure lineage of Nalanda tradition, like that. So, in the past, we have not adequate sort of the close contact, the follower of Pali tradition and follower of Sanskrit tradition. So when you ask me some lecture on Buddha Dharma, and I thought, I think and think, the text, there should be some common sort of sutra which available both Tibetan language and the Pali language. There are, you see, like the Sutra of Four Noble Truths, and also like Dhammapada, this also is common. So I thought, you see, maybe that kind of a text may be suitable. But then I thought, since you come here to learn something new, so maybe another text which actually wrote by the main disciple or main student of the Shantarakshita, that is, his name is Kamalashila. Great scholar, Madhyamika philosopher, as well as great logician. So many his writing in Sanskrit. As his teacher, he also invited by Tibetan emperor. So after he reached Tibet, he wrote some text mainly for Tibetan audience. So I choose that text, maybe new. So you can say, after return from here, oh, some new ideas, new Buddhist way of thinking. So you already have the text? Okay. Okay, good. So now, as usual, at the beginning, we recite the, say, Mangalam Sutra. You can recite. Some monk, some Thai monk, the Mangalam Sutra. Mangalam Sutra. Okay. Oh. So please recite at the beginning Mangalam Sutra in Pali or in Thai. Now please recite. Start. ཁོ་འདི་ཀུན་འདི། མེ་རོ། ཐའི། Asevanā ca bālānaṃ paṇḍitānañca sevanā, pūjā ca pūjanīyānaṃ, etam maṅgalamuttamaṃ. Paṭirūpadesavāso ca katapuññatā, attasammāpaṇidhi ca, etam maṅgalamuttamaṃ. Bāhusaccañca sippañca vinayo ca susikkhito, subhāsitā ca yā vācā, etam maṅgalamuttamaṃ. Mātāpituupaṭṭhānaṃ puttadārassa saṅgaho, anākulā ca kammantā, etam maṅgalamuttamaṃ. Dānañca dhammacariyā ca ñātakānañca saṅgaho, anavajjāni kammāni, etam maṅgalamuttamaṃ. Āratī viratī pāpā majjapānā ca saññamo, appamādo ca dhammesu, etam maṅgalamuttamaṃ. Gāravo ca nivāto ca santuṭṭhī ca kataññutā, kālena dhammassavanaṃ, etam maṅgalamuttamaṃ. Khantī ca sovacassatā samaṇānañca dassanaṃ, kālena dhammasākacchā, etam maṅgalamuttamaṃ. Tapo ca brahmacariyañca ariyasaccāna dassanaṃ, nibbānasacchikiriyā ca, etam maṅgalamuttamaṃ. Phuṭṭhassa lokadhammehi cittaṃ yassa na kampati, asokaṃ virajaṃ khemaṃ, etam maṅgalamuttamaṃ. Etādisāni katvāna sabbatthamaparājitā, sabbattha sotthiṃ gacchanti, tantesaṃ maṅgalamuttamanti. Thank you. Now, perhaps many Tibetans. So I speak now Tibetan. Simultaneous translation. ཡོད་རེད་པ་ད། ཡ། ད་དེ་རིང་དེ། ད་ནང་པའི་ད་ཡུལ་གྲུ། ལྷག་པར་ཅིག་འདུལ་བའི་ཉམས་བཞེས་དེ་ཚོའི་གྲས་ཞེ་དྲག་ཡག་པོ་ཡོད་དེ་ངས་ད་འབར་མ་དང་ཐའི་ལེན་དང་། འོ་ད་ཀམ་བོ་ཌི་ཡ་དང་དེ་ཚོའི་གྲས་དེ་ཞེ་དྲག་ཡག་པོ་རེད། ད་དེ་རིང་དེ་ད་ཐའི་ལེན་ནས་ཁོ་རང་ཚོ་ཆོས་གྲོགས་ཚོགས་ཁག་ཅིག་དེ་ཕེབས་བྱས། ད་ཆོས་འབྲེལ་བྱུང་ན་ཟེར་ནས་དེ་ཚོ་རེ་འདུན་གནང་སོང་། སྔས་མ་60འི་ནང་ལ་ཡང་ང་ཐའི་ལེན་ལ་ད་རང་ག་འདྲ་སེ་ཡོད་ཡིན་པ་བཞུགས་ཏེ་རྒྱུག་གི་རེད། ཨ་ལས་འོང་། ཐའི་ལེན་ནས་ཐའི་ལེན་ལ་ཡང་ང་ཚར་ཕལ་ཆེར་གཉིས་གསུམ་བཞི་ཕལ་ཆེར་སླེབས་ཡོད་རེད། ཞེས་ཅིག་འདུལ་བའི་ཉམས་བཞེས་ཞེ་དྲག་ཡག་པོ་རེད། ད་མི་དགེ་སློང་འབུམ་ཕྲག་ཡོད་པའི་ནང་ལ་ཡང་རེ་ཟུང་རེ་ཟུང་ཞབས་འདྲེན་ཞུ་མཁན་ཡོང་གི་རེད་དེ། ཡིན་ནའི་སྤྱི་ཡོངས་ཞེ་དྲག་ཡག་པོ་རེད་ཤག་འདུལ་ཁྲིམས་འདི་ཚོ་གྲས་ཞེ་དྲག་ཡག་པོ་རེད། ཨ་ནི་བསོད་སྙོམས་ལ་ཕེབས་ནས། ང་དེ་དུས་ཕ་གིར་ཐའི་ལེན་ལ་ཡོད་པའི་ཁ་ཐུག་ལ་ཡ། སྐབས་གཅིག་ང་ཡི་བསོད་སྙོམས་ལ་མཉམ་དུ་ཕྱིན་པ་ཡིན། ཅིག་བཅོམ་ལྡན་འདས་ཞལ་བཞུགས་དུས་ད་དེ་འདྲ་ཡིན་གྱི་རེད་བསམ་པར་བློ་ལ་ཤར་ཡོད་བསྡད་པ་ཅིག་ཡག་པོ་ཞེ་པོ་འདུག་ངོ་མཚར་ཆེན་པོ་འདུག་བྱས་ནས། ད་ཁོ་རང་ཚོ་ལུང་པ་འདི་ནས་ཕེབས་པ་ཅིག་རེད། ད་ཁོ་རང་ཚོའི་ཆོས་བརྒྱུད་པཱ་ལིའི་ད་གཞུང་རྩ་བ་ལ་བཞག་བྱས་གནང་གི་ཡོད་རེད། ད་བོད་གངས་ཅན་གྱི་ཆོས་བརྒྱུད་དེ་གཙོ་བོ་མཁན་ཆེན་ཞི་བ་འཚོས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་གདན་ཞུ་གནང་ནས་བོད་ལ་ཡར་ཕེབས་བྱས། ཨ་ནི་སངས་རྒྱས་ཀྱི་བསྟན་པའི་རྨང་གཞི་རུ་འདི་བོད་ཀྱི་བཙུགས་གནང་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཁོ་རང་རང་ཉིད་འདུལ་བ་འཛིན་པ་ཆེན་པོ་ཞིག་རེད། ཨ་ནི་པཱ་ལིའི་གི་གཞུང་དང་ཐུན་མོང་བྱས་ནས་འདུལ་བའི་ཉམས་བཞེས་དེ་ཡོད་པའི་ཐོག་ལ་ཡ། ཨ་ནི་ལེགས་སྦྱར་ནང་ལ་ཡོད་བསྡད་པའི་མངོན་པའི་གཞུང་དེ་ཚོ་ཡིས་ད་ཞེ་པོ་ཅིག་གི་ད་ག་ཚོད་རེད། མཁས་པ་ཆེན་པོ་རེད་ཤག་དེ་དང་ཆབས་ཅིག་ལེགས་སྦྱར་གྱི་གཞུང་ནང་ལ་ཡོད་བསྡད་པའི་ཚད་མ་གཏན་ཚིགས་རིག་པའི་སྐོར་དེ་ལས་ཁོང་ཞེ་དྲག་མཁས་པ་རེད། བྱས་ཙང་ཨ་ནི་ཁོང་གིས་ད་གསར་དུ་བཏོད་བཞག་པའི་ནང་ཆོས་ཀྱི་ཆོས་བརྒྱུད་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ངས་ནམ་རྒྱུན་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་འདི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་ཡིན་ཟེར་ནས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ད་དེ་ནས་ད་དེ་བཤད་ཡག་གི་གཞུང་འདི། འཆད་བྱའི་གཞུང་འདི། ཨ་ནི་ཐོག་མར་ད་ཁོ་རང་ཚོས་དེ་ཆོས་འབྲེལ་བྱུང་ན་ཟེར་ནས་གསུང་དུས་ཙང་ནས། ད་ངས་གཞུང་འདི་ག་རེ་བྱེད་དགོས་ཡིན་ན་བསམ། བདེན་བཞིའི་མདོ་ཡོད་རེད། དེ་ཐུན་མོང་རེད་ཤག་བོད་ཀྱི་ནང་ལ་ཡོད་རེད། ལེགས་དེ་པཱ་ལིའི་ནང་ལ་ཡོད་བསྡད་པ་ཞིག་རེད། བྱས་ཙང་བ་དེ་འདྲ་ཅིག་གི་ཐོག་ནས་ཞུ་དགོས་ཡིན་ན་བསམ་དྲན་སོང་། ཡང་བསམ་བློ་གཉིས་པ་རེད་དེ། ཁོ་རང་ཚོ་ད་དོན་གཉེར་ཆེན་པོ་བྱས་ནས་འདིར་ཕེབས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཡང་ཅིག་གཞུང་གསར་པ་ཅིག་ཡང་གཟིགས་ཐུབ་ནས། ཡང་ཅིག་ཕ་གིའི་བློ་སྐྱེད་ཡོང་ཡག་དེ་འདྲ་གི་ཕན་ཐོགས་ར་མི་ཡོང་ངས་བསམ་ནས་དྲན་སོང་། ས་ད་གཞུང་འདི་སློབ་དཔོན་ཀ་མ་ལ་ཤཱི་ལ་ཨ་ནི་མཁན་ཆེན་ཞི་བ་འཚོས་བཀའ་སློབ་གཞི་བཟུང་བྱས་ནས། ཡང་བོད་ལ་ཡ་ཆོས་རྒྱལ་གྱིས་གདན་ཞུ་གནང་ནས་བོད་ལ་ཡ་ཕེབས། བྱས་ནས་ཁོང་གིས་རྒྱ་གར་ལ་བཞུགས་པའི་ཁ་ཐུག་ལ་དབུ་མ་སྣང་བ་ལ་སོགས་པ་དེ་ཚོའི་གྲས་མཛད་ཡོད་རེད་ལ། ཨ་ནི་བོད་རང་ལ་ཕེབས་པའི་རྗེས་ལ་ཡ་སྒོམ་རིམ་ཐོག་མཐའ་བར་གསུམ་དེ་མཛད་པ་དེ་ལོ་རྒྱུས་ནང་ལ་ད་གསལ་པོ་ཞེ་དྲག་རེད། སོ་དེ་འདྲ་ཡིན་དུས་ཙང་ནས་སྒོམ་རིམ་འདི་མར་ཞུས་ན་ཡག་པོ་མེད་འགྲོ་བསམ། ང་དེ་འདྲ་ཞིག་དྲན་སོང་། ཙང་ད་དེ་རིང་ཞུ་ཡག་དེ་སྒོམ་རིམ་རེད། ད་ཁྱེད་རང་ཚོ་དེ་ཞིག་ག་ཚོད་ད་བོད་པ་ཚོ་ད་ད་ཅིག་གར་ཞ་ཁུ་ནུ་དེ་བ་ནས་ད་ལ་དྭགས་དེ་བ་ནས་ཡོང་བསྡད་པ་ཁྱེད་རང་ཚོ་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ཁྱེད་རང་ཚོ་ཕྱི་རྒྱལ་མི་ནང་ལས་ད་མང་པོ་ཅིག་སྒོམ་རིམ་ད་ཁྱེད་རང་ཚོ་ཕལ་ཆེར་ཚར་མང་པོ་ཕལ་ཆེར་གོ་ཡོད་རེད། ས་ད་དཔེ་ཆ་དེ་རྙིང་པ་རུ་ཅིག་ད་ཁྱེད་རང་ཚོ་རྒྱུས་ཡོད་པའི་བཟོ་ཅིག་རེད། རེད་དེ་ཡིན་ནའི་ད་དེ་ཨ་ནི་ང་ཚོ་ཅིག་འདུལ་བའི་གླེང་འབུམ་བཟོ་འདྲ་ཉན་ཡ་ཡིན་པ་ཡིན་ན། ཁོ་ར་ལོ་རྒྱུས་མར་གསུངས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཚར་གཅིག་ད་གོ་བྱས་ཨ་ནི་བཞག་བཞག་བཟོ་འདྲ་ཕལ་ཆེར་རེད། ད་ཡིན་ནའི་གཞུང་འདི་ཚོའི་གྲས་དེ་ཁོ་ཡང་ནས་ཡང་དུ་བསམ་དགོས་ཡ་ཅིག་སྒོམ་དགོས་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཁོ་ཚར་གཉིས་གསུམ་བཞི་ལྔ་10 20་ཐོས་པ་ཡིན་ནའི་ད་དེ་ངོམས་པ་མེད་པ་བྱས་བྱས་ཚིམ་པ་མེད་པ་བྱས་བྱས་བལྟ་དགོས་ཡ་ཅིག་ཆགས་བསྡད་ཡོད་རེད་པ། བྱས་ཙང་འདི་ཉན་དུས་རང་ཆགས་ཨ་ཡོང་བསམ་དྲན་སོང་། འདུག་སེ་ཡིན་ད། བྱས་ནས་ད་ངས་ལ་དང་པོ་དེ་དེར་འདི་ཅིག་དྲན་སོང་། ད་བར་སྐབས་ད་སྤྱིར་འབྱུང་བའི་གནོད་པ་ཁ་སང་ནིའུ་ཛི་ལན་རེད། ད་ག་ནང་བཞིན་གྱི་ཨོ་སི་ཀྲེ་ལི་ཡ་རེད། ཅིག་ད་ འབྱུང་བའི་གནོད་པ་ཤུགས་ཆེན་པོ་བྱུང་བ་རེད། ཆར་པས་ཆུ་ལོག་བརྒྱབ་ཡ། ནིའུ་ཛི་ལན་ལ་ས་འགུལ་བརྒྱབ་ཡ། ད་ནི་ཉེ་བའི་ཆར་ལ་ཡ་ཨ་ནི་ཉི་ཧོང་ལ་ཡ་ཨ་ནི་ས་འགུལ་ཤུགས་ཆེ་ཐག་ཆོད་ཅིག་བརྒྱབ། དེའི་གཞུག་གུ་དེ་མཚོ་རླབས་ཀྱི་རྒྱ་མཚོའི་མཚོ་རླབས་ཀྱིས་ད་སྐྱོན་ཞེ་པོ་ཞིག་བཏང་བྱས། ད་གོད་ཆག་ཞེ་པོ་བྱུང་བ་རེད། ཨ་ནི་ཕྱོགས་གཅིག་ནས་ཉི་ཧོང་སྤྱི་ཡོངས་ཀྱི་ཆ་ནས་བཤད་ན་ནང་པའི་ལུང་པ་རེད། ཨ་ནི་ང་རང་སྒེར་གྱི་ངོས་ནས་བཤད་པ་ཡིན་ནའི་ཉི་ཧོང་གྲོགས་པོ་མང་པོ་ཡོད། ད་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཕ་གིའི་རྐྱེན་ངན་ཡོང་པའི་ཁ་ཐུག་ལ་ཡ་ད་གཞན་དག་ནི་ང་ཚོ་བྱ་ཡག་གི་ཡོད་མ་རེད། ད་ཅིག་སྨོན་ལམ་རྒྱག་ཡག་ཅིག་མ་གཏོགས་གཞན་དག་བྱ་ཡག་གི་ཡོད་མ་རེད། ཨ་ནི་ཁ་ས་དེ་གཡས་གཡོན་ཨ་ནི་དགོན་ཁག་ཚོ་ལ་ཡ་གདན་ས་ཚོ་ལ་མར་ཁ་ས་ཞུས་པ་ཡིན། ཤེས་རབ་སྙིང་པོ་ཏོག་བསགས་ཐུབ་ན། བྱས་ཙང་ད་དེ་རིང་ང་ཚོ་དེ་ཉི་ཧོང་ལ་དེ་རིང་ཡང་ད་རྐྱེན་ཆག་ཅིག་ད་བློ་ཡུལ་ལས་འདས་པ་ཅིག་ད་བྱུང་བསྡད་པ་དེའི་ཐོག་ལ་ཡ་ཨ་ནི་འདས་པོ་ཚོའི་ཆེད་དུ་སྨོན་ལམ་རྒྱག་ཡག་རེད། ད་ག་ནང་བཞིན་གྱི་ཕྱིན་ཆད་ཡང་ཅིག་དེ་འདྲས་ཀྱི་འབྱུང་བའི་གནོད་པ་ཅིག་ད་མ་ཡོང་ཡག་འདྲ་བོ་ཅིག་དེ་འདྲས་ཀྱི་ད་ཆེད་དུ་དམིགས་བྱས་ཁ་ས་བ་དེ་ཤེས་རབ་སྙིང་པོ་འབུམ་གཅིག་ཙམ་བསགས་ཡག་ཅིག་ཁ་ས་འདུག་སེ་རེ་འདུན་བྱས་པ་ཡིན། བསགས་ཡག་འགོ་བཙུགས་བཞག་རེད། ད་དེ་རིང་ང་ཚོ་དེ་ཤེས་རབ་སྙིང་པོ་ཚར་གསུམ་ཞིག་ད་ང་ཚོ་མང་ཆེ་བོད་པ་རེད། ད་བོད་སྐད་ཐོག་ནས་བཏོན་བཞག་ན་བསམ་དྲན་བྱུང་། ཁྱེད་རང་ཚོ་ཉི་ཧོང་གི་མི་ཁྱེད་རང་ཚོ་ཁ་ཤས་འདུག་ག་ཁྱེད་རང་ཚོས་ཉི་ཧོང་སྐད་ལ་བཏོན་ནས་འགྲིག་གི་རེད་པ། འདུག་སེ་བྱས་ཨ། ད་ངས་འདི་གོང་དུ་བྱ་གཏོང་གི། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་ཁྱབ་ལ་དེ་སྤྱད་པའི་རྣམ་པར་སྨིན་པ་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་འབུལ། ཏྲི་ཏྲི། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དེ་བཞིན་དུ། བཅོམ་ལྡན་འདས་རྒྱལ་པོའི་དབང་ཕྱུག་གི་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས་སོ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི། རྣམ་པར་དག་ཅིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རིགས་ཀྱི་བུ་གང་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱད་པར་འདོད་པ་དེ་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཟབ་མོ་སྤྱད་པ་སྤྱད་པར་འདོད་པ་དེ་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་བྲི་བ་མེད་པ་གང་བ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་ སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད། མ་རིག་པ་ཟད་པ་མེད། རྒ་ཤི་མེད། ལོག་པ་དང་ལམ་མེད། ཡེ་ཤེས་མེད། ཐོབ་པ་མེད། མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་དེ་སྐྲག་པ་མེད་ལ་ཕྱིན་ཅི་ལོག་ལས་གཞན་དུ་འདས་ནས་ཀྱང་། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་ཟད་པས་ན་བསྟན་པར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ། དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་དུ། རིགས་ཀྱི་བུ་དེ་དེ་བཞིན་དུ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས། དེ་དང་ལྡན་པ་ཤེས་རབ་དོན་སྟོན་པ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་། ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡ། སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་བསྙེན་པ་དང་བཅས་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་ནས་སངས་རྒྱས་དེའི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས། དེ་སྐད་ཅེས་སྨྲས་པ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་ལ་དེ་སྐད་ཅེས་སྨྲས་སོ། ཤཱ་རིའི་བུ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་བཟང་པོ་སྤྱོད་པ་སྤྱོད་པ་འདོད་པ་དེས་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ། མ་སྐྱེས་པ། མ་འགགས་པ། དྲི་མ་མེད་པ། དྲི་མ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད། ཚོར་བ་མེད། འདུ་ཤེས་མེད། འདུ་བྱེད་མེད། ལུས་མེད། ཡིད་མེད། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད། མ་རིག་པ་ཟད་པ་མེད། རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད། ཡེ་ཤེས་མེད། ཐོབ་པ་མེད། མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་དེ་སྐྲག་པ་མེད་ལ་ཕྱིན་ཅི་ལོག་ལས་གཞན་དུ་འདས་ནས་མྱ་ངན་ལས་འདས་པའི་མཐར་བྱུང་དུ་དུས་གསུམ་དུ་རྣམ་པར་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་མི་ཟད་པས་ན་བདེན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ། དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་དུ། ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི། སེམས་ལ་སྒྲིབ་པ་མེད་དེ་སྐྲག་པ་མེད་ལ་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐའ་དག་ཤིན་ཏུ་དུས་གསུམ་དུ་རྣམ་པར་གཟིགས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་ཟད་པས་ན་བསྟན་པར་ཤེས་པར་བྱ་སྟེ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཞེས་པ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་ལྟར་ཤེས་རབ་ཀྱི་ཕ་རོལ། ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ཏེ། ལེགས་སོ་ལེགས་སོ་རིགས་ཀྱི་བུ། དེ་དེ་བཞིན་དུ་རིགས་ཀྱི་བུ། དེ་དེ་བཞིན་དུ་བཞིན་དུ། ཚེ་དང་ལྡན་པ་ཤེས་རབ་ནུས་མཐུ་པོ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ལྡན་པའི་འཁོར་ལོ་དེ་དག་སེམས་ཅན་རིགས་ཀྱི་གསུངས་པ་ལ་མངོན་པར་བསྟོད་དོ། ཡ་བྱས་ན་ལྡོག་འགྱུར་ཞིག་ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། འཕགས་པ་དཀོན་མཆོག་གསུམ་གྱི་བཀའ་བདེན་པ་ཆེན་པོའི་སྟོབས་ཀྱིས་ཆེར་དར་བ་ཉིད། གང་གིས་བར་ཆད་མི་མཐུན་པའི་ཕྱོགས་རིགས་ངན་པ་ཐམས་ཅད་ཞི་སྟེ་འཁོར་ལོ། བགེགས་རིགས་སྟོང་ཕྲག་80་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། མཐུན་པ་སྒྲུབ་ཕྱིར་བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཡང་ཡ། ད་བྱས་ན། ད་ཨ་ད་ནས་བརྩིས་པའི་ལོ་གཅིག་ཧ་ལམ་2600་སྐོར་གོང་ལ་ཡ་ད་བྱུང་བའི་སྟོན་པ་མཉམ་མེད་ཤཱཀྱའི་སེང་གེ། ཨོ་དེ་གི་ཨེ་ནི་ད་ཐོག་མར་ཨེ་ནི་ད་ག་སོག་རུ་ཕ་གི་རྒྱལ་ཕྲན་ཆུང་ཆུང་ཅིག་ཡིན་གྱི་རེད། ད་རྒྱལ་ཕྲན་ཆུང་ཆུང་ཅིག་གི་ད་རྒྱལ་པོའི་སྲས་ལ་ཡར་འཁྲུངས། དེ་ནས་རིམ་པས་ཀྱི་ཅིག་མིའི་མི་ཚེ་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱི་གཞན་དབང་ཅན་དེ་འདྲའི་དེ་ལ་རྒྱུ་དང་རྐྱེན་ཡོད་དམ་མེད། རྒྱུ་དང་རྐྱེན་ཡོད་པ་ཡིན་ན་ཨ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱི་རྒྱུ་རྐྱེན་དེ་ལྡོག་ཐབས་ཡོད་དམ་མེད། སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་མཚོན་པའི་སྡུག་བསྔལ་དེ་ཡི་དེ་གི་རྒྱུ་རྐྱེན་དེ་ལྡོག་ཐབས་ཡོད་པ་ཡིན་ན། ད་དེ་གི་ལྡོག་ཐབས་ལ་ཡ་ཨ་ནི་བརྩོན་གྱི་ཡིན་ན། ཨ་ནི་མི་འདོད་པའི་སྡུག་བསྔལ་དེ་ཡི་དེ་སེལ་ཐུབ་ཡ་ཡིན་པ་ཅིག་དགོངས་ནས། ཨ་ནི་བཅོམ་ལྡན་འདས་རང་ཉིད་ཀྱིས་ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། དེ་ནས་ལོ་དྲུག་དཀའ་སྤྱད་མཛད། དེ་འདྲའི་གི་ཐོག་ནས་ཨ་ནི་མཐར་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་བསྟན་ནས། ཨ་ནི་ཐོག་མར་ཀུན་ཤེས་ཀོ་བོ་འདི་ནི་ཡང་ལ་སོགས་པ། ཨ་ནི་འཁོར་ལྔ་སྡེ་ལ་ཡ་ཤམ་ཐབས་ཟླུམ་པོ་བགོ་བར་བྱའོ་ཞེས་ནས་གསུངས་ནས། ངུར་སྨྲིག་གི་གོས་གོན་སྟངས་འདི་ཚོའི་གྲས་ཐོག་མར་མར་གསུངས་བྱས། དེ་འདྲ་ཅིག་གི་ཐོག་ནས་ད་འདུལ་བའི་ལག་ལེན་སྐོར་དེ་དེ་གཞི་ནས་ད་འགོ་ཚུགས་པ་རེད། ཚངས་སྤྱོད་ཀྱི་བརྟུལ་ཞུགས་བཟུང་ནས་ཨ་ནི་འདུལ་བའི་ཉམས་ལེན་གྱི་ཐོག་ནས། ད་དེ་གཙོ་བོ་སྤྱོད་ལམ་དང་འབྲེལ་བསྡད་མཁན་དེ་ཨ་ནི་འདུལ་བའི་སྐོར་དེ་ཡིན་པ་རེད། ད་དེ་ནས་སྤྱོད་ལམ་དེ་ཨ་ནི་ཉེས་སྤྱོད་ལུས་ངག་གི་ཉེས་སྤྱོད་ད་སྡོམ་ནས་དེ་འདྲ་འདྲ་བའི་སྤོང་བདུན་འཁོར་བཅས་ཀྱི་ཚུལ་ཁྲིམས་ཟེར་ནས་གསུངས་བཞག་ཡ་དེ་གཞི་ལ་བཞག་པའི་ཐོག་ལ། དེ་ནས་ད་ཅིག་རྩེ་གཅིག་པའི་ཨ་ནི་བསམ་གཏན་དེ་ནི་མུ་སྟེགས་པ་དང་ཐུན་མོང་བ་རེད། འདུལ་བའི་ཉམས་ལེན་དེ་ཚོའི་གྲས་མུ་སྟེགས་པ་ཚངས་སྤྱོད་ཀྱི་བརྟུལ་ཞུགས་འཛིན་མཁན་དེ་ཚོ་དང་ཐུན་མོང་ཕལ་ཆེར་ཆགས་ཀྱི་ཡོད་རེད། ད་རྩེ་གཅིག་པའི་ཏིང་ངེ་འཛིན་དེ་མུ་སྟེགས་པ་དང་ཐུན་མོང་བ་རེད། ད་སེམས་ཨ་ནི་ལས་སུ་རུང་བ་བྱས་ནས། ད་ལྟ་ང་རང་ཚོ་རང་སེམས་ཀྱི་དབང་དུ་གྱུར། སེམས་ཉོན་མོངས་པའི་དབང་དུ་སོང་བའི་རྐྱེན་གྱིས་ཨ་ནི་མི་ཤེས་པའི་དབང་གིས་སྡུག་བསྔལ་གྱི་རྒྱུ་ལ་ཨ་ནི་རང་དགར་འཇུག་བསྡད་ཡ་ཅིག་ཡོང་གི་ཡོད་རེད། སྡུག་བསྔལ་འདོད་ནས་སྡུག་བསྔལ་གྱི་རྒྱུ་སྒྲུབ་མཁན་སུ་གཅིག་ཡོང་གི་མ་རེད། མི་ཤེས་པའི་དབང་གིས་སྡུག་བསྔལ་གྱི་རྒྱུ་སྒྲུབ་བསྡད་ཀྱི་ཡོད་རེད། སྤྱོད་འཇུག་ནས་གསུངས་པ་ནང་བཞིན། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཟེར་ནས་ད་གསུངས་བཞག་ཡ་འདི་རེད། མི་ཤེས་པའི་དབང་གིས་ཨ་ནི་སྡུག་བསྔལ་གྱི་རྒྱུ་ སྡོམ་མི་ཤེས། བདེ་བའི་རྒྱུ་ཨེ་ནི་སྒྲུབ་མི་ཤེས། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་བདེ་སྡུག་ཟེར་ཡ་འདི་རྒྱུ་མེད་པ་ལས་བྱུང་བ་མ་རེད། རྟག་པའི་རྒྱུ་ལས་བྱུང་བ་མ་རེད། ཨེ་ནི་དཀོན་མཆོག་གི་བློ་ཡི་གཡོ་བ་སྔོན་དུ་འགྲོ་བའི་ཐོག་ནས་བྱུང་བ་ཡང་མ་རེད། འོ་ན་ག་རེ་རེད་ཟེར་ལབ་ན་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད་ཟེར་ནས། ད་བཅོམ་ལྡན་འདས་ཀྱིས་བདེན་པ་བཞི་ཟེར་ཡ་དེ་གསུང་གི་ཡོད་རེད། ད་འདི་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཅིག་བདེ་བ་དང་སྡུག་བསྔལ་ཟེར་ཡ་འདི་རྒྱུ་དང་རྐྱེན་གང་ལ་བརྟེན་ནས་བྱུང་བ་རེད། ཨེ་ནི་རྒྱུ་རྐྱེན་འདི་སེལ་ཐུབ་ཡ་ཡོད་རེད་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་བཀག་པའི་སྒོ་ནས་སྡུག་བསྔལ་སྤངས་པའི་འབྲས་བུ་ཅིག་ཐོབ་ཡ་ཡོད་རེད་ཡོད་མ་རེད། འོ་ད་དེའི་དེ་དཔྱད་པ་བྱས་ཡོང་དུས་ཙང་ནས་ཨེ་ནི་འོ་ད་དཔྱད་པ་བྱེད་ཡག་གི་ཡུལ་ལམ་གཞི་རུ་དེ་བདེན་པ་བཞི་ཟེར་ཡ་དེ་གསུངས་པ་རེད། བདེན་པ་བཞི་གསུངས་ཡོང་དུས་ཙང་ནས་གསུང་སྟངས་དེ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཞེས་སོགས་ཀྱིས་བདེན་བཞིའི་ངོ་བོ་ལ་བཟླས་པ། བྱས་ནས། དངོས་པོའི་གནས་ཚུལ། སྡུག་བསྔལ་ཟེར་ཡ་དེ་དང་། སྡུག་བསྔལ་དེའི་རྒྱུ། གཅིག་གསུངས། ད་སྡུག་བསྔལ་དེ་སྤངས་པའི་ཡོན་ཏན་གཅིག་ཡོད་དམ་མེད། ད་རྩད་གཅོད་བྱས་ནས་ད་དེ་འདྲ་གཅིག་གིས་ཨ་ནི་སྡུག་བསྔལ་རྒྱུ་སྤངས་པའི་སྒོ་ནས་ད་སྡུག་བསྔལ་བྲལ་བའི་འགོག་བདེན་ཟེར་ཡ་གཅིག་གསུངས། ད་འགོག་བདེན་ཟེར་ཡ་དེ་འདྲ་དེ་ཨ་ནི་སྡུག་བསྔལ་གྱི་རྒྱུ་གཉེན་པོ་བསྟེན་ནས་སྤངས་པ་གཅིག་ལ་ཟེར་གྱི་ཡོད་པ་ཡིན་དུས་ཙང་ནས་གཉེན་པོ་དེ་ག་འདྲ་ཡིན་པ་དེ་ཨ་ནི་ལམ་གྱི་བདེན་པ་ཟེར་ཡ་དེ་གིས་གསུངས་བྱས། དེ་འདྲ་ཅིག་གི་ཐོག་ནས་ད་བདེན་པ་བཞི་ཟེར་ཡ་དེ་གསུངས་ཡིན་པ་རེད། ད་འདི་ཨ་ནི་ཤེས་རབ་ཀྱི་བསླབ་པ་ཟེར་ཡ་དེ་རེད། ད་དཔྱད་པ་བྱས་ནས་བསམ་བློ་བཏང་ནས། ར་ཅིག་སེམས་རྩེ་གཅིག་པ་འདུག་དཔྱད་པ་མི་བྱེད་པ་ཞིག་བལྟས་བསྡད་ཡ་དེ་མིན་པ་བྱས། སེམས་རྩེ་གཅིག་པ་དེ་དོན་དག་ག་འདྲ་ཅིག་སྒང་ལ་ད་སེམས་རྩེ་གཅིག་པ་དེ་བེད་སྤྱོད་བྱེད་དགོས་རེད་ཟེར་ལབ་ན། ད་བདེན་བཞིའི་རྣམ་གཞག་ལ་ཡ་ཨེ་ནི་སེམས་རྩེ་གཅིག་པའི་ད་བོད་ཀྱི་དཔྱད་ནས། དེའི་ཐོག་ནས་ཨེ་ནི་སེམས་ལ་ཡང་འགྱུར་བ་ཐེབས་ཡ་ཅིག་ད་བྱེད་ཡ་དེ་གསུངས་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ད་དེ་འདྲ་མ་གསུངས་བསྡད་ཡ་དེ་ལ་ཡ་གཙོ་བོ་སྤྱོད་ལམ་ཞི་ཞིང་དུལ་བ་བྱེད་ཡ་གི་ཨེ་ནི་འདུལ་བའི་སྐོར་གཅིག་དེ་ནས་སེམས་རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ་ཡ་གི་སྐོར་གཅིག་དེ་ནས་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་སྡུག་བསྔལ་རྒྱུ་འབྲས། ད་བདེ་སྡུག་གི་བདེ་བ་དང་སྡུག་བསྔལ་གྱི་རྒྱུ་འབྲས་ལ་ཡ་ཨེ་ནི་རྒྱུ་འབྲས་ཀྱི་རྣམ་གཞག་ལ་བོད་ཀྱི་བསམ་བློ་བཏང་ནས། དེ་ལྟ་བུའི་སྒོ་ནས་ད་བོད་ཀྱི་དཔྱད་པ་བྱེད་ཡག་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་དཔྱད་པ་བྱེད་ཡག་འདི་གཅིག་གསུངས་ནས། ད་དེ་ལ་ཡ་བསླབ་པ་གསུམ་ཟེར་ཡག་གསུངས་པ་རེད། ཚུལ་ཁྲིམས་ཀྱི་བསླབ་པ། དེ་ནས་ཏིང་ངེ་འཛིན་གྱི་བསླབ་པ། དེ་ནས་ཤེས་རབ་ཀྱི་བསླབ་པ་ཟེར་ཡག་འདི་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱི་བཀའ་ལ་ཡ་བརྗོད་བྱ་དེ་བསླབ་པ་གསུམ་ཡོད་པ་ཡིན་དུས་ཙང་ནས་དེ་རྗོད་བྱེད་ཀྱི་གཞུང་དེ་སྡེ་ཚན་གསུམ་ལ་ཕྱེ་ནས་འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད་ཅེས་སྡེ་སྣོད་གསུམ་ཕྱེ་བ་རེད། ཏྲི་པི་ཏ་ཀ་ཟེར་དེ་སྡེ་སྣོད་གསུམ་དེ་ཕྱེ། ད་དེ་པཱ་ལི་གི་གཞུང་ནས་ཡིན་ནའི་སྡེ་སྣོད་གསུམ་ཡོད་རེད། སཾ་སྐྲྀ་ཏའི་གཞུང་ནང་ལ་ཆ་བཞག་ནས་སྡེ་སྣོད་གསུམ་རང་ཆགས་བསྡད་ཡོད་རེད། ད་དེ་ནི་རེད་བོ། ད་སྡེ་སྣོད་གསུམ་པོ་དེ་སྤྱིར་ཡིན་ནི་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཨེ་ནི་ཤེས་རབ་ཀྱི་བསླབ་པ་དཔྱད་པ་བྱེད་ཡ་དེ་ལ་ཡིན་ནི། བདག་ཏུ་ལྟ་བ་གཞིར་བཞག་པའི་ཐོག་ལ་ཨེ་ནི་ཞི་རགས་ཀྱི་རྣམ་པ་ཅན་གྱི་ཅིག་ལྷག་མཐོང་སྒོམ་ཡ་དེ་འདྲའི་མུ་སྟེགས་པའི་གཞུང་ནང་ལ་ཡོད་རེད། ད་དེ་འདྲ་ཡིན་དུས་བསླབ་པ་གསུམ་གྱི་ཉམས་ལེན་འདི་རྒྱ་གར་གྱི་ད་གནའ་རབས་ཀྱི་ཆོས་བརྒྱུད་ཚང་མ་ལོག་གི་ཐུན་མོང་གི་ཉམས་ལེན་བྱ་ཆགས་བསྡད་ཡོད་རེད། ད་སངས་རྒྱས་པའི་ཨེ་ནི་ཐུན་མོང་མ་ཡིན་པའི་ད་མི་འདྲ་བ་དེ་ག་རེའི་ཐོག་ནས་ཡོང་གི་ཡོད་རེད་ཟེར་ལབ་པ་ཡིན་ན། ཅིག་ལུས་ངག་གི་ཉེས་སྤྱོད་སྡོམ་ཡ་མུ་སྟེགས་པའི་ཚངས་སྤྱོད་ཀྱི་བརྟུལ་ཞུགས་བླངས་བསྡད་མཁན་དེ་ཚོ་གྲས་གཅིག་པ་ཆགས་ཀྱི་ཡོད་རེད། དཔེར་ན་དེ་རིང་ཁ་སང་ཡིན་ནའི་ཅིག་གཅེར་བུ་པའི་དགེ་སློང་། ད་དགེ་སློང་ཟེར་དགོས་རེད་པས། གཅེར་བུ་པ་འདྲ་ཚངས་སྤྱོད་བསྟེན་མཁན་དེ་ཚོ་གྲས་དེ། ཧ་ལམ་པའི་ནང་པའི་དགེ་སློང་གི་བརྟུལ་ཞུགས་ལས་ལྷག་ལྷག་ལྷག་རུ་ཅིག་ཡོང་བསྡད་ཀྱི་འདུག་བ། གང་ལྟར་དེ་གཅིག་པ་རེད། ཨ་ནི་དེ་ནས་ཏིང་ངེ་འཛིན་གྱི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱི་ཉམས་ལེན་ཆ་བཞག་ནས་མུ་སྟེགས་པའི་ནང་ལ་ཡ། དངོས་གནས་རང་བོད་ཀྱི་སེམས་རྩེ་གཅིག་པའི་ད་ཏིང་ངེ་འཛིན་གང་ལྟར་ཉམས་ལེན་བྱེད་མཁན་ཐུན་མོང་བ་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་ཨ་ད་ཞུ་ཡག་གི་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་སྒོམ་ཡག་དེ་ཡོང་བསྡད་ཀྱི་ཡོད་རེད། ད་སངས་རྒྱས་པའི་ཆོས་དེ་ད་མུ་སྟེགས་པའི་ཆོས་ལུགས་དེ་དང་མི་འདྲ་བའི་ཁྱད་པར་དེ་ག་རེ་བྱེད་དགོས་ལབ་པ་ཡིན་ན། བདག་མེད་པའི་ལྟ་བ་ཟེར་ཡག་དེ་གི་ད་མི་འདྲ་ཆགས་པ་རེད། བདག་མེད་པའི་ལྟ་བ་དེ་གིས་ད་སངས་རྒྱས་པའི་ཆོས་དེ་འཛམ་བུ་གླིང་འདིའི་སྒང་ལ་ཡོད་བསྡད་པའི་ཆོས་ལུགས་དང་ཆོས་ལུགས་གཙོ་ཆེ་ད་བཅུ་ཕྲག་ད་ཡོད་པའི་ནང་གི་ད་མི་འདྲ་བ་དེ་བདག་མེད་པའི་ལྟ་བ་ཟེར་ཡག་དེ་གིས་ད་ཕྱེ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་བདག་མེད་པའི་ལྟ་བ་དང་འབྲེལ་ནས་ཨེ་ནི། ལམ་གྱི་རྣམ་གཞག་ཅིག་གསུངས། བདག་མེད་པའི་ལྟ་བ་བསྒོམས་ནས་ཨེ་ནི་བདག་འཛིན་སྤངས་པའི་ཨེ་ནི་བྲལ་བ་འགོག་བདེན་ཐར་པ་ཟེར་ཡག་ཅིག་གསུངས་ནས། དེ་སྒྲུབ་པའི་ཚུལ་ལས་བརྩམས་པའི་ཨེ་ནི་བདག་མེད་པའི་ལྟ་བ་དེ་ཤེས་རབ་ཀྱི་བསླབ་པ་ཐུན་མོང་ཡིན་པ་དེ་ཆགས། ཞི་རགས་ཀྱི་རྣམ་པ་ཅན་གྱི་ཤེས་རབ་ཙམ་མ་ཡིན་པ། ཨེ་ནི་བདག་མེད་པའི་ལྟ་བ་ངེས་བསྡད་མཁན་གྱི་ཤེས་རབ་ཀྱི་བསླབ་པ་མི་འདྲ་བ་ཅིག་ཆགས། དེ་ལྟ་བུའི་བདག་མེད་པའི་ལྟ་བ་སྒོམ་ཡག་གི་བོད་ཀྱི་མཐུན་རྐྱེན་རྩེ་གཅིག་པའི་ཞི་གནས་སྒྲུབ་ཡག་དེ་ཡང་ཀུན་སློང་དང་གཅིག་བོད་ཀྱི་ཨེ་ནི་དམིགས་པ་དང་དེ་འདྲས་ཀྱི་ཁྱད་པར་ནས་ཡང་ཐུན་མོང་ཡིན་པ་ཅིག་ཆགས། དེ་ལྟ་བུའི་ད་ཐར་པ་དེ་འདྲས་དེ་ལ་ངེས་པར་འབྱུང་བ་ཟེར་ཡག་དེ་གསུངས་ནས། དེ་ལྟ་བུའི་བདག་མེད་པའི་ལྟ་བ་བསྒོམས་ནས་བདག་ཏུ་འཛིན་པ་སྤངས་པའི་ཨེ་ནི་ངེས་པར་འབྱུང་བ་ཐར་པ་དེ་འདྲས་དེ་སྒྲུབ་ཡག་གི་ཆེད་དུ་ཨེ་ནི་གཞན་གནོད་གཞི་དང་བཅས་པ་སྡོམ་ཡག་གི་ཚུལ་ཁྲིམས་སྲུང་བསྡད་ཡག་ད་དེ་དེ་ད་མི་འདྲ་ཆགས་པ་རེད། བདག་མེད་པའི་ལྟ་བ་དང་འབྲེལ་བའི་སྒོ་ནས་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་དེ་ད་མི་འདྲ་ཆགས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ནམ་རྒྱུན་ཡིན་ནའི་ཐ་སྙད་བརྗོད་སྟངས་དེ་བསླབ་པ་གསུམ་ཟེར་ན་མུ་སྟེགས་པ་དང་ཐུན་མོང་བ་རེད། ལྷག་པའི་བསླབ་པ་གསུམ་ཟེར་ལབ་ཡོང་དུས་ད་སངས་རྒྱས་པའི་བསླབ་པ་གསུམ་ལ་ཟེར་གྱི་ཡོད་རེད། སངས་རྒྱས་པའི་ཆོས་ཀྱི། ག་རེ་ཟེར་ན་བདག་མེད་པའི་ལྟ་བས་ཁྱད་པར་དུ་བྱས་ནས་དེ་འདྲའི་གི་ད་བསླབ་པ་གསུམ་ཆགས་ཡོང་བ་ཡིན་དུས་ཙང་ནས་ལྷག་པའི་བསླབ་པ་གསུམ་ཟེར་ཡག་དེ་ཆགས་པ་རེད། ད་འོ་དེ་སངས་རྒྱས་པའི་ཆོས་ཀྱི་རྩ་བ་རུ་དེ་ད་བསླབ་པ་གསུམ། བསླབ་པ་གསུམ་གྱི་ཉམས་ལེན་དེ་ལ་ཉམས་ལེན་དེ་ཡོད་པ་ཡིན་ན་རྟོགས་པའི་བསྟན་པ་ཟེར་ཡག་ཅིག་ད་རྒྱུད་ལ་ཡོད་པ་ཆགས་པ་རེད། བསླབ་པ་གསུམ་བརྗོད་བྱ་བྱེད་ཡག་གི་སྡེ་སྣོད་གསུམ་པོ་དེ་ལ་སློབ་སྦྱོང་བྱས་ནས། འདུལ་བའི་གཞུང་གིས་མཚོན་པའི་གཞུང་འདི་ཡི་དེ་ལ་ཡ། སྡེ་སྣོད་གསུམ་བྱས་ནས་ལུང་གི་ཆོས་སྐོར་ཡིན་པ་རེད། ད་དེ་ང་ཚོ་སློབ་སྦྱོང་བྱེད་ཡག་དེ་རེད། ང་ཚོ་བོད་པར་ཆ་བཞག་པ་ཡིན་ན་བོད་སྐད་ནང་ལ་ཡ་རྒྱ་གར་ནས་ཚུར་བསྒྱུར་བཞག་པའི་བསྟན་བཅོས། མདོ་ཆ་བཞག་ན་ད་ལྟ་གང་ལྟར་ཅིག་རྒྱལ་བའི་བཀའ་རང་ཆ་བཞག་ན་པོ་ཏི་100་ཙམ་ཡོད་པ་རེད། དེའི་འགྲེལ་བཤད་ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་དག་གིས་མཛད་བཞག་པའི་འགྲེལ་པ་དང་ཡང་འགྲེལ་དང་དེའི་དེ་བྱས་ཡོང་དུས་པོ་ཏི་200་ལྷག་ཙམ་ཡོད་རེད། བོད་ཡིག་ནང་བསྒྱུར་བཞག་པ་ད་དེའི་དེ་རེད། པོ་ཏི་300་ལྷག་ཙམ་ཞིག་འོ་ད་དེའི་དེ་ལུང་གི་ཆོས་དེ་བྱས། དེའི་ནང་ལ་བཤད་བཞག་པའི་རྟོགས་པའི་ཡོན་ཏན་དེ་དེ་ང་རང་ཚོ་རྒྱུད་ལ་སྦྱར་ནས་རྒྱུད་ལ་སྐྱེས་པ་བྱུང་དུས་ཙང་ནས་དེ་ཡིན་ན་རྟོགས་པའི་བསྟན་པ་ཟེར་ཡག་དེ་ཆགས་པ་རེད། མདོར་ན་སྡེ་སྣོད་གསུམ་ཟེར་ནས་ད་ལུང་གི་ཆོས་དེ་བྱས། དེའི་བརྗོད་བྱ་བསླབ་པ་གསུམ་ལྷག་པའི་བསླབ་པ་གསུམ་ཟེར་ཡག་དེ་ང་རང་ཚོ་རྒྱུད་ལ་ཡ་སྐྱེས་པའི་སྒོ་ནས་ཨེ་ན་ད། བོད་ཀྱི་ག་ཟེར་རེད། ཉམས་ལེན་བྱས་ཡོང་དུས་ཙང་ནས་ཨེ་ནོ་ད་ལུང་རྟོགས་ཀྱི་བསྟན་པ་འཆད་ཉན་བྱས་ནས་ལུང་གི་བསྟན་པ་དེ་འཆད་ཉན་གྱི་སྒོ་ནས་འཛིན་ཡག་རྟོགས་པའི་བསྟན་པ་དེ་སྒྲུབ་པ་ཉམས་ལེན་གྱི་ཐོག་ནས་འཛིན་ཡག་འོ་ད་དེ་ཡིན་པ་རེད། བྱས་ནས། མཁས་པ་དབྱིག་གཉེན་གྱིས་མཁས་མཆོག་དབྱིག་གཉེན་གྱིས་ཨ་ནི་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་བ། སྟོན་པའི་དམ་ཆོས་རྣམ་པ་གཉིས་ཡོད་རེད། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཡོད་རེད། དེ་འདྲའི་གི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་འདི་འཛིན་སྐྱོང་སྤེལ་གསུམ་བྱ་ཟེར་མཁན་འདི་ཨ་ནི་ལུང་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་དེ་འཆད་ཉན་གྱི་ཐོག་ནས་བྱེད་རྒྱུ་རེད། རྟོགས་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་དེ་སྒྲུབ་པ་ཉམས་ལེན་གྱི་ཐོག་ནས་བྱེད་རྒྱུ་རེད། དེ་གཉིས་མ་གཏོགས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་གི་ཐབས་གཞན་ཡོད་མ་རེད་ཅེས་གསུངས་པ་རེད། སྒྲུབ་པ་བྱེད་པ་ཁོ་ནའོ་ཟེར་ཡག་གི་ཁོ་ནའི་ཚིག་འདི་མི་ལྡན་རྣམ་གཅོད་མ་རེད། ཡོད་པ་ཉིད་ཟེར་ཡག་འདྲ་བོ་མིན་པ་རེད། ཡོད་པ་ཁོ་ན་ཡིན་པ་ཟེར་ཡག་དེ་མིན་པ་བྱས། འདི་ཁོ་ན་རེད་ཞེས་བཤད་བསྡད་ཡ་དེ། གཞན་ལྡན་རྣམ་དཔྱོད། མི་ལྡན་རྣམ་དཔྱོད་མིན་པ་བྱས་གཞན་ལྡན་རྣམ་དཔྱོད། ས་འདི་འདྲ་ཡིན་དུས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་ཟེར་ཡ་དེ་དགོན་པ་བརྒྱབ་ནས་བསྟན་པ་འཛིན་སྐྱོང་སྤེལ་བྱེད་ཀྱི་ཡོད་མ་རེད། ཐད་ཀར་ཕན་གྱི་ཡོད་མ་རེད། ཨ་ནི་སྐུ་གསུང་ཐུགས་རྟེན་བཞེངས་པ་གཅིག་པོ་གིས་ཕན་གྱི་ཡོད་མ་རེད། ག་རེ་ཟེར་ན་ད་དཔེ་ཆ་བལྟས། སློབ་སྦྱོང་བྱས། སློབ་སྦྱོང་བྱས་པའི་ཐོག་ལ་ཡ་ཨ་ནི་དོན་དག་འདི་སོ་སོའི་རྒྱུད་ལ་སྦྱར་ནས་ཨ་ནི་རྒྱུད་འདུལ་ཐབས་བྱེད་ཡ། ད་འདི་འདྲ་ཅིག་བྱས་པ་ཡིན་ན་ཨ་ནི་བསྟན་པ་འཛིན་པ་ཟེར་དེ་ལ་ཟེར་གི་རེད། བསྟན་པ་སྤེལ་བ་ཟེར་ནས་དེ་འདྲ་ཅིག་ལ་ཟེར་གི་རེད། བསྟན་པ་སྐྱོང་བ་ཟེར་ནས་དེ་འདྲ་ཅིག་ལ་ཟེར་གི་རེད། འོ་དེ་འདྲ་ཅིག་ཡིན་པ་རེད། ས་ང་རང་ཚོ་ཡང་མང་པོ་ཅིག་ལྷ་ཁང་རུ་ཅིག་བརྒྱབ། འདི་སྐུ་རུ་བརྩི་བཀུར་ག་རུ་བརྗོད་པ་བྱས། ད་དེ་བས་ཅིག་སངས་རྒྱས་ཀྱི་བསྟན་པ་ཡང་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་ཕལ་ཆེར་མ་རེད། ད་ནི་འདིའི་དེ་མི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ཡན་ལག་འདྲ་བོ་རེད། ཁོ་ཆ་ཤས་ཅིག་ནི་རེད་མ་གཏོགས་གཙོ་བོ་གཙོ་བོ་དགེ་སློང་གི་བསླབ་བྱ་ལ་ཡ། ཀློག་པ་ཐོས་བསམ་སྤོང་བ་བསམ་གཏན་ཞེས་གསུང་གི་འདུག་ག་ཀློག་པ་ཐོས་བསམ་ཟེར་ཡ་དེ་དཔེ་ཆ་བལྟས། ཨ་ནི་སྤོང་བ་བསམ་གཏན་ཟེར་ཡ་དེ་གི་དོན་ཉུང་བྱ་ཉུང་གི་ཐོག་ནས་རྩེ་གཅིག་པའི་སྒོམ་བརྒྱབ་ནས་ད་འགྲོ་ཡ་དེ་གསུང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ངས་ནམ་རྒྱུན་རྟག་པར་དྲངས་བསྡད་ཡ་དེ་རེད། དགྲ་བཅོམ་པ་ས་ག་ལྷས་ཨ་ནི་དེ་གསུང་གི་འདུག་བ། ག་ས་དེ་བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། སྤོང་བ་བསམ་གཏན། ཡང་ན་ཀློག་པ་ཐོས་བསམ། བྱས་ནས་གང་ལྟར་བཤད་སྒྲུབ་གཉིས་ཀྱི་ཐོག་ནས་ཨ་ནི་མི་ལུས་ཐོབ་པ་དོན་དང་ལྡན་པ་ཅིག་གིས་བཤད་སྒྲུབ་གཉིས་ཀྱི་ཐོག་ནས་སྙིང་པོ་ལེན་པར་བྱ་བ་རེད། དེའི་གཞུག་གུ་དེ་ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི་བསམ་པ་ནམ་ཡང་མི་བྱའོ། ལུས་ལ་ཡ་ཞིག་རབ་ཏུ་བྱུང་བའི་རྟགས་ཆ་ལུགས་རུ་ཅིག་བཅིངས། ད་ཁོ་ཡ་སྐྱ་མིན་སེར་མིན་དེ་འདྲ་ཨ་ནི་ཁྱད་མཚར་དེ་འདྲ་ཆགས་བྱས་དེ་འདྲ་ཡོང་འདུག་བ། ད་དེ་ཚོ་དེ་བསྟན་པ་ཉམས་པའི་རྟགས་རེད་མ་གཏོགས་ཡག་པོ་ཡོད་མ་རེད། བོད་གངས་ཅན་ལྗོངས་ལ་ཡ་གོས་དཀར་ལྕང་ལོའི་སྡེ་ཟེར་གསུངས་པ་རེད། སློབ་དཔོན་ཐུགས་རྗེ་ཅན་བྱས། ཨ་ནི་མཁན་ཆེན་ཞི་བ་འཚོ་བྱས། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བྱས་ནས་མཁན་སློབ་ཆོས་གསུམ་ཡོད་པའི་ཁ་ཐུག་ལ་ཡ། ཨ་ནི་བསྟན་པ་འཛིན་མཁན་གྱི་སྡེ། ངུར་སྨྲིག་གི་འདུལ་བ་འཛིན་པ་ངུར་སྨྲིག་གི་སྡེ་གཅིག་རབ་བྱུང་ངུར་སྨྲིག་གི་སྡེ་ཟེར་གཅིག་བྱས། རབ་ཏུ་བྱུང་བ་ངུར་སྨྲིག་གི་སྡེ་ཟེར་གཅིག་གོས་དཀར་ལྕང་ལོའི་སྡེ་ཟེར་གཅིག་ཙང་གོས་དཀར་ལྕང་ལོའི་སྡེ་ཡིན་ན་ཡིན་པ་གཅིག་གིས་ཁོ་རང་སྔགས་པའི་དུག་ལོག་དཀར་པོ་གོན་ཡག་དང་གཅིག་དེ་འདྲས་ཀྱི་གང་ལྟར་སྐྱ་བོའི་དུག་ལོག་རང་གོན། དགེ་བསྙེན་གྱི་བརྟུལ་ཞུགས་འཛིན་བསྡད་པ། དཔེར་ན་ས་ཆེན་གོང་མ་ཚོའི་ནང་ལ་དཀར་པོ་རྣམ་གསུམ་ཞེས་བཞུགས་འདུག་ག་ཁོ་རྟེན་རབ་བྱུང་མིན་པ་ཡིན་དུས་ཙང་ནས་ངུར་སྨྲིག་གི་གོས་མ་གོན་པ་བྱས། ཁོ་རང་གོས་དཀར་པོ་བཞེས་བྱས། འདི་འདྲ་ཡིན་དུས་ཙང་ནས་ཁོ་ཁྱིམ་པའི་རྟེན་ཁྱིམ་པའི་གོས་བཅངས་བསྡད་པ་ཅིག་ཆ་དཀར་པོ་རྣམ་གསུམ་ཞུ་ཡ་དེ་རེད། ད་ཆོས་རྗེ་ས་པཎ་དང་འགྲོ་མགོན་ཆོས་རྒྱལ་འཕགས་པ་གཉིས་དགེ་སློང་རེད། ཨ་ནི་དམར་པོ་གཉིས་བྱས་དཀར་པོ་གསུམ། ས་ཆེན་གོང་མ་ལྔ་དེ་འདུག་གསུང་གི་འདུག་ག་ད་དེ་ཡིས་མཚོན་པའི་ད་སྔ་འགྱུར་རྙིང་མའི་ནང་ལ་ཡིན་ནའི་རེད། བཀའ་བརྒྱུད་ནང་ལ་ཡིན་ནའི་རེད། དཔེར་ན་མཉམ་མེད་དྭགས་པོ་ལྷ་རྗེ་ལྟ་བུ་ཆ་བཞག་ན་རབ་བྱུང་འདུལ་བ་འཛིན་པ་རེད། རབ་ཏུ་བྱུང་བའི་རྟགས་ཆ་ལུགས་ད་ག་རང་བཞེས། རྣལ་འབྱོར་གྱི་དབང་ཕྱུག་མི་ལ་བཞད་པའི་རྡོ་རྗེ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ག་ས་ཅིག་རས་ཆུང་པ་ལ་སོགས་པ་དེ་ཚོའི་པའི་རས་པ་ཚོས་ཡང་ཅིག་གོས་དཀར་ལྕང་ལོའི་སྡེ་ཆ་ལུགས་དེ་བཞེས་བྱས་རས་རྐྱང་བཞེས། ད་གསུམ་གཏུམ་མོའི་ཉམས་བཞེས་ཡོད་པ་ཡིན་དུས་ཙང་ནས་རས་རྐྱང་གི་ད་འཐུས་པ་བྱེད་བྱེད་འདུག་ཞུ་གི་འདུག་བ། དེ་བ་དེ་འདྲ་ཡིན་དུས་ང་རང་ཚོ་འདི་གཙང་མ་བྱས་ཏེ་དཔེ་གལ་ཆེན་པོ་རེད། གོས་དཀར་ལྕང་ལོའི་སྡེ་ཡིན་ན་ཡིན་པ་གཅིག་གིས་ཁོ་རང་སྔགས་པ་ཡག་པོ་ཞིག་བྱས། རབ་བྱུང་ངུར་སྨྲིག་གི་སྡེ་ཡིན་ན་ཡིན་པ་གཅིག་གིས་རབ་བྱུང་གཙང་མ་ཞིག་བྱས། དེ་འབྲུག་པ་ཀུན་ལེགས་གསུངས་པ་ནང་བཞིན་སྐྱ་མིན་སེར་མིན་དེ་གིས་ཨ་ནི་ཉོ་ཆ་ཟེར་གི་ཞེས་གསུངས་པ་ནང་བཞིན་གྱི་ཨ་ནི་ཕྱོགས་གཅིག་ནས་བལྟས་ན་གྲྭ་པ་ཡིན་པའི་བཟོ་འདྲ། ཕྱོགས་གཅིག་ནས་བལྟས་ན་ཨ་བུ་ཡིན་པའི་བཟོ་འདྲ། ད་དེ་ནི་མི་དགོས་རང་རེད་ཤག་གཟབ་གཟབ་བྱེད་དགོས་རེད། སྔ་མོ་བོད་ལ་ཡ་དེ་འདྲ་དེ་འདྲ་ཁ་ཤས་ཁ་ཤས་ཡོང་བསྡད་པ་ཡོང་གི་ཡོད་རེད། མི་ཁ་ཤས་མི་རྟོགས་ལྡན་རང་མི་ཁོ་རང་དངོས་གནས་མཚན་ལྡན་ཞིག་གནས་ཚུལ་ཁག་ཁག་རེད། ཨ་ནི་རྟོགས་ལྡན་གྱི་ལད་ཟློས་བྱས། རྟོགས་ལྡན་གྱི་རྟོགས་པ་རྗེས་ཟིན་ཐུབ་པ་ཞིག་མ་བྱུང་ཞིང་། ཨ་ནི་སེང་གེ་མཆོང་སར་ཝ་མཆོངས་ན་ཝ་སྐེད་པ་ཆག་རྒྱུ་རེད་ཞེས་གསུངས་པ་ནང་བཞིན་རེད། ཡག་པོ་ཡོད་མ་རེད། གཟབ་གཟབ་བྱ་དགོས་རེད། ནའོ། གང་ལྟར་སངས་རྒྱས་ཀྱི་བསྟན་པ། བསྟན་པ་རྒྱས་པ་ཤོག་ཟེར་ནས་སྨོན་ལམ་རྒྱབ་ནི་ཕན་གྱི་ཡོད་མ་རེད། ལྷ་ཁང་རྒྱབ་ནི་ཕན་གྱི་ཡོད་མ་རེད། ཐུབ་དབང་སྐུ་ཞིག་བཞེངས་ནི་ཞེ་དྲག་ཕན་གྱི་ཡོད་མ་རེད། ངས་ནམ་རྒྱུན་བོད་པ་ཚོ་ལ་བཤད་བསྡད་ཀྱི་ཡོད། རྒྱ་མི་དེ་འདྲ་ལ་བཤད་བསྡད་ཀྱི་ཡོད། ཐུབ་དབང་སྐུ་བཞེངས་ནི་རྩ་ཆེན་པོ་ཞེ་དྲག་རེད་དེ། ཐུབ་དབང་སྐུ་གསུང་བྱོན་ཡ་མི་འདུག་ག་ཟེར། Any Buddha statue, any Buddha statue in Thailand, any record speak? Difficult, isn't it? Every Buddhist country, there are a lot of Buddha statue, but never sort of story who really teach us. So the real protector is Dharma, not Buddha. Buddha is our teacher. Real protector, real protection come through one's own practice of Dharma. That's Buddhist sort of Buddhist way. If we consider Buddha as a creator, then okay, pray to Buddha, and he may arrange our future. But since we do not sort of have that idea, Buddhism actually, you see, taught us, you yourself, your own master. Ultimately, you yourself creator. So one's own future entirely depend on one's own shoulder. Buddha taught that. Clear? ས་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་ཞེས་གསུངས་བཞག་དེ་ཞེ་དྲག་ནུས་པ་ཆེན་པོ་རེད་ཤག་རང་བདེ་སྐྱིད་འདོད་ཀྱི་འདུག་ན་སོ་སོ་སེམས་དུལ་བ་ཞིག་བྱས། སེམས་དུལ་ཟེར་ཡ་དེ། སེམས་དུལ་རོགས་བྱས་ན་ཉོན་མོངས་མ་སྐྱེས་པ་ཤོག་ཟེར་ལབ་ནི། ཉོན་མོངས་ཀྱི་ག་བ་ཁ་ལ་ཉན་གྱི་རེད། ཉོན་མོངས་ལ་གཉེན་པོ་བསྟེན་ནས་ཉོན་མོངས་སྤང་དགོས་རེད་མ་གཏོགས་ཉོན་མོངས་མེད་པ་ཤོག་ཟེར་ནས་སྨོན་ལམ་བརྒྱབ་ནས་འགྲུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། རེད་པ་ཡ། ས་དེ་འདྲ་ཡིན་དུས་ཙང་ནས། ད་ཨ་འདི་ཞུ་ཡ་གི། བསླབ་པ་གསུམ་ཟེར་ཡ་དེ་ད་ཉམས་ལེན་བྱས་ནས་རྒྱུད་ལ་སྐྱེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་འདྲ་ཡིན་དུས་བདེན་པ་བཞི་ཟེར་ཡ་དེ་བཅོམ་ལྡན་འདས་ཀྱིས་གསུངས་ཡོང་དུས་ཙང་ནས་སྔོན་ལ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་སོགས་ཀྱི་བདེན་བཞིའི་ངོ་བོ་ལ་བཟླས་པ་ཟེར་ཡ་གཅིག་བྱས། དེའི་གཞུག་གུ་དེ། ད་བདེ་སྡུག་རྒྱུ་འབྲས་རང་བཞིན་འདྲ་བོ་དེ་འདྲ་བྱིན་པ་ཡིན་ན། ད་དེ་ལ་བླང་དོར་ག་འདྲ་བྱེད་དགོས་རེད། ཞེས་ད་དྲི་བ་སླེབས་ཡོང་དུས་ཙང་ནས་བླང་དོར་བྱེད་སྟངས་འདི་ཨེ་ནི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ནས་ཨེ་ནི། བདེན་བཞིའི་བྱ་བ་ལ་བཟླས་པ་ཟེར་ཡ་དེ། བདེན་པ་བཞིའི་གནས་ཚུལ་གཞི་ལ་ཡོད་བསྡད་པ་ཅིག་རེད། ད་གཞི་ལ་ད་ལྟ་ཡོད་པའམ་འབྱུང་འགྱུར་ཡོད་ཆོག་པ་ཅིག་གི་བདེན་པ་བཞི་ཆགས་བསྡད་ཡོད་རེད། ག་རེ་ཟེར་ལབ་ན་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ད་ལྟ་ཡོད་པ་རེད། འགོག་པའི་བདེན་པ་ཟེར་ཡ་དེ་ད་མ་འོངས་པ་ན་སྐྱེ་ཐུབ་ཡ་ཅིག་ད་འདི་བསམ་བློ་མང་པོ་བཏང་དགོས་ཡ་ཅིག་རེད་ཤག་བྱས་ནི་ད་ད་ཅིག་ཡིན་མིན་ན། ཨོ། དེ་འདྲས་ཀྱི་ད་བདེན་པ་བཞི་པོ་འདི་ལ་འཇུག་ལྡོག་བཤད་ཡོང་དུས་ཙང་ནས་བླང་དོར་བྱ་ཡ་དེ་གསུངས་ཡོང་དུས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་འདི་གསུངས་པ་རེད། ད་བདེན་བཞི་ལ་ཡང་བླང་དོར་འཇུག་ལྡོག་དེ་ལྟར་དུ་བྱས་པ་ཡིན་ན་དགོས་པ་ག་རེ་འགྲུབ་ཀྱི་རེད་ལབ་ན། ཨེ་ནི་སྡུག་བསྔལ་སྤངས་ནས། སྡུག་བསྔལ་ག་ཚོད་ད། སྡུག་བསྔལ་སྤངས་པའི་རྗེས་ལ་སྡུག་བསྔལ་སླར་ཤེས་པར་བྱ་ཡ་མེད་པ་ཆགས་ཀྱི་རེད། ཀུན་འབྱུང་སྤངས་ཚར་བའི་རྗེས་ལ་སླར་སྤང་ཡ་མེད་པ་ཆགས་ཡོང་གི་རེད། འགོག་པ་ཐར་པ་མངོན་དུ་བྱས་ཚར་དུས། ད་དེ་ལས་ཡ་གོང་མར་འགྲོ་ཡ་མེད་བསྡད་པ་ཅིག་གིས། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད་ཟེར་ཡ་ད་དེ་ལས་ལྷག་ག་མངོན་དུ་བྱ་ཡ་མེད་བསྡད་པ་ཅིག་གིས་མཐའ་ལ་སླེབས་ཀྱི་རེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་ནས། འཕགས་པའི་ལམ་ཉམས་སུ་བླངས་ནས་གོམས་པ་མཐར་ཕྱིན་པའི་གནས་སྐབས་ལ་དེ་ལས་གོང་མར་འགྱུར་ཡ་མེད་བསྡད་པ་ཅིག་གི་སྐབས་ཅིག་ལ་སླེབས་ཡོང་གི་རེད། འོ་འདི་འདྲ་ཡིན་དུས་འབྲས་བུ་དུ་སོང་བ་རེད། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་ཡ་ད་འདི་སོང་བ་རེད། ད་འདི་མ་ང་ཚོ་བསམ་བློ་བཏང་ཡོང་དུས་ཙང་ནས་སྡུག་བསྔལ་ཤེས་པར་བྱ་ཟེར་ཡ་གི་བསམ་བློ་དེ་བཏང་ཡ་དེ་ང་ཚོ་བྱང་ཕྱོགས་སོ་བདུན་ནང་ལ་ཡ་དྲན་པ་ཉེར་བཞག་བཞི་ཟེར་ཞིག་འདུག་ག་བྱང་ཕྱོགས་སོ་བདུན་སྦྱར་སྟངས་དེ་ཡང་མངོན་པའི་གཞུང་ནང་ནས་གསུངས་པ་དང་མངོན་པ་གོང་མའི་གཞུང་ནས་གསུངས་པ་དེ་ཚོ་ཏོག་ཏོག་མི་འདྲ་མི་འདྲ་ཡོད་རེད། ད་སྤྱིར་བཏང་རུ་ཞུས་པ་ཡིན་ན། དྲན་པ་ཉེར་བཞག་བཞི་དེ་ང་ཚོ། Once I visit, འོ་རེད། Once I visit Thailand, and some monastery, outside the monastery, one, what say, a picture of dead body. One day, a sort of very fresh dead body. Then a few days, one after few days, I mean, after death, few days, now already the body become blue and a little bit sort of, as they, swelling like that. So then, after a few months, after a few weeks, very terrible. Then eventually, only as a skeleton, like that. So that is the practice of first mindfulness, ལུས་དྲན་པ་ཉེར་བཞག Body, so mindfulness of body, like that. So that directly, so the antidote, right? Antidote of our attachment for body, one's own body and others' body. So she's thinking the very nature of the body is ugly and rotten, something bad. So that's the practice of first mindfulness. So thinking on that, analyze about that constantly, our attachment will reduce. Clear? Then second mindfulness, mindfulness of feeling. Feeling. You know, some, I say the pleasure feeling comes, attachment come. Pain come, anger come. So, feeling, generally, feeling causing the attachment, desire, and ག་ས་རྒྱབ་ཀྱི་ཕྱོགས་པ། Detachment. Something, not only detachment, but something against that. Aversion. Aversion. That leads anger. Then the third mindfulness about consciousness, about mind. So usually, you see, we had the feeling the whole body, including mind, is the basis of I, self. If someone asks, "Where is yourself?" Usually we say, "Here. I'm here." So you see, without sort of analyze body and feeling and cognition, cognitive, འདུ་ཤེས། Perception. And then འདུ་བྱེད་ཟེར་ན་ག་རེ། ལབ་ད་ཁྱོད་ལབ་ད། འདུ་བྱེད་འདུ་བྱེད། Oh. Then mind. So first, mindfulness, analyze about this body. Then second mindfulness about the feeling. The third mindfulness about mind. These are becoming subtler, subtler, subtler. Body, very rough. ག་ཚོད་ད། Very ག་ཚོད་ད། Very gross. Then feeling, a little subtler. Then the mind or consciousness without feeling, some kind of neutral state of mind, more subtle. Now here, unless we make some effort, usually our mind, something like, you see, something like clear water. The very nature is clear, clean, right? Clean, but a lot of sort of muddy things. Now, so we cannot see when you see the water become much sort of the muddy རེད་པས། Muddy. Oh, lot of sort of dust or something. We cannot see the clarity of the mind. So our mind, just you see, meditate on the mind without attraction of attachment, anger, all these things. At that moment, even you see, with, even avoid like faith or wisdom. Simply, you see, try to look what's mind. Just a feeling, mere, ག་ཟེར་ད། Illuminate. Illuminate ཟེར་བས། Luminosity. Now meditate on it. Firstly, ད་ཕར་རང་བསྒྱུར་ན་ཡག་ཡིན་འགྲོ། ཨ་རེད། ད་བསྒྱུར་ན་ཡང་ཡག་མིན་འགྲོ། བྱས་ཙང་ཀ་ལུས་དྲན་པ་ཉེར་བཞག་ལུས་དྲན་པ་ཉེར་བཞག་བསམ་བློ་བཏང་ནས་ད། ལུས་མི་གཙང་བ། ཨེ་ནི་མི་སྡུག་པའི་རང་བཞིན། དེ་ཚོའི་གྲས་དེ་མར་བསམ་བློ་བཏང་ནས། ལུས་ལ་ཞེན་ཆགས་ལྡོག་ཡ་གཅིག་བྱས། ད་དེ་ནས་ཚོར་བ་དྲན་པ་ཉེར་བཞག་བསམ་བློ་བཏང་ནས། ཚོར་བ་བདེ་སྡུག་ཤུགས་ཆེན་པོ་ཡོང་དུས་ཙང་ནས་དེས་དྲངས་ནས་ཚོར་བ་བདེ་བ་ལ་འདོད་ཅིང་ཞེན་པའི་ཆགས་པ། ཚོར་བ་སྡུག་བསྔལ་ལ་མི་འདོད་པ་རྒྱབ་ཀྱིས་ཕྱོགས་ནས་མི་དགའ་བའི་བློ་སྐྱེ་ཡ། ག་ལེ་ག་ལེ་ལ་ཞེ་སྡང་དྲངས་ཡོང་མཁན་ཅིག་ཟེར་ཙང་ནས་ཆགས་སྡང་གཉིས་པོ་དེ་ཚོར་བའི་རྐྱེན་གྱིས་ཚོར་བ་བདེ་སྡུག་གི་རྐྱེན་བྱས་ནས་ཆགས་སྡང་དྲངས་མཁན་དེ་རེད་མ་གཏོགས་བསམ་བློ་བཏང་ཡོང་ན། ཀུན་འབྱུང་ལས་ཉོན་གཉིས་ཀྱི་ནང་གི་ཉོན་མོངས་པའི་ཀུན་འབྱུང་སྐྱེ་སྟངས་དེ་དང་། དེས་དྲངས་ནས་ཨེ་ནི་ལུས་ངག་གི་ཆགས་པའི་དབང་དང་སྡང་བའི་དབང་གིས་ལུས་ངག་གི་སྤྱོད་པ་ཐོན་བསྡད་ཡ་དེ་སླེབས་ཡོང་གི་འདུག་བ། བྱས་ཙང་ཀ་ཚོར་བ་དྲན་པ་ཉེར་བཞག་བསམ་བློ་བཏང་ནས་ཀུན་འབྱུང་ལ་འཇུག་པ་ཟེར་ཡ་དེ་རེད། ཀུན་འབྱུང་བདེན་པ་ལ་འཇུག་པ་ཟེར་ཡ་དེ། ད་དེ་ནས་སེམས་དྲན་པ་ཉེར་བཞག་བསམ་བློ་བཏང་དུས། ལུས་ལས་ཚོར་བ་དེ་ཏོག་ཙམ་མཁྲེགས་འདུག་བ། ཚོར་བ་དེ་ཤེས་པའི་རང་བདག་ཉིད་རེད་བ། ད་ཚོར་བ་ལས་ཀྱང་ལུང་མ་བསྟན་གྱི་ཤེས་པའི་སྒང་ལ་བསམ་བློ་བཏང་པ་ཡིན་ན། ཚོར་བ་བདེ་སྡུག་མ་མངོན་པ། ཚོར་བ་བདེ་སྡུག་མ་སྐྱེས་པའི་གནས་སྐབས་ཀྱི་སེམས་ལུང་མ་བསྟན་དེའི་སྒང་དུ་ད་བསམ་བློ་བཏང་ཤེས་དགོས་རེད། ད་དེ་ལ་དགོས་པ་གཉིས་ཕལ་ཆེར་བཤད་ཆོག་ཡ་བཟོ་ཞིག་འདུག་འདུག་ཤེས་པ་གསལ་ཙམ་རིག་ཙམ་གྱི་ཆ་རབ་དེ་འདུག་བསམ་བློ་བཏང་ཡོང་དུས། དེ་གཉིད་ཀྱི་གནས་སྐབས་ལ་དེ་ཡོད་བསྡད་མཁན། རྨི་ལམ་གྱི་གནས་སྐབས་ལ་ཡོད་བསྡད་མཁན། ད་འདུག་འདུག་འདུག་ཕར་བསམ་བློ་བཏང་ཡོང་དུས་འཆི་བའི་གནས་སྐབས་ལ་ཕལ་ཆེར་འདི་ད་ཡོང་ཆོག་ཅིག་ལྷག་པར་ཤེས་པ་ཕྲ་རགས་ཀྱི་བསམ་བློ་བཏང་པ་ཡིན་ན་འཆི་བའི་གནས་སྐབས་ལ་ཤེས་པ་ལུང་མ་བསྟན་གསལ་ཙམ་རིག་ཙམ་འདི་མུ་མཐུད་ནས་ཡོང་ཡག་ཅིག་དེ་འདྲའི་བསམ་བློ་བཏང་པ་ཡིན་ན། ད་བདག་ཟེར་མཁན་ངོ་མ་དེ་ད་ཤེས་པ་དེ་སྒང་འདུག་བསམ་པ་ཞིག་ཕལ་ཆེར་བློ་ལ་འཆར་མདོག་ཁ་པོ་རེད། ད་ངས་ལ་ད་སངས་རྒྱས་པའི་གྲུབ་མཐའི་ནང་ལ་ཡ་བདག་གི་མཚན་གཞི་ཤེས་པ་བཞག་ཡ་ཡོད་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ཚོར་བ་ཟེར་ལབ་ན་གློ་བུར་བ་ཅིག་རེད། ལུས་ཟེར་ལབ་ན་སྐྱེ་བ་གཅིག་སྐད་ཆ་རེད། རྣམ་པར་ཤེས་པའི་རྒྱུན་འདི་སྒང་ལ་གསལ་ཙམ་རིག་ཙམ་གྱི་རྣམ་པར་ཤེས་པའི་རྒྱུན་འདི་སྒང་བསམ་བློ་བཏང་པ་ཡིན་ན། ད་སྐྱེ་བ་སྔ་མ་ནས་འདིར་འོང་། འདི་ནས་ཕྱི་མར་འགྲོ་མཁན་ད་འདི་རེད་ཤག་བདག་ཟེར་མཁན་འདི་འདི་རེད་ཤག་བསམ་པ་ཞིག་བསམ་བློ་འཁོར་བ་ཡིན་ན། ཕུང་པོ་ལས་དོན་གཞན་པའི་བདག་ཤེས་པ་སྐད་ཅིག་སྐད་ཅིག་འགྱུར་འགྲོ་གི་ཡོད་རེད། ཤེས་པ་དེ་སྒང་ལ་བདག་དེ་བཞག་པ་ཡིན་ན། འགྱུར་བ་མེད་པའི་རྟག་པའི་བདག་དེ་ཡོང་གི་མ་རེད། ཤེས་པ་སྐད་ཅིག་སྐད་ཅིག་འགྱུར་ནས་དུ་མའི་རང་བཞིན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཅིག་པུ་དེ་ཆགས་ཀྱི་མ་རེད། ཤེས་པ་ཟེར་མཁན་ཁོ་ཡང་དམིགས་པ་དང་གཅིག་ག་རེ་བདག་རྐྱེན་དང་དེ་འདྲའི་གི་རྐྱེན་མང་པོ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས། ཁོ་རང་དབང་བ་དེ་མིན་པ་ཅིག་ཕལ་ཆེར་བསམ་བློ་འཁོར་ཐུབ་ས་རེད་པ། བྱས་ཙང་ཀ་སེམས་དྲན་པ་ཉེར་བཞག་བསམ་བློ་བཏང་ནས་འགོག་བདེན་ལ་འཇུག་ཟེར་ཡ་དེ་ཕལ་ཆེར་འབྲེལ་བ་བྱུང་ས་འདུག་ད་བདག་མེད་ཀྱི་གོ་བ་འདི་དེ་རྟག་གཅིག་རང་དབང་བའི་བདག་མེད་པ་ཅིག་བསམ་བློ་འཁོར་ཡ་ཅིག་ཕལ་ཆེར་ཡོང་ས་རེད་པ། འདུག་ག་རྣམ་པར་ཤེས་པའི་རྒྱུན་ལས་གཞན་དུ་བདག་ཟེར་མཁན་ཅིག་ད་བསམ་བློ་བཏང་ན་ཁྱོན་བློ་ལ་འཆར་ཡ་མེད་བསྡད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་རྟག་གཅིག་རང་ཤེས་པའི་རྒྱུན་སྒང་ནས་བསམ་བློ་བཏང་ནས་བདག་འདི་སྒང་ནས་ད་མ་གཏོགས་འགྲོ་ས་མི་འདུག་བསམ་པ་ཞིག་བསམ་བློ་འཁོར་རེ་ཡིན་ན། རྟག་གཅིག་རང་དབང་བའི་ཕུང་པོ་ལས་དོན་གཞན་པའི་རྟག་གཅིག་རང་དབང་བའི་བདག་མེད་པ་ཞིག་བསམ་བློ་ཕལ་ཆེར་འཁོར་ཐུབ་ཀྱི་རེད་པ། འདུག་ག་འདི་བདག་མེད། ད་སངས་རྒྱས་པའི་གཞུང་སྤྱིའི་ནང་ནས་གསུངས་ན། ལྷག་པར་ད་དབུ་མའི་གཞུང་ད་དབུ་མ་ཟེར་ནས་མི་འདུག་ད་གང་ལྟར་ཡང་ཅིག་ད་དབུ་མའི་གཞུང་ཟེར་ན་རིགས་འདུག་དབུ་མའི་གཞུང་ནས་གསུངས་པ་ཡིན་ན་ཨེ་ནི་བདག་མེད་ཕྲ་རགས་མང་པོ་ཞིག་བཤད་ཡོང་གི་ཡོད་རེད། གསང་བ་ད་རྟག་གཅིག་རང་དབང་བའི་བདག་གིས་སྟོང་པའི་བདག་མེད་ཅིག་ད་ཡང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་གིས་སྟོང་པའི་བདག་མེད་ཅིག་ང་རང་ཚོ་བློ་ལ་གང་ཟག་ཟེར་ཡ་འདི་ངའམ་གང་ཟག་ཟེར་མཁན་འདི་ཕུང་པོ་ལ་དབང་བསྒྱུར་མཁན་ལྟ་བུ། ཉེ་བར་ལེན་པ་ཕུང་པོ་འདི་དབང་བསྒྱུར་བྱ་ཁོལ་པོ་ལྟ་བུ། ཉེ་བར་ལེན་པ་པོ་བདག་འདི་རྗེ་བོ་ལྟ་བུ་བློ་ལ་ཤར་གྱི་འདུག་ག་ས་དེ་འདྲའི་འདི་གི་བློ་དེ་ལ་ག་འདྲ་ཤར་ཡོང་གི་རེད་ལབ་པ་ཡིན་ན། ཁོལ་པོ་རྗེ་བོ་ལ་ལྟོས་པ་རེད་དེ་རྗེ་བོ་ཁོལ་པོ་ལ་ལྟོས་པ་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཉེ་བར་ལེན་པ་ཕུང་པོ་ལ་དབང་བསྒྱུར་མཁན་ཉེ་བར་ལེན་པ་པོ་བདག་རང་རྐྱ་བ་ཅིག་བློ་ལ་ཤར་ཡོང་གི་འདུག་ག་ཨོ་དེ་འདྲའི་གི་ད་བདག་དེ་འདྲ་ཅིག་མེད་པ་རེད། དེ་འདྲའི་གི་བདག་ཏུ་ཞེན་པ་དེ་གང་ཟག་གི་བདག་འཛིན་ཟེར་དེ་བཤད་ཀྱི་ཡོད་རེད། རྟེན་འབྲེལ་ཡན་ལག་12་གསུང་ཡག་གི་ད་ཐོག་མའི་མ་རིག་པ་ཟེར་དེ་ད་དེ་ལ་བཤད་ཀྱི་ཡོད་རེད། བྱས་ནས་ད་ནང་པ་སྤྱི་ཡོངས་ཀྱི་ཐོག་ནས་བཤད་དགོས་རེད། ནང་པ་སྤྱི་ཡོངས་ཀྱི་ཐོག་ནས་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སེམས་དྲན་པ་ཉེར་བཞག་བསམ་བློ་བཏང་ནས་བདག་མེད་པའི་ལྟ་བ་ལ་ཏོག་ཙམ་བསམ་བློ་ཞིག་སླེབས་ཡོང་གི་འདུག་བ། དེ་ཡི་འགོག་བདེན་ལ་འཇུག་ཟེར་དེ་བཤད། ད་སེམས་གཏིང་གི་ག་སོགས་དཔེར་ན་ཆགས་སྡང་ཟེར་ཡ་འདི་ཨེ་ནི་ཚོར་བ་བདེ་སྡུག་གི་གྲངས་ནས་ཡོང་གི་ཡོད་བསྡད་པ་བྱས། ཚོར་བ་བདེ་སྡུག་མེད་པའི་ལུང་མ་བསྟན་གྱི་སེམས་ཀྱི་གནས་སྐབས་ཅིག་ཡོད་བསྡད་པའི་བསམ་བློ་འཁོར་ན། ཚོར་བ་བདེ་སྡུག་གི་ཅིག་ཞེན་ཆགས་རོ། ཚོར་བ་བདེ་བ་ལ་ཞེན་ཆགས་དང་ཚོར་བ་སྡུག་བསྔལ་ལ་མི་འདོད་པ་རྒྱབ་ཀྱིས་ཕྱོགས་པའི་བློ་དེ་གློ་བུར་བ་ཅིག་ཇི་ཙམ་རྣམ་པར་ཤེས་པ་ཡོད་པ་དེ་སྲིད་དུ། ཇི་སྲིད་རྣམ་པར་ཤེས་པ་ཡོད་པ་དེ་སྲིད་དུ་ཆགས་སྡང་གི་བློ་དེ་ཡོད་ས་མ་རེད་བསམ་པ་ཞིག་བློ་ལ་ཤར་ཐུབ་ཀྱི་འདུག་ག་བྱས་ཙང་ཀ་གསལ་ཙམ་རིག་ཙམ་གྱི་སེམས་དྲན་པ་ཉེར་བཞག་གི་བསམ་བློ་གཏོང་ཡག་གི་སེམས་འདིའི་སྒང་ནས་བསམ་བློ་བཏང་པ་ཡིན་ན་ཆགས་སྡང་ཟེར་ཡག་དེ་གློ་བུར་བ་ཡིན་པ་ཅིག་ཕལ་ཆེར་བློ་ལ་ཤར་འདུག་ག་དེའི་ཐོག་ལ་ཆགས་སྡང་གི་འགལ་ཟླ་ཡང་བློ་གཅིག་ཡོད་པ་ཅིག་བསམ་བློ་འཁོར་བ་ཡིན་ན། ཨེ་ནི་ཆགས་སྡང་ཟད་པའི་ཚོར་བ་བདེ་སྡུག་ལ་བརྟེན་ནས་ཆགས་སྡང་སྐྱེ་ཡག་དེ། ཨེ་ནི་ཆགས་སྡང་སྐྱེ་ཡག་འདི་གི་རྒྱུ་ཚོར་བ་བདེ་སྡུག་ཚོར་བ་བདེ་སྡུག་ཟེར་ཡག་དེ་མེད་པའི་ཚོར་བ་བཏང་སྙོམས་དེ་འདྲའི་ཅིག་གི་སྒང་ནས་གསལ་ཙམ་རིག་ཙམ་གྱི་བློ་གཅིག་སྐྱེ་ཡག་དང་དེ། ཨེ་ནི་བདག་མེད་པའི་ལྟ་བ་དང་འབྲེལ་ནས་བསམ་བློ་བཏང་ཡག་བྱུང་པ་ཡིན་ན་ཨེ་ནི་ཆགས་སྡང་ག་ལེ་ག་ལེ་ག་ལེ་ལ་ཡང་མེད་པ་ཆགས་ཐུབ་ཡག་ཅིག་གི་དེ་འདྲའི་གི་ཐོག་ནས་སེམས་དྲན་པ་ཉེར་བཞག་བསམ་བློ་བཏང་ནས་འགོག་བདེན་ལ་འཇུག་ཟེར་ཡག་དེ་དེ་འདྲའི་ཅིག་བསམ་བློ་བཏང་ཡག་མེད་འགྲོ་བསམ་གི། བདག་མེད་ཕྲ་རགས་རུ་གཉིས་བསམ་བློ་བཏང་ཐུབ་འདུག་བ། ད་བདག་མེད་ཉམས་ཕྲ་བསམ་བློ་བཏང་པ་ཡིན་ན། ཤེས་པ་ཟེར་ཡ་དེ་ཁོ་རྟེན་གཅིག་ལ་བརྟེན་ནས་ད་ཡུལ་ཤེས་པའི་ཆ་ནས་ཤེས་པ་ཟེར་གྱི་ཡོད་རེད། དེ་ཤེས་བྱའི་ཡུལ། ཤེས་པ་པོ་ཤེས་པ། ཤེས་པ་པོ་ཤེས་པས་ཡུལ་ཤེས་པའི་ཤེས་པའི་བྱ་བ། བྱ་བྱེད་ལས་སུ་འདུག་ག་དེ་འདྲ་བ་བསམ་བློ་བཏང་ཡོང་དུས་ཙང་ནས་ཡང་གཉིས་ཡང་མེད་བསྡད་པ་ཅིག་ཆགས་ཡོང་བ་ཡིན་དུས་དེ་འདྲའི་གི་ཐོག་ནས་ཤེས་པ་ལྟོས་ཤིང་གྲུབ་ལྟོས་གྲུབ་ཙམ་ཡིན་པ་ཅིག་བསམ་བློ་འཁོར་ནས་བྱུང་བ་ཡིན་ན་ཡང་བདག་ཟེར་ཡ་འདི་ངོ་བོ་ཉིད་ཀྱིས་གྲུབ་མེད་པ་དེ་སྒང་ལ་བསམ་བློ་ཞིག་འཁོར་ཐུབ་ཡ་འདུག་བ། རྟེན་འབྱུང་གོ་བ་ཅིག་དེ་སྒང་ནས་ཡག་པོ་ཅིག་བླངས་ཐུབ་ན་སྔོན་ལ་རྟེན་འབྱུང་རགས་པའི་ཚོར་བ་བདེ་སྡུག་དེ་འདྲའི་མར་བསམ་བློ་ཞིག་བཏང་ནས་རྟེན་འབྱུང་རགས་པ་དེ་རྒྱུ་འབྲས་ཀྱི་རྟེན་འབྱུང་དེ་བསམ་བློ་ཞིག་བཏང་། དེ་ནས་མར་ཕྱིན་ནས་རྟེན་འབྱུང་ཕྲ་བའི་སྒང་ལ་མར་འདུག་བསམ་བློ་བཏང་པ་ཡིན་ན་བདག་མེད་ཕྲ་མོ་ལས་དེ་ནས་དྲང་ཡག་ཅིག་ཡོང་ས་རེད་བ། དེ་འདྲ་ཅིག་ད་ཡོད་པ་ཡིན་ན། ཨེ་ནི་ཆོས་དྲན་པ་ཉེར་བཞག་ཟེར་ཡ་དེ། ཨེ་ནི་བདེ་བ་སྐྱེ་ཡག་གི་ཆོས་དེ་བླང་བྱ་ཡིན་པ། སྡུག་བསྔལ་སྐྱེ་ཡག་གི་རྒྱུ་དེ་ཡི་དེ་དོར་བྱ་ཡིན་པ་ཅིག་ཤེས་པའི་ཐོག་ནས་ཨེ་ནི་སྤང་བླང་འཇུག་ལྡོག་བྱེད་དེ་ཡག་ཨ་ད་དེ་ཆོས་དྲན་པ་ཉེར་བཞག་ཟེར་ཡ་དེ། ཆོས་དྲན་པ་ཉེར་བཞག་དེ། Four mindfulness very much related with the idea of Four Noble Truth. That's the way our daily practice. Clear? Oh, sorry, sorry, sorry. Oh, like that. So, ད་དེ་འདྲ་ཅིག་གིས་ཤེས་པའི་ཐོག་ནས་ཨེ་ནི། དེའི་གནད་འགག་དེ་ཅིག་བདེན་བཞི་དང་འབྲེལ་ནས་ཨེ་ནི་དྲན་པ་ཉེར་བཞག་བཞི་དེ་བསམ་བློ་ཞིག་ཏུ་བཏང་པ་ཡིན་ན་ཨེ་ནི་ག་ཚོད་སུ་ནས་ཅིག་རྩོལ་བ་བྱེད་ཡ་ཅིག་ཡོང་གི་རེད་པ། རེད་པ། ད་དེ་ལ་ཨེ་ནི་ཡང་དག་སྤོང་བ་བཞི་ཟེར་དེ་སླེབས་ཡོང་གི་རེད་པ། ཉེས་པའི་ཕྱོགས་དེ་ལ་རྩོལ་བ་བྱས་ནས་སྡོམ་ཡག་ལེགས་པའི་ཕྱོགས་དེ་རྩོལ་བ་བྱས་ནས་སྒྲུབ་ཡག་ཅིག་སླེབས་ཡོང་དུས་ཨེ་ནི་ཡང་དག་སྤོང་བ་བཞི་ཟེར་དེ་དེ་སླེབས་ཡོང་གི་འདུག་པ། དེ་ནས་སེམས་རྩེ་གཅིག་པ་ད་དེ་ཉམས་ལེན་ག་རེ་བྱས་པ་ཡིན་ནའི་བློ། དཔེ་གི་དྲན་ཤེས་ཀྱི་དཔེ། དྲན་ཤེས་ཀྱི་གྲོགས་དང་བཅས་པའི་ཐོག་ནས་དམིགས་པ་གང་ལ་སེམས་འདི་ལྷན་ནེ་སྡོད་ཐུབ་པ་ཅིག་དང་དེ་ཙམ་དུ་མ་ཟད་པའི་དམིགས་པ་གང་ལ་དཔྱད་པ་ཡིན་ན་གཏིང་ཕྱིན་པ་དཔྱད་ཐུབ་ཡག་ཅིག་རང་ལ་ཡ་ད་ཏིང་ངེ་འཛིན་སེམས་རྩེ་གཅིག་པ་དེ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་རྫུ་འཕྲུལ་རྐང་པ་བཞི་ཟེར་དེ་སླེབས་ཡོང་གི་འདུག་བ། འདུག་བ། འདུན་པའི་རྫུ་འཕྲུལ་གྱི་རྐང་པ། ཨ་ནི་ག་རེ་ད་སྤྱོད་པའི་རྫུ་འཕྲུལ་གྱི་རྐང་པ་དང་དེ་འདྲས་ཀྱི་ད་རྫུ་འཕྲུལ་རྐང་པ་བཞི་ཟེར་གསུངས་བཞག་དེ་དེ། རྟག་སྦྱོར་གུས་སྦྱོར། སྔོན་ལ་ཕལ་ཆེར་གུས་སྦྱོར་ཡིན་ས་རེད། གུས་སྦྱོར་གྱི་སྔོན་ལ་རྩོལ་བ་ཅིག་བྱས་ནས། འདུན་པའི་རྫུ་འཕྲུལ་གྱི་རྐང་པ་ཟེར་དེ་མེད་འགྲོ། དེ་ནས་དེའི་རྟག་སྦྱོར་ལབ་དུས། རྒྱུན་མཐུད་ནས་ཡང་ཡང་གོམས་པའི་ཨེ་ནི་བརྩོན་འགྲུས་ལ་བརྟེན་ནས་ཡང་སེམས་ཀྱི་རིམ་པ་རུ་གཅིག་ཨེ་ནི་རིགས་འགའ་ཤས་སྔོན་གྱི་བག་ཆགས་ཀྱི་ཐོག་ནས་ཡོང་བསྡད་ཡ་རུ་གཅིག་དེ་འདྲའི་སེམས་རྫུ་འཕྲུལ་གྱི་རྐང་པ་བཞི་ཟེར་དེ་གསུང་གི་འདུག་བ། ད་དེའི་རིགས་ཀྱི་གྲོགས་ལ་ཡ་ཨེ་ནི་དད་སོགས་དབང་པོ་ལྔ་དེ། ད་ས་མཚམས་ཀྱི་ཟེར་ནས་མི་འདུག་རྟོགས་པ་མཐོ་ལོས་ཀྱི་དབང་གིས་དད་སོགས་དབང་པོ་ལྔ་དང་སྟོབས་ལྔ་ཟེར་བཤད་པ་མ་གཏོགས་རྩ་བ་དད་སོགས་ལྔ་དེ་རེད་བ། ད་དེ་ཨ་མདའ་ནས་ཡོང་གི་རེད་བ། ད་ཐོག་མར་བདེན་བཞིའི་རྣམ་གཞག་བསམ་བཏང་། ཨ་ནི་དེ་བསམ་བཏང་ཡོང་དུས་ཙང་ནས་སྡུག་བསྔལ་སྤངས་པའི་བྲལ་བ་དེ་འདྲའི་ཅིག་བློ་ལ་འཁོར་ཡོང་དུས་ཙང་ནས་དེ་ཐོབ་ན་བསམ་པའི་དོན་གཉེར་གྱི་འདུན་པ་སླེབས་ཀྱི་རེད་བ། རེད་བ། དེ་ཡིན་ནི་གང་ལྟར་དད་པས་དྲངས་ནས་འདུན་པ་སླེབས་བསྡད་ཡ། དད་པ། ཨ་ནི་རྩོལ་བ། ཨ་ནི་སེམས་རྩེ་གཅིག་པའི་ཨ་ནི་ཏིང་ངེ་འཛིན་དང་དེ་དེ་འདུག་སླེབས་ཡག་ཞིག་འདུག་བ། དད་པའི་དབང་པོ་ལ་སོགས་པ་དེ་དེ། ད་བྱང་ཆུབ་ཡན་ལག་བདུན་ལམ་ལ་ཡར་སྦྱར་ཡོང་དུས་འགྲོ་སྟངས་གཅིག་རེད། ད་འཕགས་ལམ་ཡན་ལག་བརྒྱད་དེ་ད་ལྟ་ལས་དང་པོ་པའི་ཁ་ཐུག་ནས་སྦྱར་ཡག་ཞིག་གསུང་གི་འདུག་བ། དེ་དཔེ་ཡག་པོ་རེད་ཤག་ད་དེ་མདོ་བསྟན་བཅོས་ཀྱི་གཞུང་དེ་ཚོའི་ནང་ལོགས་ལ་ཡ། བྱང་ཕྱོགས་སོ་བདུན་མར་དྲངས་པའི་ཁ་ཐུག་གི་འཕགས་ལམ་ཡན་ལག་བརྒྱད། ཡང་ན་མཐོང་ལམ་ལ་སྦྱར། ཡང་ན་སྒོམ་ལམ་ལ་སྦྱར་ནས་འགྲོ་སྟངས་གཅིག་ད་ཡང་འཕགས་ལམ་ཡན་ལག་བརྒྱད་དེ་ལས་དང་པོ་པའི་སྐབས་ནས་མར་སྦྱར་ཡག་གཅིག་ཡོང་བསྡད་ཀྱི་འདུག་ག་ས་ང་རང་ཚོ་ཉིན་རེ་ཉིན་རེ་ད་དྲན་པ་ཉེར་བཞག་བཞི་ལ་སོགས་པ་དེའི་དེ་སྒོམ་ཡག་བྱེད་པའི་ཁ་ཐུག་ལ་ཉིན་རེ་ཉིན་རེ་སོ་སོ་འཚོ་བ་བསྟེན་སྟངས་དེ་འཚོ་བ་ཧ་ཅང་རྒྱས་སྤྲོས་མ་ཡིན་པ། ཧ་ཅང་དུབ་པ་མ་ཡིན་པ། དེ་འདྲའི་གི་ཐོག་ནས་ཡང་དག་པའི་འཚོ་བ། ལས་ག་རེ་བྱས་པ་ཡིན་ནའི་གཞན་ལ་གནོད་པ་མི་བྱེད་ཡ། དེ་འདྲའི་གི་ཡང་དག་པའི་ལས་ཀྱི་མཐའ། ཨེ་ནི་སྒོམ་ཡོང་དུས་ཙང་ནས་སེམས་རྩེ་གཅིག་པ། ད་ང་རང་ཚོས་ད་ཅིག་བསམ་བློ་ཏོག་ཙམ་འདུག་བཏང་འདུག་བསྡད་པ་ཡིན་ན་སེམས་རྩེ་གཅིག་པའི་ཆ་རུ་ཅིག་སླེབས་ཡོང་གི་འདུག་བ། ཨེ་ནི་ཏིང་ངེ་འཛིན། ཡང་དག་པའི་ཏིང་ངེ་འཛིན། ཨེ་ནི་འབད་རྩོལ་བྱ་ཡང་དག་པའི་རྩོལ་བ། ཨེ་ནི་དེའི་ད་བསམ་བློ་གཏོང་ཡག་གི་དཔྱད་སྒོམ་བྱས་ནས་ཡོང་དུས་ཙང་ནས་ཨེ་ནི་ཡང་དག་པའི་ལྟ་བ། ཡང་དག་པའི་རྟོགས་པ། བདེན་བཞི་མི་རྟག་སོགས་16་ལ་བསམ་བློ་བཏང་ནས་དེ་འདྲ་འདྲ་བའི་ཡང་དག་པའི་ལྟ་བ། ཡང་ན་བདག་མེད་ཕྲ་རགས་ལ་བསམ་བློ་བཏང་ནས་བདག་མེད་པའི་ཡང་དག་པའི་ལྟ་བ། དེ་ལ་ཡང་རྟོག་དཔྱོད་བྱེད་ཡག་གི་ཡང་དག་པའི་རྟོགས་པ། དེ་སླེབས་ཀྱི་འདུག་བ། དེ་ནི་ང་ཚོ་དེ་གསུམ་པོ་དེ་བསླབ་པ་གསུམ་ནང་འདུས་བསྡད་ཡོད་རེད། ཡང་དག་པའི་ལྟ་བ་དང་རྟོགས་པ་ཟེར་ཡ་དེ་རེད། ཤེས་རབ་ཀྱི་བསླབ་པའི་ནང་ཕྱིན། ཡང་དག་པའི་ཏིང་ངེ་འཛིན་དང་དྲན་པ་དེ་ཏིང་ངེ་འཛིན་གྱི་བསླབ་པའི་ནང་ཕྱིན། ཡང་དག་པའི་ངག་ཡང་དག་པའི་འཚོ་བ། ཡང་དག་པའི་ལས་ཀྱི་མཐའ་ཟེར་ཡ་དེ་ཚུལ་ཁྲིམས་ཀྱི་བསླབ་པའི་ནང་ཕྱིན། གང་ལྟར་བསླབ་པ་གསུམ་གྱི་ཉམས་ལེན་ནང་ལ་ཡ་འཕགས་ལམ་ཡན་ལག་བརྒྱད་ད་ལྟ་ནས་ང་ཚོ་ཉམས་ལེན་བྱེད་ཡ་ཅིག་འཕགས་རྒྱུད་ལ་ཡོད་བསྡད་པའི་སྐད་ཆ་དེ་མིན་པ་བྱས། འཕགས་པ་ཐོབ་བྱེད་ཀྱི་རྒྱུ་ལ་བསམ་བློ་བཏང་ནས། འཕགས་པར་འགྱུར་བྱེད། འཕགས་པར་བྱེད་བྱེད་ཀྱི་ད་ལུས་ངག་ཡིད་གསུམ་གྱི་ད་སྤྱོད་པ་བརྒྱད་ལ་ཡ་འཕགས་ལམ་ཡན་ལག་བརྒྱད་ཟེར་ནས་དེ་སྦྱར་ཡིན་ན་དེ་གོ་རྒྱུ་ཡག་པོ་འདུག་བ། ད་དེ་གི་འོ་ད་འགྲོ་སྟངས་རུ་གཅིག་བཤད་པ་རེད། ད་འོ་དེ་ལྟ་བུ་དེ་ཡི་དེ་ག་རེ་ཟེར། དེ་པཱ་ལིའི་གི་གཞུང་ནང་ནས་ག་ཚོད་པཱ་ལིའི་གི་ད་ཆོས་བརྒྱུད་ལ་ཆ་བཞག་ཡིན་ན་གཅིག་པ་གཅིག་རྐྱང་རེད། ཨོ་ད་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་ཆ་བཞག་ནས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ད་བྱས་ན། སྒོམ་རིམ་འདི་འདྲ། ད་སྒོམ་རིམ་ངས་ལུང་ཀློག་མ་དགོས་བྱས། སྒོམ་རིམ་འདི་ད་མགོ་དེ་འདི་གསུངས་འདུག་བ། ད་དཔེ་ཆ་འདི་གི་མིང་ལ་ཡ་ སྒོམ་པའི་རིམ་པ་ཟེར། སྒོམ་པའི་རིམ་པ་ཟེར་ཡག་གི་ཚིག་འདི་གི་གོ་བ་དེ། སྒོམ་ཟེར་ལབ་ན། ད་ཨ་ནི་གོམས་འདྲིས་བསྟེན་པའི་དོན་རེད། གོམས་འདྲིས་བསྟེན་ནས། བློ་གོམས་པའི་རྗེས་སུ་བྱེད་པ་ཡིན། ཁོ་ཆོས་ཉིད་རེད་བ། དཔེར་ན། སེམས་ལ་ལྟོས་ན་ལུས་ཟེར་ཡ་དེ་ཞེ་དྲག་རགས་པ་རེད་དེ། ཡིན་ནའི་ལུས་ཀྱི་བྱ་བ་དེ་ཚོ་གྲས་དེ་གོམས་པའི་རྗེས་སུ་འགྲོ་གི་འདུག་བ། རེད་བ། དཔེར་ན་ལུས་ཀྱི་ཅིག་སྤྱོད་ལམ་བྱེད་ཡ་དེ་ཚོ་གྲས་དེ་ཐོག་མར་ཅིག་དཔེར་ན་ཕྱག་འཚལ་ཡ་སོགས་བྱེད་པ་ཡིན་ན། མ་གོམས་པའི་གནས་སྐབས་ལ་ཡང་ཁོ་རེ་ཁོ་རེ་དྲན་ཤེས་ཤིག་བསྟེན་ནས་ཡོང་དགོས་སོགས་ཅིག་ཨེ་ནི་ག་ལེ་ལ་ཡང་གོམས་ཚར་དུས་ཙང་ནས་ཨེ་ནི་ཕྱག་འཚལ་ཡ་དེ་ཁོ་ཁ་ཐུག་དེ་དྲན་ཤེས་བསྟེན་དགོས་མེད་པ་ཁོ་རེ་བས་གོམས་བྱས་འགྲོ་བསྡད་ཀྱི་འདུག་བ། དེ་གོམས་པའི་དབང་གིས་བྱུང་རེད་བ། ད་ལྷག་པར་དུ་ཡང་སེམས་ཀྱི་སྟེང་གི་ལེགས་ཉེས་ག་རེ་ཡིན་ནའི། སེམས་ཀྱི་ཡོན་ཏན་གྱི་ཆ་ནས་ཡིན་ནའི་རེད། སེམས་ཀྱི་སྐྱོན་གྱི་ཆ་ནས་ཡིན་ནའི་རེད། གོམས་པའི་དབང་གིས་ཡོང་གི་ཡོད་པ་དེ། གོམས་པའི་དབང་གིས་ནི་ཤུགས་ཆེར་ཆེར་འགྲོ་བསྡད་ཡ་ཅིག་ཁོ་ཆོས་ཉིད་རེད། དཔེར་ན་ང་ཚོ་ཤེས་བྱ་ཡོན་ཏན་ཟེར་ཡ་དེ་སྐྱེས་པའི་ཁ་ཐུག་ནས་མེད་པ། ཁོ་གོམས་ནས། ཐོག་མར་ཡིག་བསླབ་དུས་ཙང་ནས། ཚར་གཅིག་འདི་ནི། དཔེར་ན་ག་སོགས་རེད། དཔེར་ན་A་རེད་B་རེད་ཟེར་ནས་ལབ་ནས་ལམ་སང་ཡོང་གི་མ་རེད་བ། ད་ཁོ་བློ་ལ་ཡ་ཤར་བྱས་བྱས་རི་མོ་རུ་གཅིག་ལ་ཡ་འདི་ལ་A་ཟེར་གྱི་ཡོད་རེད། དེ་ལ་B་ཟེར་གྱི་ཡོད་རེད་ཟེར་ནས་སྔོན་ལ་བློ་ལ་ཡ། རི་མོ་འདི་འཕྲད་པ་ད་ག་སྔར་འདི་ལ་A་ཟེར་རེད་ཟེར་ཅིག་གིས་བསླབ་བཞག་པ་འདི་གིས་མི་བརྗེད་པའི་དྲན་པས་བཟུང་ནས། ཨོ་ད་འདི་A་རེད་བསམ་དྲན་ཡ་ཅིག་ཡོང་གི་རེད་པ་ད། ད་ག་ལེ་ག་ལེ་ག་ལེ་མ་གོམས་ཡོང་དུས་ཙང་ནས་ABC་ཟེར་ལབ་དུས་ཙང་ནས་འདི་དེ་འདྲའི་རྩོལ་བ་ག་གེ་བྱེད་མི་དགོས་པ་རང་ངང་གིས་ཤེས་ཡོང་གི་འདུག་བ། ད་དེ་དང་དེ་འདྲ་གི་སློབ་ཚན་འགོ་སྟོད་བསླབ་དུས་ཙང་ནས་ཁ་ཐུག་ཁ་ཐུག་གི་དཔེ་དྲན་པས་ཟིན་པ་བྱས་བྱས་ནས་བསམ་བློ་བཏང་ན་མ་གཏོགས། ཨ་ནི་དཔྱད་པ་བྱས་ནས་མ་གཏོགས་བསམ་བློ་བཏང་ན་མ་གཏོགས་མ་ཡོང་མཁན་ཅིག་གིས། ཨ་ནི་ག་ལེ་ག་ལེ་ག་ལེ་ལ་ཡ་བསམ་བློ་བཏང་མི་དགོས་པ། ལམ་སང་ཤེས་བསྡད་ཡ་ཅིག་ལམ་སང་བློ་ལ་ཆགས་བསྡད་ཡ་ཅིག་ཡོང་གི་འདུག་བ། དེ་གོམས་པའི་དབང་གིས་བྱུང་བ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་སྒོམ་ཟེར་ཡག་གི་དོན་དག་དེ་གོམས་འདྲིས་བསྟེན་ཡག་ཡིན་པ་རེད། ད་འདི་དེ་རང་གི་ངང་གིས་གོམས་པ་མེད་པ་བྱས། བྱེད་པ་ཅིག་གིས་རྩོལ་བ་ལ་རྩོལ་བས་གོམས་པར་བྱེད་ཡག་ཅིག་རྩོལ་བས་གོམས་འདྲིས་བསྟེན་གྱི་ཡོད་པ་ཡིན་དུས་ཙང་ནས་སྒོམ་ཟེར་ཡག་དེ་བཤད་པ་རེད། བྱ་ཚིག་རེད། ད་ཨ་ནི། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་སྒོམ་པའི་རིམ་པ་ཟེར་དུས་ཙང་ནས། དོན་གང་ཡང་རུང་བ་ཅིག་ལ་བློ་གོམས་འདྲིས་བསྟེན་ཡག་གི། གོམས་འདྲིས་བསྟེན་སྟངས་སྐོར་ཅིག་ད་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་སྒོམ་ཞེས། བཤད་བྱའི་གཞུང་འདི་སྒོམ་གྱི་སྐོར་བཤད་ཀྱི་ཡོད་རེད། ད་གོམས་འདྲིས་བསྟེན་སྟངས་དེ་ལ། དཔེར་ན། དད་པ་སྒོམ་ཟེར་རོ། སྙིང་རྗེ་སྒོམ་ཟེར་ལབ་པ་ཡིན་ན། བློ་དེ་དད་པའི་ངོ་བོར་སྐྱེས། ཡང་ན་བློ་དེ་སྙིང་རྗེའི་ངོ་བོར་སྐྱེས་ནས། གོམས་འདྲིས་བསྟེན་ཡ་དེ་ལ། ཡང་སྒོམ་འགྲོ་སྟངས་གཅིག་འདུག་ག་གཞུང་ཚོའི་ནང་ལོགས་ལ་འདི་གསུང་གི་ཡོད་རེད། ཤེས་རྣམ་གོམས་པ་ཟེར། དད་པ་དེ་གང་སྒོམ་རྒྱུ་དེ་ཤེས་པའི་སྡེ་ཚན་བྱས། བློ་དེ་དེའི་ངོ་བོར་སྐྱེས་པའི་སྒོ་ནས་གོམས་པར་བྱེད་ཡ་དེ་ཤེས་རྣམ་གོམས་པ་ཟེར། ད་མི་རྟག་པ་སྒོམ་ཡ། ལུས་མི་གཙང་བ་སྒོམ་ཡ། འདི་ཚོའི་གྲས་དེ། ཤེས་པ་དེ་དེའི་ངོ་བོར་སྐྱེ་བའི་སྐད་ཆ་མ་རེད། སྒོམ་བྱེད་ཀྱི་བློ་དེ་དེའི་ངོ་བོར་སྐྱེ་བའི་སྐད་ཆ་མ་རེད། སྒོམ་བྱེད་ཀྱི་བློ་དེ་དོན་དེ་བློ་དེ་འཛིན་སྟངས་ཡུལ་དུ་བྱས་ནས་གོམས་འདྲིས་བསྟེན་ཡ་ཅིག་ཡིན་པ་རེད། ས་དེ་ལ་ཡ། སྒོམ་བྱེད་ཤེས་པ་དང་བསྒོམ་བྱའི་དོན་ཟེར་ནས་ཡོད་པའི་ནང་ནས་དོན་དེ་བློ་ལ་ཤར་བ་བྱས་ནས་འཛིན་སྟངས་ཡུལ་དུ་བྱས་ནས་གོམས་འདྲིས་བསྟེན་གྱི་ཡོད་པ་ཡིན་དུས་ཙང་ནས་དོན་རྣམ་གོམས་པ་ཟེར་ཡ་དེ། འདུག་བ། ད་དེ་འདྲ་ཡིན་དུས་ཙང་ནས། ཨེ་ནི་དེ་ལ་ཡང་མི་འདྲ་བ་གཅིག་ལ། དཔྱད་སྒོམ་དང་འཇོག་སྒོམ་ཟེར་གཉིས་འདུག་ག་དོན་གང་ཡང་རུང་བ་དེ་ལ་ཡ་བསམ་བཏང་བསམ་བཏང་ནས། དཔེར་ན་དད་པ་སྒོམ་ཡ་སྙིང་རྗེ་སྒོམ་ཡ་ལྟ་བུ་ཆ་བཞག་ན། དད་པ་དང་སྙིང་རྗེའི་ཕན་ཡོན་ཡང་ཡང་བསམ་བློ་བཏང་ནས། དད་པ་དང་སྙིང་རྗེ་མེད་ན་གྱོང་ག་རེ་ཡོད་པ། དད་པ་དང་སྙིང་རྗེ་ཡོད་ན། ཁེ་ཕན་ག་རེ་ཡོད་པ། དེའི་དེ་བསམ་བློ་བཏང་ཡ་དེ་དཔྱད་སྒོམ་བྱས། དཔྱད་སྒོམ་དེ་གིས་ཕན་ཡོན་མཐོང་། དེ་མ་བྱུང་ན་ཉེས་དམིགས་མཐོང་། གྱོང་མཐོང་ཡོང་དུས་ཙང་ནས་དེ་ལ་ཡ་སྒྲུབ་འདོད་ཀྱི་དོན་གཉེར་གྱི་བློ་སྐྱེ་གི་རེད་བ། དེ་ཡག་ག་ལ་བསམ་པའི་དང་བའི་བློ་སྐྱེ་གི་རེད་བ། དེ་དད་པ་རེད་བ། དང་བའི་བློ་དེས་དྲངས་ནས་དོན་གཉེར་གྱི་འདུན་པ་སླེབས་ཀྱི་རེད་བ། དོན་གཉེར་གྱི་འདུན་པས་དྲངས་ནས་རྩོལ་བ་སླེབས་ཀྱི་རེད་བ། ཤེས་སོང་ཨ། རྩ་བ་དེ་འདྲ་ཡིན་དུས་ཙང་ནས། དེ་ག་ས་འདི་ཅི་མེད་ནི། ཨོ་དེ་དཔྱད་སྒོམ་བྱས་ནས་ཡོང་དགོས་འདུག་ག་ད་དཔྱད་སྒོམ་བྱས། དང་བའི་བློ་སྐྱེས། འདུན་པའི་བློ་སྐྱེས། དོན་གཉེར་གྱི་འདུན་པའི་བློ་སྐྱེས། ཨ་ནི་དེ་ལས་དངོས་སུ་ཕ་གིའི་སྦྱོར་བ་བརྩམས་ནས་གོམས་འདྲིས་བསྟེན་ནས། ཨ་ནི་ཡོང་པའི་ཁ་ཐུག་ལ་ཡ་སྔོན་ལ་ཕ་གིའི་སྙིང་རྗེའི་བློ་ཞིག་ཡར་སྐྱེས། སྙིང་རྗེའི་བློ་ཞིག་ཡར་སྐྱེས་ནས་པའི་ཤུགས་རུ་ག་རོ་ཅིག་ཆེན་པོ་བྱུང་བའི་ཁ་ཐུག་ལ་ཡང་སྙིང་རྗེའི་བློ་ད་གའི་སྒང་ལ་ཡང་བློ་ལྷན་ནེ་བཞག་བྱས་འཇོག་སྒོམ་བྱས་ཅིག་ད་དཔྱད་འཇོག་ཟུང་འབྲེལ་ཟེར་ནས་ཨ་ནི་འགྲོ་བསྡད་ཀྱི་ཡོད་རེད། བློ་ལ་གོམས་འདྲིས་བསྟེན་སྟངས་དེ་ལ་དཔྱད་འཇོག་ཟུང་འབྲེལ་ཐོག་ནས་འགྲོ་དགོས་འདུག་ག་ད་ཞི་གནས་དང་ལྷག་མཐོང་ཟེར་ནས་མར་བཤད་ཡོང་དུས་ཙང་ནས། ལྷག་པར་མཐོང་བ་ཟེར་ལབ་དུས་ཁྱད་པར་མཐོང་བ་ཟེར་ཅིག་ཆགས་པ་ཡིན་དུས་ཙང་ནས། ད་འདི་དཔྱད་པ་བྱས་ནས་ཡོང་དགོས་ཡ་ཅིག་ཙང་ལྷག་མཐོང་ལ་སྤྱིར་བཤད་ན་དཔྱད་སྒོམ། ཡང་ལམ་མཐོན་པོའི་ཁ་ཐུག་ལ་ཡང་ལྷག་མཐོང་ལ་ཡང་འཇོག་སྒོམ་ཡོང་གི་ཡོད་རེད། སྤྱིར་བཏང་བཤད་པ་ཡིན་ན་ལྷག་མཐོང་ལ་ཡང་དཔྱད་སྒོམ། རྩེ་གཅིག་པའི་ཞི་གནས་ཀྱི་སྒོམ་ལ་ཡང་འཇོག་སྒོམ་ཟེར་ནས་བཤད་ཀྱི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་སྒོམ་ཟེར་ཡ་དེ་འདི་འདྲ་བཤད་ཀྱི་ཡོད་རེད། བློ་གང་ལྟར་བློ་ལས་སུ་རུང་བ་བྱེད་ཡ་དོན་དག་ལ། རྒྱུ་མཚན་ལྡན་པ་ཁེ་ཕན་ཡོད་པ་ཅིག་ལ་བློ་གོམས་འདྲིས་བསྟེན་དགོས་ཀྱི་ཡོད་རེད། དེ་ལ་སྒོམ་ཟེར་ལབ་པ་རེད། རིམ་པ་ཟེར་ཡ་འདི། སྒོམ་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཁོ་ར་ག་ཟེར་དགོས་རེད། ཡང་ནང་གསེས་ཀྱི་སྔ་མ་སྔ་མས་གཞི་བྱས་ནས་ཕྱི་མ་ཕྱི་མའི་རྟོགས་པ་སྐྱེ་དགོས་ཡ་ཅིག་དཔེར་ན་སྙིང་རྗེའི་བློ་ཡིས་གཞི་བྱས་ནས་ལྷག་བསམ། སྙིང་རྗེ་ཆེན་པོས་གཞི་བྱས་ནས་ལྷག་བསམ་སྐྱེ་དགོས་ཡ་བཟོ་འདྲ། རེད་ད། འདུག་ཟེར་ནས་མར་ཡོང་བསྡད་ཀྱི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་སྔ་མ་སྔ་ཡང་ཁོ་ལ་གོ་རིམ་ཞིག་ཡོད་བསྡད་པ་ཅིག་དཔེར་ན་ང་རང་ཚོ་སློབ་སྦྱོང་བྱས་པའི་ཤེས་ཡོན་ཐོག་ལ་ཆ་བཞག་པ་ཡིན་ནའི། ཐོག་མར་འདི་ཅིག་འཛིན་གྲྭ་ཆུང་རིམ་འགྲིམས་པ་ཅིག་སྔོན་ལ་མ་ཕྱིན་ན། ཨེ་ནི་ཅིག་ལམ་སང་ཀོ་ལེ་ཇི་ཟེར་ཡ་རོ། ལམ་སང་ཅིག་ཡུ་ནི་ཝར་སི་ཊི་ཟེར་ཡ་དེ་འདྲའི་སྒང་ལ་འགྲོ་བསྡད་ཡ་ཅིག་ཁོ་ཡོང་གི་མ་རེད་བ། ཁོ་རིམ་པས་བྱས་འགྲོ་དགོས་འདུག་བ། འོ་འདི་ནང་བཞིན་སྒོམ་རྒྱག་ཡ་དེ་ག་ལ་ཡང་ཁོ་རང་བློ་རིམ་གྱིས་འགྲོ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། ད་ཨ་ད་དེ་སྐབས་སུ་བབ་པ་དེ་ཕལ་ཆེར་ཕྱོགས་གཅིག་ནས་སྔོན་ལ་ཞི་གནས་སྒོམ། དེའི་གཞུག་གུ་ལྷག་མཐོང་སྒོམ་ཡ། དེ་འདྲས་ཀྱི་ཞི་གནས་དང་ལྷག་མཐོང་སྒོམ་ཡ་དེ་ཨེ་ནི་རྣམ་མཁྱེན་གྱི་རྒྱུར། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་རྒྱུར་འགྱུར་བ་ལ་བྱང་ཆུབ་ཀྱི་སེམས་སྒོམ་ཡ། བྱང་ཆུབ་ཀྱི་སེམས་སྒོམ་པ་ལ་དེའི་སྔོན་ལ་ངེས་འབྱུང་སྒོམ་དགོས་ཡ། འོ་ད་དེ་ཡི་དེའི་གོ་རིམ་མར་གཤམ་ལ་མར་བསྟན་གྱི་ཡོད་རེད། གོ་རིམ་མ་ནོར་བ་བྱས་ནས། ད་ག་ཚོད་གོ་རིམ་མ་འཁྲུག་པ་བྱས་བྱས་མར་བཤད་ཡོང་གི་ཡོད་པ་ཡིན་དུས་ཙང་ནས། སྒོམ་པའི་རིམ་པ་ཟེར་ནས་གསུངས་པ་དེ་དེ་ཡིན་ས་རེད། མིང་དེ་འདྲ། བསྟན་བཅོས་དེ་གི་མཚན་དེ་ད་དོན་དག་དེ་འདྲ་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས། དོན་དག་དེ་དང་འབྲེལ་རེད། བརྗོད་བྱ་དེ་དང་མཚུངས་པ་ཅིག་གི་མིང་བཏགས་ནས་སྒོམ་རིམ་ཟེར། ད་དེ་འདི་ཞུ་བ། ད་མགོ་དེ་འདི་མི་འདུག་གས། ད་ཁྱེད་རང་ཚོ་དཔེ་ཆ་ཀློག་ཨ། Now text, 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 text. ཐམས་ཅད་མཁྱེན་པའི་གོ་འཕང་། སངས་རྒྱས་བཅོམ་ལྡན་འདས་རང་གིས་མངོན་དུ་མཛད་བཞག་པའི་གོ་འཕང་དེ་ཐོབ་པར་འདོད་པས། ཨེ་ནི་ཅིག་དད་པ་ཙམ་བྱས་ནས་བསྡད་པ་མ་ཡིན་པ། ཁོ་ར་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་ག་འདྲ་ཅིག་རེད། རྐྱེན་ག་འདྲ་ཅིག་རེད། ཏོག་ཙམ་བསམ་བློ་གཏོང་མཁན། རྟོག་དཔྱོད་བྱེད་མཁན་ཅིག་གིས་ལ་ཡ། ཨེ་ནི་རྟོག་དཔྱོད་བྱེད་མཁན་ཅིག་གིས་ངེས་པར་དུ་རྒྱུ་དང་རྐྱེན་དེ་ཡི་དེ་ཤེས་པ་བྱས་བྱས། ཨེ་ནི་བརྩམ་དགོས་ཀྱི་རེད། ད་འདིའི་རྒྱུ་མཚན་འདི་ག་རེ་ཟེར་ལབ་ན། ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་དེ་རྒྱུ་རྐྱེན་གྱིས་གྲུབ་བཞག་པ་ཞིག་རེད། རྒྱུ་རྐྱེན་གྱིས་གྲུབ་པ་ཞིག་ཡིན་དུས་ཙང་ནས། དེ་འབྲས་བུ་དེ་མངོན་དུ་བྱེད་པ་ལ་དེའི་རྒྱུ་ལ་བསླབས་ནས་འབྲས་བུ་དེ་མངོན་དུ་བྱེད་དགོས་རེད་མ་གཏོགས། རྒྱུ་མ་ཚང་བ་ཅིག་ལ་འབྲས་བུ་དེ་སྨིན་ཐུབ་ཡ་རྩ་བ་ནས་ཡོད་མ་རེད། དེ་དངོས་པོའི་གཤིས་ལུགས་རེད། ཁོ་ཆོས་ཉིད་རེད། དེ་འདྲ་ཡིན་དུས་རྒྱུ་མེད་པ་ལས་འབྱུང་མི་རུང་སྟེ། ཅེས་ནི། ད་འདི་གཞུག་གུ་དེ། ཐམས་ཅད་མཁྱེན་པའི་འབྲས་བུ་བྱེ་བྲག་པ། ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་དེ་རང་རང་དང་རྗེས་སུ་མཐུན་པའི་རྒྱུ་ལས་སྐྱེ་དགོས་རེད། དཔེར་ན་སྡུག་བསྔལ་ཟེར་ཡ་དེ་ཁོ་རང་རྗེས་སུ་མཐུན་པའི་རྒྱུ་ལས་སྐྱེ་གི་རེད་པ། ད་འདི་བྱས་ནི་དངོས་པོའི་གཤིས་ལུགས་དེ་གསུང་གི་ཡོད་རེད། བདེ་བ་དང་སྡུག་བསྔལ་ཅིག་ཐོབ་བྱ་དང་སྤང་བྱ་ག་རེ་ཡིན་ནའི་ཁོ་རང་རང་གི་རྒྱུ་ལ་བརྟེན་ནས་ཡོང་གི་ཡོད་རེད། ད་གིན་ལ་བདག་ལ་ཞུ་ཡིན་པ། ད་འདི་གི་སངས་རྒྱས་པའི་ཆོས་ཀྱི་ད་ལྟ་གྲུབ་ཐུན་མོང་མ་ཡིན་པ་འདི་ རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཏེ། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་མ་གཏོགས། རྒྱུ་དང་རྐྱེན་ལ་མ་བརྟེན་པར་རྒྱུ་མེད་རང་བྱུང་གི་ཡོང་བསྡད་ཡ་ཡོད་མ་རེད། གློ་བུར་དུ་ཡང་ཡོད་མ་རེད། གང་དང་གང་ཡིན་ནའི་རྒྱུ་དང་རྐྱེན་ཁོ་ན་ལ་བརྟེན་ནས་བྱུང་བ་རེད། འོ་དེ་འདྲ་ཡིན་དུས་ཙང་ནས་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་ཏེ་གསུང་གི་ཡོད་རེད། བདེན་པ་བཞི་གསུང་ཡ་དེ་གི་ཅིག་ག་ཚོད་རེད། བོད་ཀྱི་ལྟ་གྲུབ་དེ་ག་རེ་ཟེར་ལབ་ན། རྟེན་འབྱུང་ཟེར་ཡ་དེ་གི་ལྟ་གྲུབ་རེད། རྟེན་འབྱུང་ཟེར་ཡ་དེ་ག་རེ་ཟེར་ལབ་ན། དངོས་པོའི་ཆོས་གང་དང་གང་ཡིན་ན་ཡང་དེ་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་རེད། ད་བདེ་སྡུག་གི་ཆོས་དེ་ཡི་དེ་ཁོ་རང་འབྲས་བུ་ཞིག་རེད་བ། རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་རེད། རྟེན་འབྱུང་བཤད་དེ། ཨོ་ད་དེ་འདྲ་ཡིན་དུས་ཙང་ནས་སྤྱིར་ཤེས་བྱའི་ཆོས་མཐའ་དག་དངོས་པོའི་ཆོས་མཐའ་དག་ད་འགྱུར་བ་ཡོད་བསྡད་མཁན་གྱི་ཆོས་གཅིག་ལ་དངོས་པོ་ཟེར་རེད། བྱས་ནས་སྤྱིར་བཏང་དཔེར་ན། སྤྱིར་བཏང་འདི་ལྟར་མ་བཤད་པ་ཡིན་ན། ཨེ་ནི། ཅིག་དོན་བྱེད་མི་ནུས་མཁན་ཅིག་ལ་ཡ། ཨེ་ནི་འདུས་མ་བྱས་ཟེར་ནས་བཤད་བསྡད་ཡ་ཅིག་བཏགས་ཡོད་ཟེར་བཤད་ཡ་ཞིག་འདུག་བ། ད་འདུས་མ་བྱས་ཟེར་ནས་མི་འདུག་ཅིག་བཏགས་ཡོད་ཟེར་ཡ་ཅིག་ད་འདི་ད་ཞིབ་ཚགས་པོ་སྒང་འགྲོ་རྒྱུ་རེད། བཏགས་ཡོད་དང་རྫས་ཡོད་ཟེར་ནས་བཤད་བསྡད་ཡ་ཅིག་སྤྱིར་བཏང་འདུས་མ་བྱས་ཀྱི་ཆོས་དེ་ཚོ་གྲས་དེ་ཁོ་ཕ་གིའི་ཕན་གནོད་འདྲེས་ནས་དངོས་སུ་དོན་བྱེད་ཡ་ག་གེ་མི་འདུག་ག་དཔེར་ན་ནམ་མཁའ་ཟེར་ལབ་པ་ཡིན་ན་ཐོགས་རེག་བཀག་ཙམ་གྱི་ཆོས་ཤིག་ཡོད་ནི་ཡོད་རེད་པ། དཔེར་ན་ང་ཚོ་གནམ་གྲུ་ཞིག་འགྲོ་བསྡད་དུས་ཙང་ནས་ཁོ་ར་ཕ་གིའི་ཐོགས་ཡ་བྱུང་ན་དེ་ཁར་འགྲོ་གི་རེད་པ། ད་ཁོ་ཐོགས་ཡ་མེད་པ་ཡིན་དུས་ཙང་ནས་ཨེ་ནི་ཁོ་ག་སོ་རེད་ད། ཁོ་ར་ཕ་གིའི་ག་སོ་འགྲོ་ཡག་གི་ཤུགས་ཅིག་ཡོད་ན་ཁོ་ཕ་གིའི་གཞན་དག་ཐོགས་ཡ་མེད་དུ་ཆགས་ཀྱི་ཡོད་རེད་ད། ད་མི་རླུང་ལ་ད་ཐོགས་ཀྱི་ཡོད་རེད་ཟེར་ལབ་ད་ཐོགས་ཀྱི་རེད་ད། ཡང་དེ་ཁོའི་གཟུགས་ཅན་ཞིག་རེད་པ་ད། བྱས་ཙང་ད་གང་ལྟར་སྤྱིར་བཏང་ཨེ་ནི་ནམ་མཁའ་ཟེར་ལབ་པ་ཡིན་ན་ཐོགས་རེག་བཀག་ཙམ་ཅིག་གི་སྟེང་ནས་ནམ་མཁའ་ཟེར་ལབ་པ་རེད། ཡིན་དུས་ཙང་ནས་ནམ་མཁས་བྱ་བ་བྱ་གི་མི་འདུག་བ། དོན་བྱ་གི་མི་འདུག་བ། ས་དོན་བྱེད་ནུས་པ་ཟེར་དུས་ཙང་ནས་ཁོ་ཕ་གིའི་ཕན་གནོད་དངོས་སུ་འདྲེས་བསྡད་མཁན་ཅིག་སྒང་ལ་བཤད་ཀྱི་ཡོད་རེད། ས་མདོ་སྡེ་པའི་གྲུབ་མཐའི་ནང་ལ་ཡ་དངོས་པོ་རང་མཚན་དོན་དམ་བདེན་པ་དོན་གཅིག་རྟག་པ་སྤྱི་མཚན་ཀུན་རྫོབ་བདེན་པ་དོན་གཅིག་ཟེར་ནས་བཤད་བསྡད་ཡ་དེ་སྒང་ལ་བསམ་བློ་བཏང་ཡ་ཧྲག་འདུག་བ། ད་དེ་ནས་མར་བྱས་ནས། ད་འདུས་བྱས་ཀྱི་ཆོས་འདི་ཕན་གནོད་དངོས་སུ་འདྲེས་ཀྱི་ཡོད་རེད་པ། ཁོ་རང་མཚན་རེད་འདུག་བ། ཁོ་དོན་དམ་བདེན་པ་ཟེར་གྱི་ཡོད་རེད། ད་ཡང་བྱེ་བྲག་སྨྲ་བའི་གཞུང་ནང་ལོགས་ལ་ཡ། གང་ལ་བཅོམ་དང་བློ་ཡིས་གཞན། བསལ་ན་དེ་བློ་མི་འཇུག་པ། བུམ་ཆུ་བཞིན་དུ་ཀུན་རྫོབ་ཏུ་ཡོད་དེ་དོན་དམ་ཡོད་གཞན་ནོ་ཞེས་གསུངས་པ་ནང་བཞིན་བྱས་ནས་བུམ་པ་ལ་སོགས་པ་ཐོ་བས་བཅོམ་ནས་རང་འཛིན་གྱི་བློ་དོར་འགྲོ་གི་ཡོད་རེད། ཅིག་ཆུ་ལ་སོགས་པ་ཆ་ཤས་སོ་སོ་ནས་ཕར་ཅིག་བསལ་བ་ཡིན་ན། ཨེ་ནི་རང་འཛིན་གྱི་བློ་དོར་གྱི་ཡོད་པ་ཡིན་དུས་ཙང་ནས་དེ་ཚོའི་རིགས་འདི་ཀུན་རྫོབ་བདེན་པ། ད་རྡུལ་ཕྲ་མོའི་རིགས་སོགས་རོ། ཅིག་རྡུལ་ཕྲན་ཆ་མེད། ཅིག་སྐད་ཅིག་ཆ་མེད་ཟེར་སོགས་རེ་བཤད་པ་ཡིན་ན་ཁོ་ཕར་ཆ་ཤས་བསལ་ནས་རང་འཛིན་གྱི་བློ་དོར་ཡ་མེད་དེ་ངེས་ཤེས་པ་ཡིན་དུས་ཙང་ནས་དོན་དམ་བདེན་པ་ཟེར་ནས་བཤད་ཀྱི་འདུག་ག་མུ་སྟེགས་པའི་གཞུང་ནང་ལོགས་ལ་བདེན་པ་གཉིས་བཤད་ཀྱི་ཡོད་རེད། བྱེ་བྲག་སྨྲ་བའི་གྲུབ་མཐའི་ནང་ལ་ཡིན་ནའི་བདེན་པ་གཉིས་གསུང་གི་ཡོད་རེད། ཨོ་དེ་ཚོའི་གྲས་དེ། ད་བདེན་པ་གཉིས་ཟེར་ཡ་དེ་སངས་རྒྱས་པའི་གཞུང་ནང་ལ་གལ་ཆེན་པོ་ཞེ་པོ་བརྩིས་ཡོང་གི་འདུག་ག་རེ་ཟེར་ན་ལམ་ཡོངས་རྫོགས་ལ་ཐབས་ཀྱི་ཕྱོགས་དང་ཤེས་རབ་ཀྱི་ཕྱོགས་ཟེར་གཉིས་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས། རེད་དང་། ཐབས་ཀྱི་ཕྱོགས་ཟེར་ཡ་དེ་འདུན་པའི་རིགས་རེད་ཤག་ཤེས་རབ་ཀྱི་ཕྱོགས་ཟེར་ཡ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་དཔྱད་པ་བྱས་ནས་འགྲོ་བསྡད་ཡ་ཅིག་རེད། དཔྱད་པ་བྱས་ནས་འགྲོ་བསྡད་ཡ་རིགས་དེ་ལ། འགྲོ་བསྡད་ཡ་རིགས་གཅིག་དང་དཔྱད་པ་མི་བྱེད་པ། དེ་ལ་དོན་གཉེར་གྱི་འདུན་པ་སྐྱེ་ཡག་གི་རིགས་གཅིག་གཞན་གཉིས་ཡོད་པ་ཡིན་དུས་ཙང་ནས། འདུན་པའི་རིགས་དེ་དེ་ཐབས་ཀྱི་ཕྱོགས། དཔྱད་པ་བྱས་འགྲོ་ཡ་དེ་ཤེས་རབ་ཀྱི་ཕྱོགས། ད་དེའི་དཔྱད་པ་བྱེད་ཡག་གི་ཡུལ་ཕྲ་ཕྲ་ཕྲ་རུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་བདེན་པ་གཉིས་ཟེར་སྐད་ཆ་དེ་བཤད་ཡོང་གི་འདུག་བ། ད་དེ་དེ་ལེགས་སྦྱར་གྱི་གཞུང་ནང་ལོགས་ལ་རྣམ་གྲངས་མང་པོ་ཞེ་པོ་ཅིག་ཐོན་བསྡད་ཡོད་རེད། དེ་རེད། ད་ད་གིན་ཞུ་ཡག་གི་ད་ནཱ་ལེནྡྲའི་ཨེ་ནི་ཀླུ་སྒྲུབ་ལ་སོགས་པ། ཐོགས་མེད་ལ་སོགས་པ། འོ་ད་དེ་ཚོའི་གྲས་ཀྱི་བདེན་པ་གཉིས་ཀྱི་རྣམ་གཞག་མི་འདྲ་བ་དེ་འདྲ་གསུངས་ཡོང་འདུག་ག་འོ་དེ་ཚོའི་གྲས་དེ་བསམ་བློ་གཏོང་ཡ་ཞེ་དྲག་ཡོད་བསྡད་པ་ཅིག་རེད་ཤག་ཟེར། འོ་ད་འདི་གི་ཡང་ད་རྒྱུ་རྐྱེན་གྱི་རྟེན་འབྲེལ་ཟེར་འདི་གསུངས་པ་རེད། ད་འདི་སངས་རྒྱས་པའི་ཆོས་ཀྱི་རྩ་བ་རུ་འདི་རེད། རྒྱུ་མེད་པ་ལས་བྱུང་བ་མ་རེད། གློ་བུར་དུ་བྱུང་བ་མ་རེད། རྒྱུ་མེད་རྐྱེན་མེད་ལས་བྱུང་བ་མ་རེད། རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད་ཟེར་འདི་གསུངས། ད་འདི་གཅིག་བྱས། ད་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་བསྡད་ཡ། དེའི་ཐོག་ལ་རྒྱུ་དང་རྐྱེན་ཟེར་ཡ་དེ་རྒྱུ་རྐྱེན་གང་ཡང་རུང་བ་ཅིག་གིས་འབྲས་བུ་གང་ཡང་རུང་བ་ཅིག་ཡོང་ཡ་དེ་ཡོང་གི་མ་རེད། ད་འདི་ལ་ཡ་འཕགས་པ་ཐོགས་མེད་ཀྱིས་འདི་གསུངས་ཡོད་རེད། རྒྱུ་དང་རྐྱེན་ཟེར་གསུངས་ཡོང་དུས་ཨེ་ནི། གཡོ་བ་མེད་པའི་རྐྱེན། ཨེ་ནི་མི་རྟག་པའི་རྐྱེན། ནུས་པའི་རྐྱེན་ཟེར་ནས་རྐྱེན་གསུམ་ཅིག་དེ་ཡང་བཅོམ་ལྡན་འདས་ཀྱི་མདོའི་ནང་ལ་དེ་རྟེན་འབྲེལ་ཡན་ལག་12གསུངས་ཡོང་དུས་ཙ་ནས། ཨེ་ནི། འདི་ཡོད་པས་འདི་འབྱུང་། འདི་སྐྱེས་པས་འདི་སྐྱེ། གང་མ་རིག་པ་ཡོད་ན་དེས་ནི་མི་ཤེས་པའི་དབང་གིས་སྡུག་བསྔལ་གྱི་འདུ་བྱེད་སྡུག་བསྔལ་འདུ་བྱེད་ཀྱི་རེད་ཟེར་ཏེ། འོ་ད་འདི་གི་ཚིག་གསུམ་པོ་འདི་གི། འདི་ཡོད་པས་འདི་འབྱུང་ཟེར་ཡ་དེ། ཨེ་ནི། ག་རེ་ཟེར་དེ། འཇིག་རྟེན་བཀོད་པ་པོའི་བློ་ཡི་གཡོ་བ་སྔོན་དུ་འགྲོ་བའི་ཐོག་ནས་བྱུང་བ། ཡང་ན། རྒྱུ་མེད་རྐྱེན་མེད་ལས་བྱུང་བ་ཅིག་མ་རེད། རྒྱུ་རྐྱེན་བྱེ་བྲག་པ་འདི་འདྲ་ཞིག་ཡོད་པ་ཡིན་དུས་ཙང་ནས་ཨེ་ནི་འབྲས་བུ་འདི་འདྲ་ཅིག་ཡོང་གི་ཡོད་རེད། འདི་ཡོད་པས་འདི་འབྱུང་ཟེར། ད་དེ་ནས་མི་རྟག་པའི་རྐྱེན་ཟེར་གསུངས་བཞག་དེ། འདི་སྐྱེས་པས་འདི་སྐྱེས། གང་ཡོད་པའི་དབང་གིས་འབྲས་བུ་གང་ཡོང་ཡག་གི་རྒྱུ་ཡོད་པ་དེ་ཡང་རྒྱུ་རྐྱེན་ལས་སྐྱེས་པ་ཞིག་དགོས་རེད། འབྲས་བུ་གང་ཡོད་པར་བྱེད་ཡག་གི་རྒྱུ་ཡོད་པ་དེ་རྒྱུ་མེད་རང་བྱུང་གི་རྟག་པ་ཡིན་ན་དེས་འབྲས་བུ་སྐྱེ་ཐུབ་མ་རེད། ད་རྟག་པས་འབྲས་བུ་སྐྱེ་བ་ཡིན་ན་རྒྱུ་རྟག་པ་རྟག་ཏུ་བསྡད་པ་ཡིན་དུས་ཡང་ན་འབྲས་བུ་རྩ་བ་ཉིད་སྐྱེ། རྒྱུ་འགགས་ནས་འབྲས་བུ་སྐྱེ་ཟེར་དེ་ཡོང་གི་མ་རེད། རྒྱུ་ལ་འགག་ཡ་མེད་ན་འབྲས་བུ་སྐྱེ་ཡག་ཁོ་རང་ཡོད་མ་རེད། ཡང་ན་རྒྱུ་རྟག་པ་གཅིག་གིས་སྐྱེས་པའི་འབྲས་བུ་དེ་རྟག་པ་བྱས་བྱས་འགྱུར་བ་མེད་པ་ཞིག་བསྡད་དགོས་ཀྱི་རེད། འབྲས་བུ་འགྱུར་བ་འབྲས་བུ་དེ་འགྱུར་བ་ཡོད་བསྡད་པ། སྐྱེད་བྱེད་ཀྱི་རྒྱུ་དེ་འགྱུར་བ་མེད་བསྡད་པ་བྱས་ན། རྒྱུ་འབྲས་མི་མཐུན་པ་ཆགས་པ་རེད། ས་དེ་འདྲ་ཡིན་དུས་ཡོད་པའི་རྐྱེན་ཙམ་གྱིས་མི་ཆོག་པ་མི་རྟག་པའི་རྐྱེན་ཟེར་ནས། འབྲས་བུ་གང་ཞིག་འགྱུར་བའི་རང་བཞིན་ཅིག་ཡིན་པ་ཡིན་དུས་དེ་སྐྱེད་བྱེད་ཀྱི་རྒྱུ་དེ་ཡང་འགྱུར་བའི་རང་བཞིན་ཅིག་དགོས་ཀྱི་རེད། བྱས་ཙང་འདི་སྐྱེས་པས་འདི་སྐྱེས། འདི་མི་རྟག་པའི་རྐྱེན་ཟེར་དེ་གསུངས་པ་རེད། ད་འོ་ན་མི་རྟག་པ་གང་རྒྱུ། འགྱུར་བ་འགྲོ་བསྡད་མཁན་གྱི་རྒྱུ་གང་ཡང་རུང་བ་ཅིག་གིས་འགྱུར་བ་འགྲོ་ཡག་གི་འབྲས་བུ་གང་ཡང་རུང་བ་ཅིག་ཁོ་རང་གི་འཆར་གཞི་ཁྱད་མེད་པ་བྱས་བྱས་ཡོང་གི་རེད་ཟེར་ན་དེ་ཡོང་གི་མ་རེད། འགྱུར་བ་འགྲོ་ཡག་གི་ཐོག་ལ་འབྲས་བུའི་རྣམ་པ་ག་འདྲ་ཅིག་ཡོད་ནའི་དེའི་ནུས་པ་རབ་དེ་ཡོད་བསྡད་མཁན་ཅིག་གི་རྒྱུ་ལས་སྐྱེ་དགོས་རེད་མ་གཏོགས་འབྲས་བུའི་ཆོས་དང་མི་མཐུན་པ་ཞིག་གི་རྒྱུ་ལས་ཨེ་ནི་འབྲས་བུ་དེ་སྐྱེ་གི་མ་རེད། ས་དེ་འདྲ་ཡིན་དུས། གང་མ་རིག་པའི་རྐྱེན་གྱིས་སྡུག་བསྔལ་འདུ་བྱེད་པའི་འདུ་བྱེད་ཟེར་ཏེ་གསུངས་པ་རེད། སྤྱིར་འདུ་བྱེད་ཟེར་ལས་རེད། ལས་ལ་ཟག་མེད་ཀྱི་ལས་འདྲ་གོ་ཡ་ཡོང་གི་འདུག་ཨ་ད་དེ་འདུ་བྱེད་གསུང་ཡ་དེ་སྡུག་བསྔལ་འདུ་བྱེད་མཁན་གྱི་འདུ་བྱེད་དེ་རེད། ཟག་བཅས་ཀྱི་འཁོར་བ་འཕེན་བྱེད་ཀྱི་ལས་དེ་བཤད་ཀྱི་ཡོད་རེད། བྱས་ཙང་འཁོར་བའི་སྡུག་བསྔལ་སྒྲུབ་ཡག་གི་ལས་དེ། གནས་ཚུལ་ཤེས་ནས་ལས་དེ་སྒྲུབ་མཁན་སུ་ཞིག་ཡོང་མ་རེད་བ། ང་ཚོ་ཚང་མ་ལ་སྡུག་བསྔལ་མི་འདོད་པ་ཞིག་ད་རེད་བ། ད་མི་ཤེས་པའི་དབང་གིས་སྡུག་བསྔལ་གྱི་རྒྱུ་སྒྲུབ་ཀྱི་ཡོད་རེད་བ། སྡུག་བསྔལ་གྱི་རྒྱུ་ལས་འདུ་བྱེད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་གང་མ་རིག་པའི་དབང་གིས། ཨ་ནི་གང་མི་ཤེས་པའི་དབང་གིས་ཨ་ནི་སྡུག་བསྔལ་གྱི་རྒྱུ་འདུ་བྱེད་པ་རེད། འོ་ད་འདུག་ཟེར་ནས་རྐྱེན་གསུམ་ཞེས་གསུངས་བཞག་དེ་གི། འོ་ད་དེ་གི་སངས་རྒྱས་པའི་ཆོས་རྟེན་ཅིང་འབྲེལ་པར་འབྱུང་བ། རྒྱུ་འབྲས་ཀྱི་རྟེན་འབྱུང་། ད་འདུག་སེ་མར་གསུངས་བཞག་དེ། སངས་རྒྱས་པའི་ཆོས་ཀྱི་ཐུན་མོང་ཡིན་པ་ཆགས་བསྡད་ཡོད་རེད། ད་ཡང་ང་ཚོས་འདི་བཤད་ཡོང་དུས་ཙང་ནས་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོ་ལ་ཡ་འདི་སྐྱོན་བརྗོད་བྱས་པ་ཡིན་མ་རེད། ད་ཡང་འདི་ཡང་གོ་བ་ཡག་པོ་ཞིག་ལེན་དགོས་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་མང་པོ་ཞིག་ཡོད་རེད། འདི་གི་བསླབ་བྱ་གཅིག་པ་རེད་ཤག་བྱམས་པ་སྒོམ་དགོས་རེད། སྙིང་རྗེ་སྒོམ་དགོས་རེད། བཟོད་པ་སྒོམ་དགོས་རེད། མི་ལ་ཕན་བཏགས་དགོས་རེད། མི་ལ་ཡ་ཞབས་འདེགས་སྒྲུབ་དགོས་རེད་ཟེར་ནས་ཚང་མ་གཅིག་པ་རེད་འདུག་བ། ད་ལྟ་བ་བཤད་ཡོང་དུས་ཙང་ནས་ཨེ་ནི་འཇིག་རྟེན་བཀོད་པ་པོ་ཞིག་ཡོད་རེད། དེའི་དགོངས་པ་མཐུན་འགྲོ་གི་རེད་ཟེར་ཡ་འདྲ་བོ། འཇིག་རྟེན་བཀོད་པ་པོ་དེ་ག་ཚོད་ཚད་མེད་པའི་སྙིང་རྗེ་མངའ་བ། བྱམས་པ་མངའ་བ་དེ་འདྲ་ཅིག་རེད་ཟེར་ནས། ཨེ་ནི་ང་རང་ཚོས་དེའི་རྗེས་སུ་སློབ་དགོས་རེད་ཟེར་ནས་ལབ་ཡོང་དུས། བསྒྲུབ་བྱ་རུ་དེ་བྱམས་པ་དང་སྙིང་རྗེ་སྒོམ་དགོས་ཡ་ཅིག་གཅིག་པ་སླེབས་ཀྱི་འདུག་ག། ལྟ་གྲུབ་བཤད་སྟངས་དེ་མི་འདྲ་ཤག་སྟེ། སངས་རྒྱས་པའི་ཆོས་ཀྱི་རྒྱུ་འབྲས་ཟེར་ཡ་དེ་བཤད་ནས་བྱམས་པ་དང་སྙིང་རྗེ་སྒོམ་ན་རང་ལ་བདེ་བ་ཡོང་གི་རེད། རང་ལ་ཁེ་ཕན་ཡོང་གི་རེད། ཞེ་སྡང་དང་ ང་རྒྱལ་དང་ཕྲག་དོག་དང་དེ་འདྲ་བྱས་པ་ཡིན་ན་རང་ལ་སྡུག་བསྔལ་ཡོང་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འབྲས་བུ་སྡུག་བསྔལ་མི་འདོད་པ་ཡིན་དུས་སྡུག་བསྔལ་གྱི་རྒྱུ་དེ་འགོག་དགོས་ཀྱི་རེད། སྡོམ་དགོས་ཀྱི་རེད། འབྲས་བུ་བདེ་བ་འདོད་པ་ཡིན་དུས་བདེ་བའི་རྒྱུ་དེ་སྒྲུབ་དགོས་ཀྱི་རེད། དང་དུ་ལེན་དགོས་ཀྱི་རེད་ཟེར་ནས་གསུངས་བཞག་དེ་ཡིན་པ་རེད། བཤད་སྟངས་མི་འདྲ་འདུག་ག་ཁོ་བོད་ཀྱི་རྒྱུ་མཚན་བཀོད་སྟངས་དེ་མི་འདྲ་ཞིག་བཀོད། བསྒྲུབ་བྱ་དེ་གཉིས་ཀ་ལོག་གི་བྱམས་པ་སྒོམ་དགོས་རེད། སྙིང་རྗེ་སྒོམ་དགོས་རེད། བཟོད་པ་སྒོམ་དགོས་རེད་ཟེར་དེ་གཅིག་པ་རེད་འདུག་ག་ས་དེ་འདྲ་ཡིན་དུས་ངས་ཆོས་ལུགས་ཚང་མ་ལོག་ལ་ཡ་གུས་ཞབས་བྱེད་ཀྱི་ཡོད། ཨ་ནི་རྒྱུ་མཚན་མི་འདྲ་དེ་དགོས་ཡ་རེད། མི་ཁ་ཤས་ལ་ཡ་ཨོ་འཇིག་རྟེན་བཀོད་པ་པོ་ཡོད་རེད། ང་རང་ཚོས་ཅིག་བདེ་བ་སྡུག་བསྔལ་ཚང་མ་ལོ་འཇིག་རྟེན་བཀོད་པ་པོ་འདི་གི་ཨ་ནི་ཕྱག་ལ་ཡོད་རེད། ཨ་ནི་འཇིག་རྟེན་བཀོད་པ་པོ་དགོངས་པ་མཐུན་པ་བྱེད་དགོས་རེད་ལབ་ན་སེམས་ལ་ཡ་ཕན་ཆད་ཡོང་གི་རེད་པ། མི་འགའ་ཤས་ལ་ཡ་ཨོ་རེད་ཟེར་ན་དེ་འདྲ་འདྲ་བོའི་འཇིག་རྟེན་བཀོད་པ་པོའི་ལྟ་གྲུབ་ལ་ཡ་སེམས་ལ་རན་པ་ཡོད་མཁན་མི་དེ་ལ་ཡ་ཨོ་འཇིག་རྟེན་བཀོད་པ་པོ་ཡོད་པ་རེད། ཁྱོད་རའི་མ་འོངས་པ་དེ་ཁྱོད་རང་རག་ལས་འདོད་ཟེར་ན་ཨོ་ར་ང་ལ་ག་བྱས་ཡིན་ཟེར་ཟེར་གི་རེད་པ་ནི། རེད་པ། ཨོ། འདི་འདྲ་བཤད་ཡ་ཅིག་ཡོད་རེད། ང་རའི་ལུང་པའི་ཕུ་ལ་ང་ར་ད་ལས་པ་འདུག་ཟེར་བཤད་ཡ་ཅིག་ཡོད་རེད། འདི་སོར་བྱས་བྱས་ད་ང་ར་གང་བྱས་ཡིན་ཟེར་ནས་ཨེ་ནི་ཁྱད་ཀྱི་མི་འདུག་ཟེར་ཟེར་གི་རེད་པ། ད་དེ་འདྲའི་གི་བསམ་བློ་འཁོར་བསྡད་མཁན་མི་གཅིག་ལ་ཡ་འཇིག་རྟེན་བཀོད་པ་པོ་ཡོད་ཟེར་ལབ་པ་ཡིན་ན་ཞེ་དྲག་ནུས་པ་ཆེ་འདུག་པ། ད་ཡང་སངས་རྒྱས་པའི་ཆོས་པ་ཡང་དེ་འཇིག་རྟེན་བཀོད་པ་པོ་མེད་པ་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་ཐོག་ནས་གསུངས་བཞག་དེ་སེམས་ལ་ཡང་འཇུག་དགོས་ཡོད་མཁན་གཅིག་ལ་ཡ། ཨ་ནི་འཇིག་རྟེན་བཀོད་པ་པོས་བཀོད་པ་རེད་ལབ་པ་ཡིན་ན། ད་འཇིག་རྟེན་བཀོད་པ་པོ་ལ་ཡ་གསོལ་བ་ད་བཏབ་དགོས་རེད་དེ། འཛམ་བུ་གླིང་འདི་སྒང་ལ་རྙོག་དྲ་ལུང་པ་གང་དཀོན་མཆོག་གིས་བཟོས་པ་གནང་ཚར་ཤག་ད་ཞེ་དྲག་ཞེ་དྲག་བྱེད་ཡག་སུ་ཡོད་མ་རེད་བསམ་དྲན་པ་འདུག་ད་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་སོ་སོར་རག་ལས་པ་རེད། སོ་སོར་འགན་ཡོད་རེད་ཟེར་བཤད་ཡོང་དུས་ཙང་ནས། ད་དཀོན་མཆོག་ཡོད་ནའི་རེད་མེད་ནའི་རེད། ག་ད་ང་རའི་སྡུག་བསྔལ་དེ་ང་རས་སེལ་དགོས་ཡ་ཞིག་དང་ང་རའི་བདེ་བ་དེ་ང་རས་སྒྲུབ་དགོས་ཡ་ཞིག་མི་ཤེས་ད་ངས་སོ་སོ་མ་བྱས་འགྲིག་མ་རེད་བསམ་ནས་སུ་གཅིག་ལ་ཁག་བཞག་སུ་ཡོད་མ་རེད། སུ་གཅིག་ལ་ལག་པ་ཕྱིས་སུ་མི་འདུག་པ། བྱས་ཙང་ཁོ་ཁམས་དང་མོས་པ་མི་འདྲ་བ་ལ་ཡ། ཆོས་ལུགས་མི་འདྲ་བའི་བསྟན་སྟངས་དེ་ཁོ་དགོས་པ་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཆོས་ལུགས་ཚང་མ་ལོག་མཐུན་པོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། མཐུན་པོ་ཡོང་བ་ལ་གུས་ཞབས་བྱེད་དགོས་རེད། ད་ག་ཚོད་ཁ་ནས་འདྲ་ཆགས་པོར་བཤད་དེ་བས་ཕན་གྱི་ཡོད་མ་རེད། དངོས་གནས་གུས་ཞབས་བྱེད་དགོས་རེད། གུས་ཞབས་བྱ་རྒྱུ་མཚན་ཡོད་རེད། མིའི་ཁམས་དང་མོས་པ་སྣ་ཚོགས་རེད། ཁམས་དང་མོས་པ་སྣ་ཚོགས་རེད། བཅོམ་ལྡན་འདས་རང་གི་ཆ་བཞག་ནས་སྐབས་རེ་བས། རྩ་བ་བདག་མེད་པ་ཟེར་ཡ་དེ་སངས་རྒྱས་པའི་ཆོས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་དེ། སྐབས་རེ་གདུལ་བྱའི་དབང་ལས་ཨེ་ནི། བདག་ཡོད་པ་འདྲ་བོ་དེ་འདྲའི་གསུང་གི་འདུག་བ། གདུལ་བྱའི་ཁམས་དང་མོས་པའི་ཁྱད་པར་ལས་སྐབས་རེ་ཨེ་ནི་རང་བཞིན་གྱིས་གྲུབ་པ་ཡོད་གསུང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་རང་ཉིད་ཀྱིས་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་གསུང་དགོས་ཡ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་འཛམ་བུ་གླིང་འདིའི་སྒང་ལ་དུས་མི་འདྲ་བ་ས་གནས་མི་འདྲ་བ། ཨེ་ནི་གོམས་གཤིས་མི་འདྲ་བ་གཅིག་གི་ནང་ལ་ཡ་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་བྱམས་སྙིང་རྗེ་སྒོམ་ཡག་གི་ཐབས་ཤེས་མི་འདྲ་བ་བསྟེན་དགོས་ཡ་དེ་ཆོས་ཉིད་རེད། ཨ་ནི་སངས་རྒྱས་པའི་ཆོས་པ་ཞིག་ངོས་ནས་བཤད་པ་ཡིན་ན་འཇིག་རྟེན་འདིའི་སྒང་ལ་ཡ་མི་ས་ཡ་མང་པོ་ལ་ལོ་སྟོང་ཕྲག་རིང་ལ་ཡ་ཕན་ཐོགས་བྱེད་ཡག་གི་བསླབ་བྱ་སྐྱོན་མཁན་དེ་ཚོའི་གྲས་དེ་གཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་དེ་འདྲའི་ཕལ་ཆེར་ད་ཡོང་སྲིད་པ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་ཚང་མ་ལོག་ལ་ཡ་གུས་ཞབས་བྱ་ཡ་དེ་གལ་ཆེན་པོ་རེད། ཟེར་བ་ད་དེ་འདྲ་ཡིན་དུས་ཙང་ནས་ད་དེ་སངས་རྒྱས་པའི་ད་ཆོས་ཀྱི་རྒྱུ་འབྲས་རྟེན་འབྲེལ་ཞེས་གསུངས་བཞག་ད་འདི་མགོ་དེ་གཅིག་གསུངས་འདུག་ག་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ། ད་རྒྱུ་རྐྱེན་དེ་མ་ནོར་བ་ཅིག་དགོས་རེད། མ་ནོར་བ་ཙམ་གྱིས་ཕན་གྱི་མ་རེད། ཨེ་ནི། ཡོངས་སུ་རྫོགས་པ་ཅིག་ཆ་ཚང་བ་ཅིག་དགོས་རེད། རེད་བ། བདེ་སྐྱིད་སྒྲུབ་ཟེར་ཡ་འདི་ད་བདེ་སྐྱིད་གཙོ་བོ་འདི་ད་བདེན་པ་བཞི་གསུངས་པའི་ཁ་ཐུག་གི་འགོག་པའི་བདེན་པ་ཟེར་ཡ་དེ་བཤད་ཀྱི་ཡོད་རེད། འགོག་པའི་བདེན་པ་ཟེར་ཡ་འདི་སེམས་ཀྱི་སྟེང་གི་དྲི་མ་སྤངས་པའི་ཡོན་ཏན་ཅིག་ལ་ཟེར་གྱི་ཡོད་རེད། སེམས་ཀྱི་སྟེང་གི་དྲི་མ་སེལ་ཡ་ཟེར་མཁན་དེ་ཐབས་མང་པོ་ཅིག་གི་ཐོག་ནས་སེལ་དགོས་རེད་མ་གཏོགས་འདུམ་བདེ་པོ་ཅིག་གི་ཐོག་ནས་སེལ་ཐུབ་ཀྱི་མ་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་རྒྱུ་རྐྱེན། སེམས་ཀྱི་སྡུག་བསྔལ་ག་ཚོད་ད་སེམས་སྟེང་གི་སྡུག་བསྔལ་གྱི་རྒྱུ་སེལ་ཡ་ཟེར་མཁན་དེ་རྒྱུ་ལ་རག་ལས་པ་རེད། ཨོ་རྒྱུ་རྐྱེན་དེ་ཡ་རྣམ་གྲངས་མང་པོ་ཞིག་ཐོག་ནས་དགོས་ཀྱི་རེད། དེ་ཡ་གོ་རིམ་མ་ནོར་བ་ཞིག་དགོས་ཀྱི་རེད་ཟེར་བ་ད་དེ་གསུངས་པ་ཡིན་པ་རེད། ད་མདོར་བསྡུས་ན་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་སྙིང་རྗེ་ཆེན་པོ་དེ་རྩ་བ་བྱས། དེ་ནས་སྙིང་རྗེ་ཆེན་པོ་དེ་ཡིས་དྲངས་པའི་ཨ་ནི། འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་ཟེར་དེ་འདི་འདི་བྱས། དེས་སེམས་བཟང་པོ་ཡོད་པ་ཙམ་གྱིས་མི་ཆོག་པ་ཨ་ནི། ག་ཟེར་དགོས་རེད་ཕ་གི། སྦྱོར་བ་ལག་ལེན་གྱི་ཐོག་ནས་ཨ་ནི་དེ་སྒྲུབ་དགོས་ཀྱི་རེད། དེ་ལ། བྱང་ཆུབ་སེམས་དཔའི་ཨ་ནི་ག་ཟེར་རེད། ཐབས་ཀྱི་སྤྱོད་པ་བྱས། འོ་དེ་འདྲ་ཡིན་དུས་སྙིང་རྗེ། སྙིང་རྗེ་དེས་དྲངས་པའི་ཨ་ནི་རྣམ་མཁྱེན་དོན་གཉེར་གྱི་བྱང་ཆུབ་ཀྱི་སེམས། དེས་ཟིན་པའི་ཕྱིན་དྲུག་གི་སྤྱོད་པ་ཐབས། འོ་དེ་གསུམ་པོ་དེ་རྣམ་མཁྱེན་སྒྲུབ་ཡག་གི་རྒྱུ་ཚང་ལ་མ་ནོར་བ་དེ་རེད། ད་འདི་གསུངས་ཡིན་པ་རེད། ད་གཙོ་བོ་དེ་འདི་རེད་ཤག་ད་དེ་ནས་མར་བྱས་ནས། ད་སྙིང་རྗེ་ཆེན་པོ་ག་འདྲས་སྒོམ་དགོས་རེད་ལབ་ན། སྙིང་རྗེ་དེ་ག་འདྲས་སྒོམ་དགོས་རེད་ཟེར་ན། སྙིང་རྗེ་ལ་ཡ། ཨ་ནི། སྤྱིར་སྙིང་རྗེ་ཟེར་ཡ་དེ། སྡུག་བསྔལ་གྱིས་མནར་བསྡད་པ་གཅིག་ལ་མི་ཡིན་ནའི་རེད། དུད་འགྲོ་ཡིན་ནའི་རེད། གང་དང་གང་ཡིན་ནའི་སྡུག་བསྔལ་གྱིས་མནར་བསྡད་པ་གཅིག་ལ། རང་གི་ཉམས་མྱོང་ནས་སྡུག་བསྔལ་དེ་འདྲ་ཅིག་ང་རང་གིས་འདོད་ཀྱི་མེད་བསྡད་པ་ཅིག་གིས། རང་གི་ཉམས་མྱོང་ལ་བསྐོར་ནས་ཨ་ནི་ཕ་རོལ་པོ་སྡུག་བསྔལ་དེ་གིས་མནར་བསྡད་པ་དེ་ལ་ཡ་ཨ་ཙི་ད་སྡུག་བསྔལ་དེ་འདྲ་ཅིག་དཔེར་ན་ང་ཆ་བཞག་ན་འདོད་པ་མི་འདུག་ད་འདི་གང་དྲག་དེ་ལ་སྡུག་བསྔལ་དེ་གིས་མནར་བསྡད་ཤག་བསམ་ནས་བསམ་བློ་འཁོར་ནས་སྡུག་བསྔལ་དེ་ལས་བྲལ་ན་བསམ་པའི་བློ་གཅིག་ལ་སྙིང་རྗེ་ཟེར་གྱི་ཡོད་རེད། ད་རང་ལ་ཡ་གཅིག་བདེ་སྐྱིད་འདྲ་པོ་ཅིག་ཡོད་པ་ཡིན་ན། དེས་རང་ལ་ཡིད་ཚིམ་པ་འབྱུང་གི་ཡོད་རེད། དེ་ཉིད་མྱོང་བ་ལ་དེའི་མྱོང་བའི་ཐོག་ནས་གཞན་གཅིག་ལ་བདེ་བས་ཕོངས་བསྡད་པ་ཞིག་མཐོང་ཡོང་དུས་ཨ་ཁ་ད་དེ་བདེ་བ་དང་ལྡན་པ་ཅིག་བྱུང་ན་བསམ་པའི་བདེ་བ་དང་ལྡན་འདོད་ཀྱི་བློ་ཅིག་སླེབས་ཡོང་དུས་ཙང་ནས་དེ་ལ་བྱམས་པའི་བློ་ཟེར་གྱི་ཡོད་རེད། བྱམས་པ་དང་སྙིང་རྗེ་ཟེར་ཡ་དེ་དེ་འདྲ་ཞིག་ཟེར་གྱི་ཡོད་རེད། ད་སྙིང་རྗེ་དེ་ལ། གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་ནས་སྡུག་བསྔལ་དེ་ལས་བྲལ་ན་སྙམ་པའི་བློ་ཅིག་ལ་ཟེར་གྱི་ཡོད་རེད་པ། ས་དེ་འདྲ་ཡིན་དུས། སྡུག་བསྔལ་གང་གིས་མནར་ཡག་གི་ད་སྙིང་རྗེ་ད་སྡུག་བསྔལ་དེ་ལས་བྲལ་ན་བསམ་པའི་བྲལ་རོགས་བྱས་ན་བསམ་པའི་སྡུག་བསྔལ་དེ་ལ་ཨེ་ནི་རིམ་པ་མང་པོ་བཞག་ཡོང་གི་ཡོད་རེད། ད་སངས་རྒྱས་པའི་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་གསུངས་ཚར་རེད་ཞུ་གི་དེ་སྡུག་བསྔལ་ཤེས་པར་བྱ་ཞེས་ནས་གསུངས་འདུག་ག་སྡུག་བསྔལ་ཤེས་པར་བྱ་ཞེས་ནས་གསུངས་དགོས་ཡ་དེ། སྤྱིར་བཏང་ཚོར་བ་སྡུག་བསྔལ། ལྷག་པར་དུ་ཡང་ལུས་ཚོར་སྡུག་བསྔལ་འདི་ཆ་བཞག་ན་དུད་འགྲོས་ཤེས་ཀྱི་འདུག་ག་འདི་ཤེས་པར་བྱ་གསུང་དགོས་མི་འདུག་ག་འོ་ན་བཅོམ་ལྡན་འདས་ཀྱིས་དུད་འགྲོ་ཚུན་ཆད་ཀྱིས་ཤེས་བསྡད་ཡག་གི་ཚོར་བ་སྡུག་བསྔལ་འདི་ཤེས་དགོས་ཀྱི་རེད་གསུང་ཡག་དེ་ག་རེ་རེད་ཟེར་ན། སྡུག་བསྔལ་དེ་ཙམ་མ་རེད། ད་ལྟ་ཅིག་ང་རང་ཚོ་ཡོངས་གྲགས་ལ་སྡུག་བསྔལ་ལ་མཐོང་བསྡད་ཡག་གི་ཚོར་བ་སྡུག་བསྔལ་དེ་བདེ་བ་དང་འབྲེལ་ནས་ཡོང་གི་ཡོད་རེད། ཚོར་བ་བདེ་བ་ཅིག་དང་འབྲེལ་ནས་ཡོང་བསྡད་ཡོད་རེད། ཚོར་བ་བདེ་བ་ཅིག་གི་ཤུལ་བཏབ་ནས་ནི་སྡུག་བསྔལ་ཡོང་བསྡད་ཡག་ཅིག་གི། ཚོར་བ་སྡུག་བསྔལ་རིགས་མང་པོ་ཅིག་ཚོར་བ་བདེ་བ་ཟག་བཅས་ཀྱི་ཚོར་བ་བདེ་བས་དྲངས་ནས་དེས་རྐྱེན་བྱེད་ཡག་ཅིག་ཡོང་གི་འདུག་ག་དཔེར་ན་མི་གཅིག་ནམ་རྒྱུན་ནས་དཔེ་དཀའ་ལས་ཁག་པོ་བྱས་སྡོད་མཁན་གྱི་མི་གཅིག་ལ་དམིགས་བསལ་དཀའ་ངལ་ཞིག་འཕྲད་པ་ཡིན་ནའི་ཁོ་ད་ག་ཟིག་གི་མངོན་ཡག་གི་མི་འདུག་བ། ཁོ་ཆ་ཆེམ་ཞིག་རེད་པ་ད། ནམ་རྒྱུན་དཔེ་སྐྱིད་པོ་བྱས་བསྡད་བསྡད་མཁན་གཅིག་ལ་ཨེ་ནི་གློ་བུར་ལ་ཡ་རྐྱེན་རུ་ཅིག་བྱུང་པ་ཡིན་ན། མི་བཟོད་པའི་སྡུག་བསྔལ་ཞེ་པོ་ཅིག་ཡོང་གི་འདུག་བ། ཙ་དེ་ཡོང་ཡག་དེ་ཁོ་ནམ་རྒྱུན་ཚོར་བ་བདེ་བ་རུ་ཅིག་ཡོད་བསྡད་པ་བྱས་ནི། དེས་དཔེ་ཁོ་རང་ཡིད་རུ་ཚིམ་བྱས་བསྡད་བསྡད་པའི་ཁ་ཐུག་ལ་སྡུག་བསྔལ་ཕྲན་བུ་ཅིག་བྱུང་བ་ཡིན་ནའི་མི་བཟོད་པའི་བློ་ཞེ་པོ་ཅིག་ཡོང་བསྡད་ཡག་ཅིག་ཁོ་རྐྱེན་དེ་ཚོར་བ་བདེ་བ་དེ་གིས་ཁོ་བྱས་ཡོང་གི་འདུག་བ། རེད་བ། ས་དེ་འདྲ་ཡིན་དུས་སྡུག་བསྔལ་མང་པོ་ཅིག་ཚོར་བ་བདེ་བ་དེ་གིས་དྲངས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཡག་པོ་བསམ་བཏང་པ་ཡིན་ན་ཚོར་བ་བདེ་བ་ནམ་རྒྱུན་ང་ཚོ་ཡོངས་གྲགས་བརྩིས་བསྡད་ཡག་གི་ཚོར་བ་བདེ་བ་དེ་སྡུག་བསྔལ་གྱི་རང་བཞིན་རེད་ཅེས་གསུང་གི་ཡོད་རེད། ད་དེ་སྡུག་བསྔལ་སྡུག་བསྔལ་དུ་ཤེས་དགོས་ཡ་དེ་ངོ་སྤྲད་ནས་ཤེས་ཡ་མ་གཏོགས་ནམ་རྒྱུན་ཤེས་ཀྱི་མ་རེད་བ། ད་དེ་འདྲ་འདྲ་བའི་ཚོར་བ་བདེ་སྡུག་ཡོང་བསྡད་ཡག་གི་རྩ་བ་རུ་ཁོ། ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་ཅིག་ཡོད་ན་དེ་དང་འབྲེལ་བའི་ཚོར་བ་དེ་རིགས་ཨེ་ནི་སྡུག་བསྔལ་བའི་རང་བཞིན་རེད་ཟེར་ནས་གསུངས་བསྡད་ཡག་དེ་གི་ད་རྩ་བ་དེ་གསུངས་ཡོང་གི་ཡོད་རེད། ཐར་པ་དོན་གཉེར་གྱི་བློ་ཡོང་ཡག་གི་གཞི་རྩ་རུ་དེ་དེའི་ཐོག་ནས་གསུངས་ཡོང་གི་ཡོད་རེད། དེའི་མིང་ལ་ཡ། འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་འདུ་བྱེད་མཁན་རྩ་བ་རུ་དེ་ལ་ཡ་ཨེ་ནི་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཅིག་གསུངས་ནས། དེ་འདྲ་ཡིན་པ་ཡིན་དུས་ཙང་ནས། བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཟེར་ནས་གསུང་ཡག་དེ་སྡུག་བསྔལ་གྱི་སྡུག་བསྔལ་སྡུག་བསྔལ་དུ་ཤེས་དགོས་ཡག་རེད་གསུང་གི་ཡོད་མ་རེད། ད་འགྱུར་བའི་སྡུག་བསྔལ་ཟག་བཅས་ཀྱི་ཚོར་བ་བདེ་བ་འགྱུར་བའི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ཤེས་དགོས་རེད། དེ་འདྲའི་གི་བདེ་སྡུག་གི་ཚོར་བ་བདེ་སྡུག་ གང་ལ་བརྟེན་ནས་ཡོང་བསྡད་ཡག་གི་རྩ་བའི་ཨེ་ནི་ཚོར་བ་བཏང་སྙོམས་ཟེར་ནས་མི་འདུག་ལས་ཉོན་གྱི་གཞན་དབང་ཅན་གྱི་ད་ཕུང་པོ་དེ་དང་འབྲེལ་བའི་ཚོར་བ་འོ་ད་དེའི་དེ་ཨེ་ནི་སྡུག་བསྔལ་ཡིན་པ་ཤེས་དགོས་ཀྱི་རེད། དེས་སྡུག་བསྔལ་འདུ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་གྱི་རྒྱུ་རྩ་བ་རུ་གཞི་མ་རུ་ཁོ་ཨེ་ནི་སྡུག་བསྔལ་དུ་ཤེས་དགོས་ཀྱི་རེད་ཟེར་གསུངས་ཡིན་པ་རེད། སྡུག་བསྔལ་ཤེས་པར་བྱ་ཟེར་གསུངས་བཞག་དེ། ས་དེ་འདྲ་ཡིན་དུས་སྡུག་བསྔལ་ལས་འབྲལ་འདོད་ཀྱི་སྡུག་བསྔལ་དེ་ལ། སྡུག་བསྔལ་ལས་འབྲལ་འདོད་སྐྱེ་ཡག་གི་སྡུག་བསྔལ་དེ་ལ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ་ཟེར་སྡུག་བསྔལ་གསུམ་བཤད། ད་དེ་སྔོན་ལ་སེམས་ཅན་གཞན་གྱི་སྒང་ལ་ཡ་སྡུག་བསྔལ་དེ་གསུམ་པོ་དེ་ལས་བྲལ་ན་བསམ་པའི་བློ་ཡོང་བའི་སྔ་རོལ་ལ། སྔོན་ལ་རང་སྟེང་དུ་ཟག་བཅས་ཀྱི་ཚོར་བ་བདེ་བ་དེ་འགྱུར་བའི་སྡུག་བསྔལ་ཡིན་པ། འདུ་བྱེད་ཀྱི་ཕུང་པོ་འདི་སྡུག་བསྔལ་གྱི་རང་བཞིན་ཡིན་པ་འདི་སྔོན་ལ་རང་སྟེང་ལ་བསམ་བློ་བཏང་ན་བློ་ལ་འཆར་བདེ་བ་རེད། དེ་འདྲ་ཡིན་དུས་སྔོན་ལ་ངེས་འབྱུང་གི་བློ་སྒོམ་དགོས་ཡ་འདི་གསུངས་པ་རེད། རང་སྟེང་ལ་ཚོར་བ་བདེ་བ་སྡུག་བསྔལ་དུ་མཐོང་བའི་བློ་གཅིག་མེད་མཁན་གཅིག་ལ་གཞན་ཚོར་བ་བདེ་བས་ཟིན་བསྡད་པ་དེ་ལ་ཨོ་ད་དེ་སྡུག་བསྔལ་དེ་ལས་ཐར་ན་བསམ་པའི་བློ་སྐྱེ་ཡ་ཡོང་ཤེས་མ་རེད་པ། རང་སྟེང་ལ་འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་དུ་ངོ་ཤེས་པ་ཅིག་མེད་ན། ལས་ཉོན་གྱི་གཞན་དབང་ཅན་གྱི་སེམས་ཅན་གཞན་ལ་ཡ་དེའི་འདུ་བྱེད་ཀྱི་སྡུག་བསྔལ་ལས་ཐར་ན་བསམ་པའི་བློ་ཡོང་ཡ་ཁོ་རང་ཁྱོན་མེད་པ། ས་དེ་འདྲ་ཡིན་དུས་ཙང་ནས་སྙིང་རྗེའི་བློ་སྒོམ་ཡག་ལ་ངས་ད་གིན་ཞུ་ཡག་གི་རང་གི་མྱོང་བ་ལ་དཔག་ནས་ཨེ་ནི་སྡུག་བསྔལ་དེ་ལས་འབྲལ་འདོད་ཀྱི་བློ་སྐྱེ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རང་གི་མྱོང་བ་ལ་ཡ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡག་དེ་རང་མྱོང་གི་སྟེང་ནས་ངོ་འཕྲོད་པ་བྱུང་བ་ཡིན་ན། དཔེར་ན་ང་རང་ཚོ་ཅིག་གི་ལས་ཉོན་གྱི་གཞན་དབང་ཅན་གྱི་སྐྱེ་བ་ཡིན་ཕྱིན་ཆད་ལ་སྡུག་བསྔལ་མ་གཏོགས་མེད་བསྡད་པ་ཅིག་གི་སོ་སོ་རང་ཉིད་ཀྱི་ཏོག་ཙམ་ཅིག་བསམ་བློ་འཁོར་བསྡད་མཁན་ཞིག་ཡིན་ན། འཛམ་བུ་གླིང་འདི་སྒང་འདུག་ཅིག་བལྟས་ཡོང་དུས་རྙོག་དྲ་ལུང་པ་གང་ཡོང་བསྡད་པ་དེ་དེ་ཉོན་མོངས་དང་དུ་བླངས། ཆགས་སྡང་དང་དུ་བླངས། ཨེ་ནི་ཟག་བཅས་ཀྱི་ཚོར་བ་བདེ་བ་ལ་ཡིད་ཤིན་ཏུ་ཆགས། དེ་འདྲའི་ཅིག་གི་མ་རིག་པའི་གཞན་དབང་། ཆགས་སྡང་གི་གཞན་དབང་། དེའི་རླུང་འཚུབ་རུ་ཞེ་པོ་ཅིག་འཚུབ་བསྡད་དུས་ཙང་ནས་ད་རྙོག་དྲ་ལུང་པ་གང་ཡོང་བསྡད་ཡ་དེ་ད་འདི་ཆོས་ཉིད་རེད་བསམ་པ་རེ་ཞིག་བློ་ལ་ཤར་ཐུབ་ཀྱི་འདུག་ག་ས་ད་སྔོན་ལ་སོ་སོ་རང་གི་སྒང་ལ་ཡ། ཇི་སྲིད་མ་རིག་པ་བདག་ཏུ་འཛིན་པ་དེ་མངོན་གྱུར་བ་ཡང་ཡང་ཡོང་བསྡད་ཡ་ཅིག་དེ་འདྲའི་ཅིག་གི་གནས་ཚུལ་འདིའི་འོག་བསྡད་པ་ཡིན་ན་ད་སེམས་འཁྲུག་བསྡད་ཡ་ཅིག་ཡིན་པ་འདི་སྔོན་ལ་སོ་སོའི་ཉམས་མྱོང་ཏོག་ཙམ་བྱུང་པ་ཡིན་ན། ཨེ་ནི་གཞན་གྱི་དོན་དུ་ཕར་ཁ་སྤོས་ཡོང་དུས་ད་དེ་འདྲ་འདྲ་བོའི་སྡུག་བསྔལ་བྱེད་ཀྱི་རྩ་བ་ཨེ་ནི་བདག་འཛིན་ལས་བྲལ་ན་བསམ་པའི་བློ་ཅིག་སླེབས་ཡོང་གི་རེད་པ། འདུ་བྱེད་ཀྱི་སྡུག་བསྔལ་ལས་ཐར་བ་བྱུང་ན་བསམ་པའི་བློ་ཅིག་སླེབས་ཀྱི་རེད་པ། དེ་འདྲ་ཡིན་དུས་ཙང་ནས་སྙིང་རྗེའི་བློ་སྐྱེ་ཡག་གི་སྔོན་ལ་ཡ་ངེས་འབྱུང་གི་བློ་སྒོམ་དགོས་ཡ་དེ། ངེས་པར་འབྱུང་བ་ཟེར་ཡ་དེ་སྡུག་བསྔལ་གྱི་སྡུག་བསྔལ་ལས་ངེས་པར་འབྱུང་བའི་བློ་དུད་འགྲོ་ལ་ཡོད་པ་བྱས། ཟག་བཅས་ཀྱི་ཚོར་བ་བདེ་བ་ལས་ངེས་པར་འབྱུང་བའི་བློ་མུ་སྟེགས་པ་ལ་ཡོད་པ་བྱས། མུ་སྟེགས་པ་ཚོར་བ་བཏང་སྙོམས་དོན་དུ་གཉེར་མཁན་བསམ་གཟུགས་སྒོམ་མཁན་དེ་ཚོའི་གྲས། ཟག་བཅས་ཀྱི་ཚོར་བ་བདེ་བ་ལས་ཡིད་སུན་ནས་དེ་ལས་ཐར་འདོད་ཀྱི་ངེས་འབྱུང་གི་བློ་ཡོད་རེད། ད་སངས་རྒྱས་པའི་ཐར་པ་དོན་གཉེར་གྱི་བློ་ངོ་མ་དེ་འདུ་བྱེད་ཀྱི་སྡུག་བསྔལ་ལས་ཡིད་འབྱུང་བའི་ངེས་འབྱུང་དེ་དགོས་ཀྱི་ཡོད་རེད། ཨ་ཡ། ཧོ། ས་དེ་འདྲ་ཡིན་དུས་ཙང་ནས། ད་བོད་ཀྱི་བླ་མ་གཅིག་གིས་འདི་གསུངས་ཡོད་རེད། འཁོར་བའི་ཉེས་བརྒྱ་བསམ་པའི་ཚུལ། འཁོར་བའི་ཉེས་དམིགས། འཁོར་བའི་ཉེས་དམིགས་སམ་འཁོར་བའི་སྡུག་བསྔལ་བསམ་པའི་ཚུལ་དེ་ལ་མང་པོ་བཞག་ཡོད་རེད། ཡིན་ནའི་གཙོ་བོ་གཙོ་བོ་དེ། འདུ་བྱེད་ཀྱི་ག་ས་གཙོ་བོ་གཙོ་བོ་ཨེ་ནི། ཚོར་བ་སྡུག་བསྔལ་ལས་ངེས་པར་འབྱུང་བའི་བློ། ཚོར་བ་སྡུག་བསྔལ་ལས་ཐར་འདོད་ཀྱི་བློ་དུད་འགྲོ་ལ་ཡང་ཡོད་རེད། ཟག་བཅས་ཚོར་བ་བདེ་བ་འགྱུར་བའི་སྡུག་བསྔལ་དེ་ལས་ཐར་འདོད་མུ་སྟེགས་པ་ལ་ཡོད་རེད། ཟག་བཅས་ཚོར་བ་བདེ་བ་ལས་ཡིད་འབྱུང་ཕྱི་རོལ་པ་ལའང་མཆིས། དེས་ན། ད་འདི་རྒྱུ་མཚན་ལ་བཀོད་ནས། དེས་ན་འདུ་བྱེད་རང་བཞིན་གྱིས་ཉེ་བར་ལེན་པའི་ཕུང་པོ་འདི་སྡུག་བསྔལ་གྲུབ་དང་འགྲུབ་པའི་སྣོད་ཟེར་ནས། ལས་ཉོན་གྱི་གཞན་དབང་ཅན་གྱི་ཉེ་བར་ལེན་པའི་ཕུང་པོ་སྡུག་བསྔལ་ཉེ་བར་ལེན་པ་ཟེར་དེ་ལས་ཉོན་ལ་སྦྱར་ནས། སྡུག་བསྔལ་ཉེ་བར་ལེན་པ་ལས་ཉོན་ལ་སྦྱར་ནས། ཉེ་བར་ལེན་པ་ལས་ཉོན་གྱིས་འཕངས། ད་ལྟའི་རྟེན་ཁོ་ཡ་སྡུག་བསྔལ་ཉེ་བར་ལེན་པ། སྡུག་བསྔལ་གྱི་རྟེན་བྱེད་མཁན། སྡུག་བསྔལ་གྱི་སྣོད་བྱེད་མཁན། གནས་ངན་ལེན་རྗེས་སུ་འབྲེལ་བའི་དབང་གིས་མ་འོངས་པ་ལ་སྡུག་བསྔལ་བྱེད་ཀྱི་ལས་ཉོན་སྐྱེ་ཡག་གི་རྐྱེན་བྱེད་མཁན། དེ་འདྲ་ཅིག་གི་ཕུང་པོ་དེ་ལ་ཉེ་བར་ལེན་པའི་ཕུང་པོ་ཟེར་མིང་བཏགས་པ་རེད། དེ་འདྲ་ཡིན་དུས་སྡུག་བསྔལ་སྒྲུབ་དང་འགྲུབ་པའི་སྣོད་ཟེར། དེ་འདྲའི་རེད་པས། ད་སྡུག་བསྔལ་སྔོན་གྱི་ག་རེ་ཉེར་ལེན་ག་རེ་ལས་ཉོན་གྱིས་འཕངས། ད་ལྟ་ཉེར་ལེན་སྐྱེ་ཡག་ད་ལྟ་ལས་ཉོན་སྐྱེ་ཡག་གི་རྟེན་བྱེད་མཁན་རྐྱེན་བྱེད་མཁན། སྡུག་བསྔལ་མངོན་གྱུར་བའི་རྟེན་བྱེད་མཁན་དེ་འདྲའི་གི་ཉེ་བར་ལེན་པའི་ཕུང་པོ་འདི་ཨེ་ནི་སྡུག་བསྔལ་གྱི་རྩ་བ་ཡིན་པ་ཤེས་པ་བྱས་ནས་དེ་ལས་ཐར་འདོད་ཀྱི་བློ་དགོས་རེད། དེས་ན་འདུ་བྱེད་རང་བཞིན་གྱིས་ཉེ་བར་ལེན་པའི་ཕུང་པོ་འདི་སྡུག་བསྔལ་གྲུབ་དང་འགྲུབ་པའི་སྣོད། དམིགས་ནས་བསྒོམས་ན་བྱིང་གཡོ་ལ་ཞེས་གསུངས་བཞག་ད་དེ་ཡིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་འདུ་བྱེད་ཀྱི་སྡུག་བསྔལ་བསམ་བློ་བཏང་ནས་དེ་ལས་ཐར་འདོད་ཀྱི་བློ་སྐྱེ་དགོས་ཀྱི་འདུག་བ། ད་དེ་དགའ་རབ་བསམ་བློ་བཏང་ན་མ་གཏོགས་ལམ་སང་ཡོང་གི་མི་འདུག་བ། ས་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་ཤེས་དགོས་རེད་གསུངས་ཡ་ད་དེ་རེད། དེ་ལྟ་བུའི་སྡུག་བསྔལ་གྱི་ག་ས་འདུ་བྱེད་ཀྱི་སྡུག་བསྔལ་དེ་ཡག་པོ་ཞིག་ཤེས་པ་ཡིན་ན་དེ་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་ལ་ཟེར་གྱི་ཡོད་པ་ཡིན་དུས་ཙང་ནས་ལས་ཉོན་གྱི་སྐྱེ་བའམ། ལས་ཉོན་གྱི་གཞན་དབང་ཅན་གྱི་ད་ཕུང་པོའི་སྐྱེ་བའི་རྒྱུན་དེ་ལ་ཟེར་གྱི་ཡོད་པ་ཡིན་དུས་ཙང་ནས། དེ་འགྲུབ་བྱེད་ལས་ཉོན་དེ་ད་སྤང་མ་ཐུབ་ན་ཡོང་ཡ་མེད་བསྡད་པ་ཅིག་དེ་འདྲ་ཡིན་དུས་ལས་དང་། ག་ཚོད་སྲིད་པ་འཁོར་བ་འཕེན་བྱེད་ཀྱི་ལས་དང་། དེ་ཀུན་ནས་སློང་བྱེད་ཀྱི་ཉོན་མོངས་ལ་དགྲར་མཐོང་བ་ཅིག་བློ་སླེབས་ཡོང་དགོས་རེད་པ། ཉོན་མོངས་པ་ལ་ཉོན་མོངས་ལ་དགྲར་མཐོང་བ་ཅིག་ཉོན་མོངས་དང་དུ་མི་ལེན་པ། ཉོན་མོངས་ཟེར་ལབ་དུས་འོ་ད་སྡུག་བསྔལ་སྤྲད་མཁན་དེ་འདི་ཡིན་ད་བསམ་པ་ཅིག་བློ་ལ་ཡར་སླེབས་ཡོང་ཡ་ཅིག་དེ་ཡིན་དུས་ཙང་ནས་ཨེ་ནི་ཀུན་འབྱུང་སྤང་བར་བྱ་ཟེར་ཏེ་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་ཟེར་ཏག་ཏག་སླེབས་འདུག་ད་འགོག་པ་མངོན་དུ་བྱ་ཟེར་ཡ་དེ་དེ་ལྟ་བུའི་མི་ཤེས་པ་རྨོངས་པ་མ་རིག་པ་དེ། དེའི་འགལ་ཟླ་རིག་པ་ཡེ་ཤེས་ཟེར་ཡ་ཅིག་ཡོད་རེད། གང་ཚེ་བློ། ཕྱིན་ཅི་ལོག་གི་བློ་ག་འདྲ་ཞིག་པ་ཡིན་ནའི་དེ་ལ་གཉེན་པོ་ག་དུས་ནས་ཡོད་རེད། ག་རེ་ཟེར་ན། དངོས་པོའི་གནས་ཚོད་ཅིག་ལ། ཁོ་ཕྱིན་ཅི་ལོག་ཏུ་རྟོགས་བསྡད་མཁན་གྱི་བློ་ཞིག་ཡིན་པ་ཡིན་དུས་ཙང་ནས་དངོས་པོའི་གནས་ཚོད་དེ་ཇི་སྲིད་ཡོད་པ་དེ་དེ་སྲིད་དུ། དངོས་པོའི་གནས་ལུགས་ལ་ཕྱིན་ཅི་ལོག་ཏུ་རྟོགས་བསྡད་མཁན་གྱི་བློ་དེ་ལ་གཉེན་པོ་ཡོད་རེད་པ། དངོས་ཡོད་གནས་ཚུལ་ཤེས་བསྡད་མཁན་གྱི་ཕྱིན་ཅི་མ་ལོག་པ་ཤེས་མཁན་གྱི་བློ་དེ་ཡང་དག་པའི་བློ་དེ་ཕྱིན་ཅི་ལོག་གི་བློ་དེ་གི་གཉེན་པོ་ཡིན་པ་རེད་པ། ཙང་མི་ཤེས་པའི་བློ་གང་དང་གང་ཡིན་ནའི་དེའི་ལྡོག་ཟླ་དེའི་གཉེན་པོ་ད་མི་ཤེས་པ་སྤྱི་དང་ལྷག་པར་ཕྱིན་ཅི་ལོག་གི། མི་ཤེས་པ་ཕྱིན་ཅི་ལོག་ཏུ་རྟོགས་པའི་བློ་ཅིག་ལོག་ཤེས་ཅིག་ཡིན་ཕྱིན་ཆད་ལ་དེའི་གཉེན་པོ་ག་དུས་ཡིན་ནའི་འདུག་ག་སྐྱེས་མ་སྐྱེས་གནས་ཚུལ་ཁག་ཁག་རེད་མ་གཏོགས། ད་ཁོ་སྐྱེས་པར་བྱེད་ཡ་དེ་ད་ང་ཚོས་འབད་རྩོལ་བྱེད་རྒྱུ་རེད་མ་གཏོགས་རྩ་བ་དེའི་གཉེན་པོ་འགལ་ཟླ་ཅིག་འགལ་ཟླ་མི་མཐུན་ཕྱོགས་ཅིག་ཡོད་པ་རེད་པ། ཙང་དེ་འདྲ་ཡིན་དུས་ཙང་ནས་ད་ད་གིན་ཡང་ད་བཟོ་ཡག་གི་ཤེས་པ་གསལ་ཙམ་རིག་ཙམ་དེ་ནམ་ཡོད་ཕྱིན་ཆད་ལ་ཆགས་སྡང་གི་བློ་དང་བདེན་འཛིན་མངོན་གྱུར་བ་ཡོད་དགོས་ཀྱི་མི་འདུག་ག་བདག་འཛིན། བདེན་འཛིན་ནམ་བདག་འཛིན། གང་ཟག་གི་བདག་འཛིན་སྦྱར་ཡིན་ན་གང་ཟག་གི་བདག་འཛིན་མངོན་དུ་གྱུར་པའི་གནས་སྐབས་འདུག་མངོན་དུ་མ་གྱུར་པའི་གནས་སྐབས་འདུག་ག་ཤེས་པ་གསལ་རིག་ཙམ་ལ་བསྡད་བསྡད་པའི་གནས་སྐབས་ལ་བདག་འཛིན་མངོན་གྱུར་བ་ཡང་མི་འདུག་ག་ས་བདག་འཛིན་དེ། སྤྱིར་ཤེས་པ་ལུང་མ་བསྟན་གྱི་གནས་སྐབས་ལ། ཆགས་སྡང་གང་ཡང་མ་སྐྱེས་པའི་གནས་སྐབས་ལ། བདག་འཛིན་གྱི་མ་རིག་པ་སྐྱེ་ཡ་ཡོད་ཡོད་རེད་དེ། ཡིན་ནའི་ཤེས་པ་གསལ་རིག་གི་མངོན་དུ་ནམ་གྱུར་བའི་གནས་སྐབས་ལ་བདག་འཛིན་མངོན་དུ་གྱུར་པ་མི་འདུག་ག་བྱས་ཙང་ཀ་གསལ་ཙམ་རིག་ཙམ་གྱི་བདག་ཉིད་ཀྱི་ཤེས་པའི་ངོ་བོར་སྐྱེས་མི་འདུག་ག་བདག་འཛིན་ཟེར་ཡ་དེ་ཤེས་པ་དེ་བདག་འཛིན་གྱི་ངོ་བོར་སྐྱེས་མི་འདུག་ག་དེའི་འགལ་ཟླ་མི་མཐུན་ཕྱོགས་བདག་མེད་རྟོགས་པའི་ཤེས་རབ་སྐྱེ་ཐུབ་ཀྱི་འདུག་ག་ཤེས་པ་ཁོ་རང་བདག་འཛིན་གྱི་ངོ་བོ་ཡིན་པ་ཡིན་ན་བདག་མེད་པར་རྟོགས་པའི་ཤེས་རབ་སྐྱེ་ཐུབ་ཀྱི་མ་རེད་པ། ཤེས་པ་ཁོ་རང་ལུང་མ་བསྟན་བྱས་ནས་ཡིན་པ་ཡིན་དུས་ཙང་ནས། བདག་ཏུ་འཛིན་པ་སྐབས་རེ་སྐྱེ་གི་ཡོད་རེད། སྐབས་རེ་སྐྱེ་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་བདག་མེད་པར་རྟོགས་པའི་ཤེས་རབ་དེ་སྐྱེ་ཆོག་གི་འདུག་ག་བདག་མེད་པར་རྟོགས་པའི་ཤེས་རབ་དེ་བདག་ཏུ་འཛིན་པ་དེའི་འགལ་ཟླ་རེད་པ། དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་དུ་ཞུགས། དམིགས་པ་བདག་ལྟ་བུ་གཅིག་ལ་དམིགས་ནས་བློ་ཕྱིན་ཅི་ལོག་གི་བློ་དེ་བདག་ཡོད་པར་བལྟས། བདག་ཏུ་གྲུབ་པར་བལྟས། དེའི་འགལ་ཟླ་དེ་གིས་བདག་ཏུ་མ་གྲུབ་པར་བལྟས་ནས་འགལ་ཟླ་རེད་འདུག་ག་འཛིན་སྟངས་འགལ་བ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་གཉིས་མཉམ་དུ་ལ་བསྡད་ཐུབ་ཡ་མི་འདུག་ག་འཛིན་སྟངས་འགལ་བའི་བློ་གཉིས་མཉམ་དུ་ལ་བསྡད་ཐུབ་ཀྱི་མ་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བདག་འཛིན་ག་ས་ཅིག་དེ་འོ་དེ་འདྲ་གི་ཐོག་ནས་ད་འགོག་བདེན་ཟེར་ཡ་ཅིག་ཡོད་པ་ཅིག་ཚོད་དཔག་བྱེད་ཐུབ་ཀྱི་འདུག་ག་དེ་འདྲ་ཡིན་དུས་ཙང་ནས་ད་འགོག་བདེན་མངོན་དུ་བྱ་འདོད་ཀྱི་བློ་སླེབས་ཀྱི་རེད་པ། འགོག་བདེན་མངོན་དུ་བྱ་འདོད་ཀྱི་བློ་སླེབས་པའི་ཁ་ཐུག་ལ་ད་འགོག་བདེན་དེ་ཐོབ་ཡག་དེ་ བདག་འཛིན་དང་བདག་འཛིན་གྱིས་དྲངས་པའི་ཉོན་མོངས། ཉོན་མོངས་དེ་ཡིས་དྲངས་པའི་ཨེ་ནི་ཁ་ཚོ་སྡུག་བསྔལ་གྱི་རིགས་དེ་ཚོའི་གྲས་དེ་རིམ་པས་རིམ་པས་ཀྱི་གཉེན་པོ་སྐྱེ་བཞིན་སྐྱེ་བཞིན་དེའི་དེ་ཕར་ཟད་འགྲོ་དུས་ཙང་དེའི་དེ་སྤོང་ཐུབ་པ་བྱུང་དུས་ཙང་ནས་དེ་སྤངས་པའི་བྲལ་བ་དེ་ལ་འགོག་པའི་བདེན་པ་ཟེར་གྱི་འདུག་བ། ད་དེ་འདྲ་ཞིག་ཡོད་པ་ཅིག་བློ་ལ་ཡ་འཁོར། ང་རང་གི་རྒྱུད་ལ་སྐྱེ་ཐུབ་པ་བསམ་པ་ཞིག་བློ་ལ་འཁོར་ཡོང་དུས་འགོག་པ་མངོན་དུ་བྱ་འདོད་སླེབས་ཀྱི་རེད་བ། འགོག་བདེན་ཐོབ་ན་བསམ་པའི་བློ་སླེབས་ཀྱི་རེད་བ། དེའི་ཐོབ་བྱེད་ཀྱི་ལམ་ལ་སློབ་འདོད་ཀྱི་བློ་སླེབས་ཀྱི་རེད་བ། འདུག་བ། འདུག་བ། ད་དེ་གི་ས་དེ་འདྲ་ཡིན་དུས་སྔོན་ལ་ངེས་འབྱུང་གི་བློ་སྒྲུབ་དགོས་ཡ་ཟེར་མཁན་དེ་འདི་གསུང་གི་ཡོད་རེད། ད་སྙིང་རྗེའི་བློ་སྐྱེ་ཡ་ལ་ཡ་ཨེ་ནི། སྙིང་རྗེ། ད་ལྟ་ང་ཚོ་ལ་ཡ་སྙིང་རྗེ་ཡོད་ཡོད་རེད། སྙིང་རྗེ་ས་བོན་ཡོད་རེད། སོ་སོའི་སྤུ་གུ་ལ་བརྩེ་བ། གཅིག་སོ་སོའི་དགའ་ས་ཉེ་ས་ལ་ཡ་བློ་བརྩེ་བ་རེད། གཅིག་དེ་དག་སྡུག་བསྔལ་གྱིས་མནར་ཡོང་དུས་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་ཅིག་ང་ཚོའི་རྒྱུད་ལ་འདུག་ག། དུད་འགྲོ་ལ་ཡང་འདུག་ག། དཔེར་ན་དུད་འགྲོ་ཨ་མ་དེ་གིས་སྤུ་གུ་དེ་སྡུག་བསྔལ་ཡོང་དུས་ཙ་ན་ཨ་མ་དེ་གིས་དཔེ་མི་བཟོད་པ་བྱེད་ཀྱི་འདུག་ག། ཁོ་བརྩེ་བ་འདུག་ག། སྙིང་རྗེ་འདུག་ག། ཡིན་ནའི་སྙིང་རྗེ་དེ་ཕྱོགས་རེ་བ་རེད་བ། ད་ང་ཚོས་དེ་སྒོམ་ཡག་གི་སྙིང་རྗེ་དེ་ག་འདྲ་རེད་ཟེར་ན་ཕྱོགས་རེ་བ་མིན་པ། ཀུན་ལ་ཕ་གི་ཁྱབ་འགྲོ་ཡག་ཅིག་གི་སྙིང་རྗེ་ཞིག་དགོས་ཀྱི་ཡོད་རེད། དེ་འདྲའི་གི་ཕྱོགས་རེའི་སྙིང་རྗེ་དེ། དཔེར་ན། ཨ་མ་དེ་སྤུ་གུ་ལ་ཡ་བརྩེ་བ་བྱས་ཏེ་འདི་ངའི་སྤུ་གུ་ཡིན་ཟེར་ནས་དེ་རྒྱུ་མཚན་དུ་བྱས་ཏེ་བརྩེ་བ་བྱེད་ཀྱི་འདུག་ག། འདི་ངའི་གྲོགས་པོ་ཡིན་ཟེར་ནས་བརྩེ་བ་བྱེད་ཀྱི་འདུག་ག། དེ་འདྲའི་ཅིག་གི་སོ་སོ་ཡག་པོ་ཡོད་པ་སོ་སོ་དང་ཉེ་པོ་ཡོད་པ་རྒྱུ་མཚན་དུ་བྱས་ཏེ་སྐྱེས་པའི་བརྩེ་བ་དེ་ཕྱོགས་རེ་བ་རེད་བ། དེ་འདྲའི་གི་བརྩེ་བ་དེ་སོ་སོ་སྡུག་པོ་བྱེད་མཁན་སོ་སོ་གནོད་སྐྱེལ་མཁན་གྱི་དགྲ་ལ་དམིགས་ནས་བརྩེ་བ་དེ་ནམ་ཡང་སྐྱེ་ཐུབ་ཀྱི་མ་རེད་བ། ད་ང་ཚོ་སྒོམ་ཡག་གི་བརྩེ་བ་དེ་ག་འདྲ་ཞིག་རེད་ཟེར་ལབ་ན། ཕ་རོལ་པོ་གཞན་ཕ་རོལ་པོས་རང་ལ་ཡ་ཡག་པོ་བྱེད་ཀྱི་ཡོད་ནའི་འདྲ་སྡུག་པོ་བྱེད་ཀྱི་ཡོད་ནའི་འདྲ་དེ་གནས་ཚུལ་ཁ་ཁ་རེད། གཞན་དེ་དེ་ང་ནང་བཞིན་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། དེ་འདྲ་ཡིན་པ་ཡིན་དུས་ཙ་ན་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་ད་དེ་སླེབས་ཡོང་གི་ཡོད་རེད་བ། དཔེར་ན་རང་ཉིད་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་སྐྱེ་ཡ་དེ་རང་རང་ལ་དྲིན་ཆེན་པོ་ཡིན་བསམ་དྲན་གྱི་མི་འདུག་བ། རེད་བ། རེད་དེ་རང་གི་ངང་གིས་རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་ཙང་རང་གི་སྟེང་གི་སྡུག་བསྔལ་དེ་མ་བྱུང་ན་བསམ་པའི་བློ་སྐྱེ་གི་ཡོད་རེད་བ། བྱས་ཙང་ཀ་ཕ་རོལ་པོ་རང་ལ་དྲིན་ཆེན་པོ་ཡིན་ནའི་མིན་ནའི་ཁོ་ར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་དང་གཅིག་པ་ཡིན་དུས་ཙང་ནས་ད་སྡུག་བསྔལ་ལས་བྲལ་དགོས་ཀྱི་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་སྐྱེ་ཐུབ་འདུག་ག། ཕ་རོལ་པོའི་བྱ་སྤྱོད་དེ་རང་ལ་གནོད་པ་བྱེད་མཁན་གྱི་དགྲ་ཅིག་ཡིན་པ་ཡིན་ན་ཡང་། ཕ་རོལ་པོ་ཁོ་ར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་དང་གཅིག་པ་ཡིན་དུས་ཙང་ནས་དེ་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་སྐྱེ་ཐུབ་འདུག་ག། རེད་བ་ཡ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་ཚོས་དེ་སྒོམ་དགོས་ཡ་དེ་སྙིང་རྗེ་བློ་དེ་འདྲ་ཞིག་སྐྱེ་དགོས་ཀྱི་ཡོད་རེད། ཕྱོགས་རིས་མེད་དེ་ངས་ཀུན་ལ་ཁྱབ་པའི་སྙིང་རྗེ་ཞིག་སྒོམ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སེམས་ཅན་མཐའ་དག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ། དེ་ཙམ་དུ་མ་ཟད་པའི་སེམས་ཅན་མཐའ་དག་ཅིག་རང་ལ་ཡང་དངོས་དང་བརྒྱུད་པའི་སྒོ་ནས་ཨེ་ནི་ཕན་གདགས་ཀྱི་ཡོད་པ། སེམས་ཅན་གྱི་ཞིང་ལ་བརྟེན་ནས་ཚོགས་བསགས་ཀྱི་ཡོད་པ། དཔེར་ན་སེམས་ཅན་གྱི་ཞིང་ལ་དམིགས་ནས་བྱམས་པ་ཡུད་ཙམ་ཞིག་བསྒོམས་པ་ཡིན་ན་ཡང་ཧ་ལས་པའི་བསོད་ནམས་བསགས་ཀྱི་ཡོད་རེད། ཡུལ་སེམས་ཅན་ལ་དམིགས་ནས་སྙིང་རྗེ་བསྒོམས་པ་ཡིན་ན། རང་གི་གཉེན་ཉེ་དུ་ལ་དམིགས་ནས་སྙིང་རྗེ་སྐྱེས་པའི་བློ་དེ་དང་། རང་གི་དགྲ་ལ་དམིགས་ནས་ཨེ་ནི་སྙིང་རྗེ་བསྒོམས་པ་གཉིས་པོ་དེ་བསོད་ནམས་ཆེ་ཆུང་ཁྱོན་ནས་ད་དཔེ་གནམ་ས་འདྲ་པོ་ཅིག་རེད་བ། རང་གི་གཉེན་ལ་དམིགས་ནས་སྡུག་བསྔལ་བྲལ་ན་བསམ་པའི་བློ་དེ་ཆགས་པ་དང་འབྲེལ་ཏེ་ཡོད་རེད་བ། རང་གི་དགྲ་ལ་དམིགས་ནས་སྡུག་བསྔལ་དེ་བྲལ་ན་བསམ་པའི་བློ་དེ་ཆགས་པ་དང་འབྲེལ་མི་འདུག་བ། དངོས་གནས་རང་གཞན་གཅེས་པར་འཛིན་པའི་བློ་ཞིག་སླེབས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཡུལ་སེམས་ཅན་ལ་དམིགས་ནས་ཨ་ནི་བློ་བཟང་པོ་སྐྱེ་ཡ། ཡུལ་སེམས་ཅན་ལ་དམིགས་ནས་ཚོགས་རྒྱ་ཆེན་པོ་བསགས་ཡ། ཡུལ་སེམས་ཅན་ལ་དམིགས་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡ་ཡོང་གི་ཡོད་པ་ཡིན་དུས་ཙང་ནས་དེ་ལྟ་བུའི་བློ་སྦྱངས་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་གཅེས་པར་འཛིན་པའི་བློ་སྐྱེ་དགོས་ཀྱི་ཡོད་རེད། བློ་སྒྲུབ་ཡ་ཡོད་རེད། བློ་དེ་སྒྲུབ་དགོས་ཀྱི་ཡོད་རེད། སེམས་ཅན་མཐའ་དག་ལ་ཡིད་འོང་ཡིད་དུ་འོང་གཅེས་ཤིང་ཕངས་པའི་རྣམ་པ་ཅན་དུ་སྒྲུབ་དགོས་ཀྱི་ཡོད་རེད། ད་འདི་དང་པོ་དེ་གསུངས་པ་རེད། འདི་རིམ་པ་གཅིག་བྱས། དེ་ནས་ད་ཡང་དེ་བཞག་བཞག། As a Buddhist monk, lunch must start before noon. Okay, thank you.